གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་གཉིས་ལ་གུས་ཕྱག་སྔོན་དུ་བཏང་ནས། ནི་ད་དེ་རིང་ཉིན་གཉིས་པའི་གི་ཚོགས་ཐེངས་གཉིས་པ་ནི་སྐབས་སུ་བབ་པ་ནི་རེད། ནི་དེ་ལ་ནི་ཕེབས་ཡོད་པའི་གི་ང་ཚོའི་དོ་ལ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ནི་ཚོགས་གཙོ་ནི་མཁན་པོ་ཚུལ་ཁྲིམས་བསྟན་དར་དབུས་པའི་གི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ནི་སྐབས་ཐོག་གི་དཔྱད་གླེང་པ་སློབ་དཔོན་བཀྲ་ཤིས་བསྟན་འཛིན། གླེང་སློང་བ་ནི་སློབ་དཔོན་ལྷུན་གྲུབ་འཕེལ་རྒྱས་གཙོས་པའི་གི་དགེ་འདུན་འདུས་པ་ཡོངས་ལ་ནི་འཚམས་འདྲི་ཞུ་བ་དང་། ད་འདི་ཉིད་དུས་ཚོད་དང་ད་དེ་ཚོ་དེ་དང་ཁ་སང་སྔ་མ་ནི་སོང་བ་ནང་བཞིན། ད་དེ་ག་རང་ནི་སྐར་མ་15ལ་དཔྱད་གླེང་པའི་གསལ་བཤད་བྱེད་ཡ། སྐར་མ་5ལ་གླེང་སློང་བ་གི་གླེང་སློང་ཡ། ནི་དེ་ཉིད་མ་སྐར་མ་དེ་ཚོ་ནི་མཁན་སློབ་གནང་ཡ་དང་། ནི་མཇུག་ལ་སློབ་ཕྲུག་གནང་ཡ་དེ་ནི་ད་ལྟ་སྔོན་དུ་བགྲོ་གླེང་སོང་ཟིན་པ་འོ་དེ་ནང་བཞིན་ཡིན། དེ་བྱས་ཏེ་རྣམ་པ་ཚང་མ་གིས་ནི་དེ་འདྲ་བྱས་ནི་ཐུགས་འཇགས་གནང་རོགས་གྱིས། ད་ཞུ་རྒྱུ་གཅིག་ལ་ད་ལྟ་དྲི་བ་དེ་དྲིས་ཡོང་དུས་ནི་རྣམ་པ་ཚང་མ་གིས་སོ་སོའི་དྲི་བ་གལ་ཆེ་ཤོས་དེ་ནི་དང་པོ་ལ་འོ་དྲི་གནང་རོགས་གྱིས། ཕལ་ཆེར་དྲི་བ་གཅིག་གཅིག་ནི་གནང་རོགས་བྱས་ན་ནི་ཚང་མ་ལ་གོ་སྐབས་ཡོང་ས་རེད། དེ་འདྲ་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ཐོག་མར་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་དང་། གསུམ་ལྡན་རྡོ་རྗེ་འཛིན་པ་དགེ་སློང་གི་གཟུགས་སུ་རྣམ་པར་རོལ་པ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་རིན་པོ་ཆེ་པདྨ་ཤེས་རབ་རྣམ་གཉིས་ལ་སྒོ་གསུམ་གུས་ཕྱག་སྙིང་དུ་བཏང་སྟེ། སྔ་འགྱུར་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་ཐུགས་ཀྱི་སྲས་མཆོག་གཅིག་པུར་གྱུར་པ། སྔ་འགྱུར་བསྟན་པའི་སྒྲོན་མེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གང་ཉིད། ཕྱི་ཚུལ་གཟུགས་སྐུའི་བཀོད་པ་ནང་དབྱིངས་བུམ་སྐུའི་ཀློང་དུ་ཐིམ་ནས། ལོ་ངོ་225འཁོར་བའི་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་ནས། སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་འདིར་དངོས་སུ་མཉམ་ཞུགས་གནང་བའི། གྲྭ་བཙུན་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་གཅིག་ལྕོགས། མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་གྱིས་གཙོས་པའི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། རིས་མེད་དགོན་སྡེ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། འདིར་དཀྱིལ་འཁོར་གཅིག་ཏུ་འཛོམས་པའི་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ། ཐོག་མར་ངས་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ངས་འདི་ནས་མར་རྩོམ་ཆོས་སྒྲོག་སྦྱང་ཞུས་ཆོག་པ་བཅས་ཞུ་བ་ཡིན། ད་འདི་ནས་མར་ངའི་རྩོམ་ཆོས་འདི་གཙོ་བོ་ག་རེའི་སྐོར་ནས་རེད་ལབ་ཡོང་དུས། རྒྱུན་ལས་ནས་ང་ལ་དྲི་བ་གཉིས་འདིའི་སྐོར་ནས་རྩོམ་དགོས་གསུངས་པ་རེད། གཅིག་དེ་ག་རེ་རེད་ལབ་ཡོང་དུས། ང་རང་ཚོ་གི་ད་ལྟ་དབུ་མ་རྒྱན་གྱི་ནང་དུ་ཀུན་མཁྱེན་མི་ཕམ་པའི་ཐུན་མིན་གྱི་བཞེད་པ་ལྔ་ཟེར་བ་ཞིག་བཞག་པ་རེད། འདིའི་གྲས་པའི་ཐུན་མིན་གྱི་བཞེད་པ་ལྔ་ལབ་མཁན་དེ་མཁན་ཆེན་ཞི་བ་འཚོ་གིས་མདོ་ལུང་ག་རེ་ལ་བརྟེན་ནས་ཁུངས་གཏུགས་ནས་བཤད་པ་རེད། དེ་ག་ནང་བཞིན་མཁན་ཆེན་ཞི་བ་འཚོ་དེ་ཉིད་ཀྱིས་མཛད་པའི་དབུ་མ་རྒྱན་གྱི་ནང་དུ། གཞུང་བསྟན་བཅོས་གཞན་དུ་མེད་པའི་ཐུན་མིན་གྱི་བརྗོད་བྱ་ག་རེ་ཡོད་རེད། འདི་ཉིད་ལུང་རིགས་ཀྱི་སྒོ་ནས་རྩལ་འདོན་བྱེད་ཤོག་ལབ་མཁན་འདི་རེད། ད་གཙོ་བོ་ངའི་ཐུན་མིན་གྱི་བཞེད་པ་ལྔ་མདོ་ལུང་ག་རེ་ལ་ཁུངས་གཏུགས་པ་ཡིན་མིན་ནི་དེ་ནས་མར་ངས་གསལ་པོ་བྱས་ནས་བྲིས་བཞག་ཡིན། ཡིན་ན་ཡང་ད་འདི་འདྲ་བའི་ཐུན་མིན་བཞེད་པ་ལྔ་དེ་ཚུར་སྡོམ་གྱིས་བརྒྱབ་ན། དང་པོ་གསུམ་འདི་གིས་ཐ་སྙད་སེམས་ཙམ་པའི་ཚུལ་དང་། ཕྱི་མ་གཉིས་འདི་གིས་དོན་དམ་དབུ་མའི་ཚུལ་གཉིས་ལ་བསྡུ་གི་འདུག་ད་དེ་འདྲ་ཡིན་ཡོང་དུས་བསྟན་བཅོས་དབུ་མ་རྒྱན་གྱི་བརྗོད་བྱ་ཡང་འདི་གཉིས་རེད་འདུག་ཐ་སྙད་སེམས་ཙམ་པའི་ཚུལ་དང་དོན་དམ་དབུ་མའི་ཚུལ་གཉིས་རེད་འདུག་དེ་ཡོང་དུས་ཐ་སྙད་སེམས་ཙམ་པའི་ཚུལ་འདི་མདོ་ག་བ་ག་བ་ཁུངས་གཏུགས་པ་རེད་ལབ་ཡོང་དུས་གཙོ་བོ་སེམས་ཙམ་གྱི་རྩ་བའི་མདོ་བཞི་འདི་རེད་འདུག་ད་སེམས་ཙམ་གྱི་རྩ་བའི་མདོ་བཞིའི་ནང་ནས། གཙོ་བོ་ཐུན་མིན་གྱི་བཞེད་པ་ལྔ་ཆ་ཚང་གི་ཁུངས་གཏུགས་ས་འདྲ་པོ་ཅིག་བསམ་བློ་བཏང་ན། མདོ་སྡེ་ལང་ཀར་གཤེགས་པ་རང་རེད་འདུག་ད་དེ་འདྲ་ཡོང་དུས་མདོ་སྡེ་ལང་ཀར་གཤེགས་པའི་ནང་ལོགས་ལ་ཐ་སྙད་སེམས་ཙམ་གྱི་ཚུལ་དེ་ག་འདྲ་བཤད་ཀྱིན་འདུག་ལབ་ན། ད་དེ་འདྲ་བྱས་ནས་དང་པོ་ག་རེ་བཤད་ཀྱིན་འདུག་ཟེར་ན། ཀུན་གཞི་རྣམ་པར་ཤེས་པ་དེ་རྒྱ་མཚོ་དང་རྒྱ་མཚོའི་རྦ་རླབས་ལ་དཔེ་བཞག་ནས། ཀུན་གཞི་རྣམ་པར་ཤེས་པ་དང་རྣམ་ཤེས་ཚོགས་གཞན་ཚོ། འདི་དང་དཔེ་དང་སྦྱར་ནས་ལ་ག་རེ་ལབ་ན། ཀུན་གཞི་རྣམ་པར་ཤེས་པ་དེ་དཔེ་མི་སྲིད་ཀྱི་རྒྱས་པ་ཅན་བཤད་ཀྱིན་འདུག་དེ་ག་ནང་བཞིན་གཉིས་པ་ལ་མདོ་སྡེ་ལང་ཀར་གཤེགས་པའི་འདིའི་ནང་ལ་ཕྱི་རོལ་གྱི་སྣང་བ་སྣ་ཚོགས་རང་གི་སེམས་ཀྱི་དབང་གིས་སྣང་བ་འདི་ནི་དཔེ་མི་སྲིད་རྒྱས་པ་བཤད་ཀྱིན་འདུག་འདི་དཔེ་མི་སྲིད་རྒྱས་པ་བཤད་པ་མ་ཟད། མཁན་ཆེན་ཞི་བ་འཚོ་གིས་ཀྱང་དབུ་མ་རྒྱན་གྱི་ནང་དུ་ཕྱི་རོལ་གྱི་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སྣང་ལབ་མཁན་མདོ་སྡེ་འདི་ལ་ཁུངས་གཏུགས་ནས། ཕྱི་རོལ་གྱི་སྣང་བ་སྣ་ཚོགས་རང་གི་སེམས་ཀྱི་དབང་གིས་སྣང་བ་ཡིན་པ་འདི་ལ་ཁུངས་གཏུགས་ཀྱིན་འདུག་དེ་ག་ནང་བཞིན་གསུམ་པ་འདི་མདོ་སྡེ་ལང་ཀར་གཤེགས་པའི་ནང་ན་བརྗོད་བྱ་ག་རེ་བཤད་ཀྱིན་འདུག་ལབ་ན། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྐོར་རྒྱས་པར་བཤད་ཀྱིན་འདུག་ད་དེ་འདྲའི་འདྲ་པོ་ཅིག་རེད་འདུག་དེ་ནས་སེམས་ཙམ་པའི་མདོ་གཉིས་པ་དེ་ག་རེ་ལབ་ན་འདི་མདོ་སྡེ་ཕལ་པོ་ཆེ་རེད། ད་འདི་འདྲ་བའི་མདོ་སྡེ་ཕལ་པོ་ཆེ་འདིའི་ནང་ལ་ལེའུ་ག་ཚད་ཡོད་ན་ལེའུ་45པ་ཡོད་རེད། ལེའུ་45ཡོད་ཡོང་དུས་བསྟན་བཅོས་དབུ་མ་རྒྱན་ཁུངས་གཏུགས་ས་འདི་ལ་ལེའུ་ག་ཚད་ཡོད་རེད་ཟེར། དངོས་སུ་ཚིག་དྲངས་པ་འདི་ལེའུ་44པ་འཇིག་རྟེན་ལས་འདས་པའི་ལེའུ་འདི་རེད། ད་འཇིག་རྟེན་ལས་འདས་པའི་ལེའུ། འཇིག་རྟེན་ལས་འདས་པའི་ལེའུ་འདིའི་ནང་ལ་ག་འདྲས་ཀྱིས་ནི་གསུངས་པ་རེད་ན། ཀྱེ་རྒྱལ་བའི་སྲས་དག་གཞན་ཡང་བྱང་ཆུབ་སེམས་དཔའ་ཁམས་གསུམ་ནི་སེམས་ཙམ་དུ་རྣམ་པར་འཇུག་སྟེ། དུས་གསུམ་ཡང་སེམས་ཙམ་དུ་ཤེས་ཏེ། སེམས་ནི་མཐའ་དབུས་མེད་པར་ཁོང་དུ་ཆུད་པ་ནི་བྱང་ཆུབ་སེམས་དཔའི་མཚུངས་པ་མེད་པའི་གནས་བརྒྱད་པའོ། གཙོ་བོ་འཇིག་རྟེན་ལས་འདས་པའི་ལེའུ་འདི་རེད། དེ་ནས་དེ་ག་ནང་བཞིན་མདོ་སྡེ་ཕལ་པོ་ཆེ་གི་ལེའུ་31་པ་དེ་མདོ་སྡེ་ས་བཅུ་པའི་ལེའུ་རེད། དེ་ག་ནང་བཞིན་མདོ་སྡེ་ས་བཅུ་པའི་ལེའུ་ནང་ན་ག་འདྲ་བསྟན་གྱིན་འདུག་ལབ་ན། འདི་ལྟར་ཁམས་གསུམ་པོ་འདི་ནི་སེམས་ཙམ་སྟེ། གང་སྲིད་པའི་ཡན་ལག་བཅུ་གཉིས་འདི་ནི་དེ་བཞིན་གཤེགས་པས་རབ་ཏུ་ཕྱེ་སྟེ། བཀའ་སྩལ་པ་དེ་དག་ཐམས་ཅད་ཀྱང་སེམས་གཅིག་ལ་རྣམ་པར་བཞག་གོ། གཙོ་བོ་ད་མདོ་སྡེ་ཕལ་པོ་ཆེའི་ནང་དུ་ཕྱི་རོལ་གྱི་སྣང་བ་སྣ་ཚོགས་རང་གི་སེམས་ཀྱི་དབང་གིས་སྣང་བ་ཙམ་ཡིན་པ་བསྟན་འགྲོ་གིན་འདུག་དེ་ག་ནང་བཞིན་ད་ཁུངས་གཏུགས་ས་ཀྱི་མདོ་བཞི་པ་འདྲ་པོ་ཅིག་བསམ་བློ་བཏང་ན། ད་མདོ་སྡེ་དགོངས་པ་ངེས་འགྲེལ་རེད། མདོ་སྡེ་དགོངས་པ་ངེས་འགྲེལ་འདྲ་པོ་ཅིག་བསམ་བློ་བཏང་ན་ལེའུ་10་གི་བདག་ཉིད་ཡོད་རེད། ལེའུ་10་ཡི་བདག་ཉིད་ཡོད་པའི་ནང་ནས་ཐ་སྙད་སེམས་ཙམ་པའི་གི་ཚུལ་ཁུངས་གཏུགས་ས་ཀྱི་མདོ་འདྲ་པོ་ཅིག་ལེའུ་ག་ཚོད་བཞག་ཡོད་རེད་ཟེར་ན། ལེའུ་ལྔ་པ་བློ་གྲོས་ཡངས་པའི་ལེའུ་དང་ལེའུ་དྲུག་པ་ཡོན་ཏན་འབྱུང་གནས་ཀྱི་ལེའུ་འདི་གཉིས་ལ་ཁུངས་གཏུགས་ནས་བཤད་ཡོད་རེད། འདི་ལས་གཞན་པ་ཆ་ཚང་དོན་དམ་དབུ་མའི་ཚུལ་ཁུངས་གཏུགས་ས་ཀྱི་མདོ་འདྲ་པོ་ཆགས་ཡོད་རེད། ད་བློ་གྲོས་ཡངས་པའི་ལེའུ་འདི་ནང་ལ་ག་རེ་བཤད་ཀྱིན་འདུག་ཟེར་ན། ཀུན་གཞིའི་རྣམ་པར་ཤེས་པ་དེ་དཔེ་དང་བཅས་པ་མཐར་རྒྱས་ཤིང་རྒྱས་པ་བཤད་ནས་མཐའ་སྡོམ་ལ་ཚིགས་བཅད་གཅིག་ངང་ལ་སྡོམ་བརྒྱབ་བཞག་གིན་འདུག་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོའི་ཀློང་ལྟར་འབབ། བདག་ཏུ་རྟོག་པར་གྱུར་ན་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར། འདིའི་སྒང་ལ་མཐའ་སྡོམ་བརྒྱབ་ནས་ཀུན་གཞིའི་རྣམ་པར་ཤེས་པ་བཤད་ཀྱིན་འདུག་དེ་ནས་ལེའུ་དྲུག་པ་ཡོན་ཏན་འབྱུང་གནས་ཀྱི་ལེའུ་ནང་ལ་བྱང་ཆུབ་སེམས་དཔའ་ཡོན་ཏན་འབྱུང་གནས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་གསུམ་འདྲི་གིན་འདུག་ཀུན་བརྟགས་ཀྱི་མཚན་ཉིད་གང་། གཞན་དབང་གི་མཚན་ཉིད་ག་རེ། ཡོངས་གྲུབ་ཀྱི་མཚན་ཉིད་ག་རེ་ཟེར། འདི་ནས་མར་བཤད་ཡོང་དུས་འདི་ནས་མར་ལེའུ་དྲུག་པ་འདི་ལ་སངས་རྒྱས་ཀྱི་ད་ཡོན་ཏན་འབྱུང་གནས་ཀྱི་ལེའུ་འདིའི་ནང་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་འདི་དཔེ་མི་སྲིད་ཀྱི་རྒྱས་ཤིང་རྒྱས་པ་ཅན་བཤད་ཀྱིན་འདུག་ད་འདི་རེད། དེ་ནས་གསུམ་པ་འདྲ་པོ་ད་བཞི་པ་རེད། ཁུངས་གཏུགས་ས་ཀྱི་སེམས་ཙམ་གྱི་རྩ་བའི་མདོ་བཞི་པ། རྩ་བའི་མདོ་བཞི་པ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། མདོ་སྡེ་རྒྱན་སྟུག་པོ་བཀོད་པ་ལབ་མཁན་དེ་རེད། ད་རྒྱན་སྟུག་པོ་བཀོད་པ་འདྲ་པོ་ཅིག་བསམ་བློ་བཏང་ན་ལེའུ་དགུ་ཡི་བདག་ཉིད་རེད། ད་དེ་འདྲའི་འདྲ་པོ་ཅིག་ལེའུ་དགུ་ཡི་བདག་ཉིད་ནང་ནས་གཙོ་བོ་ག་རེ་ལེའུ་ག་ཚོད་ལ་བཤད་ཀྱིན་འདུག་ཟེར་ན། ལེའུ་གསུམ་པ་སྟུག་པོར་འཇུག་པའི་ལེའུ་དང་། དེ་ནས་ལེའུ་བདུན་པ་སྟུག་པའི་ལེའུ། ལེའུ་བརྒྱད་པ། ལེའུ་དགུ་པ་གསུམ་འདི་ལ། ཀུན་གཞིའི་རྣམ་པར་ཤེས་པ་རྩལ་འདོན་བྱས་ནས་བཤད་ས་ཀྱི་ད་གཙོ་བོ་མདོ་དེ་འདི་ཆགས་ཀྱི་རེད། འདི་ཡིན་པའི་རྒྱུ་མཚན་གྱིས་ད་ཐ་སྙད་སེམས་ཙམ་གྱི་ཚུལ་གྱི་ཁུངས་གཏུགས་ས་ཀྱི་མདོ་འདི་གཙོ་བོ་འདི་ཞིག་རེད། འདི་ལས་གཞན་ཡང་ད་ངས་འདི་ལ་མདོ་བདུན་དྲངས་ཡོད་རེད། འདི་རེད། ད་དེ་འདྲའི་འདྲ་པོ་ལ་ཁུངས་གཏུགས་པ་ཡིན་པ་འདི་ཡང་ག་འདྲ་བཤད་ཀྱི་ཡོད་རེད་ལབ་ཡོང་དུས། ད་འདི་ལ་མདོ་ཁུངས་གཏུགས་པ་ཡིན་པ། མདོ་སྡེ་ལང་ཀར་གཤེགས་པ་དང་མདོ་སྡེ་ཕལ་པོ་ཆེ་འདི་གི་ཚིག་དངོས་སུ་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་དབུ་མ་རྒྱན་གྱི་རང་འགྲེལ་ནང་དུ་དྲངས་པ་རེད། ཡིན་ན་ཡང་མདོ་སྡེ་དགོངས་པ་ངེས་འགྲེལ་དང་རྒྱན་སྟུག་པོ་བཀོད་པ་གཉིས་ཀྱི་ཚིག་དེ་ཕར་དྲངས་ཡོད་རེད་པས་ལབ་ན། ཚིག་དེ་ཕར་ལ་དྲངས་ཡོད་མ་རེད། ཚིག་དེ་ཕར་ལ་མ་དྲངས་ན་ཡང་ད་ལྟ་འདི་རེད། ང་ཚོ་དབུ་མ་རྒྱན་གྱི་རྩ་བ། རྒྱུ་དང་འབྲས་བུར་གྱུར་པ་ཡང་། ཤེས་པ་འབའ་ཞིག་ཁོ་ན་སྟེ། རང་གིས་གྲུབ་པ་གང་ཡིན་པ། དེ་ནི་ཤེས་པར་གནས་པ་ཡིན། ཐད་ཀྱི་འགྲེལ་པ་འདི་ལ། འགྲེལ་པ་འདི་ལ་ག་རེ་གསུངས་པ་རེད་ལབ་ཡོང་དུས། འདི་གཉིས་ལ་ཡང་ཁུངས་གཏུགས་ཀྱི་ཡོད་རེད་ཟེར་ནས། ད་ག་རེ་ལབ་ན། འདི་གཉིས་ལ་ཡང་ཁུངས་གཏུགས་པ་ཡིན་པ་གསུངས་བཞག་པ་རེད། ད་འདི་གཉིས་ལ་ཁུངས་གཏུགས་པ་ཡིན་པ་གསུངས་ཏེ། གཙོ་བོ་ཐ་སྙད་སེམས་ཙམ་གྱི་ཚུལ་གྱི་ཁུངས་གཏུགས་ས་ཀྱི་མདོ་བཞི་དེ་འདི་རེད། ད་སེམས་ཙམ་རྩ་བའི་མདོ་བཞི། ད་འདི་ལས་གཞན་པ་ཚོ་ལ་ཡང་ད་དུང་འདི་ལས་གཞན་པ་ད་མདོ་མི་འདྲ་བ་གཞན་པ་ཅིག་ཡོད་རེད། གཞན་པ་ཚོ་ལ་ད་ཉུང་ཉུང་མ་གཏོགས་གསལ་ཁ་བསྟན་གྱི་མེད་ལ། དེ་འདྲའི་འདྲ་པོ་ཅིག་རེད། ད་འདི་ནི་མ་གཉིས་པ་འདི་རེད། དོན་དམ་དབུ་མའི་ཚུལ་ཁུངས་གཏུགས་སའི་མདོ། ད་དོན་དམ་དབུ་མའི་ཚུལ་ཁུངས་གཏུགས་ས་ཀྱི་མདོ་འདྲ་པོ་ཅིག་བསམ་བློ་བཏང་ན། མདོ་17་འདུག་མདོ་17་འདུག་སྟེ། ཡིན་ན་ཡང་མཁན་ཆེན་ཞི་བ་འཚོ་གི་ཁུངས་གཏུགས་ས་ངོ་མ་དེ་ག་བ་རེད་འདུག་ལབ་ན། མདོ་སྡེ་ལང་ཀར་གཤེགས་པ་རང་རེད་འདུག་མདོ་སྡེ་ལང་ཀར་གཤེགས་པ་དེ་ལ་ལེའུ་བརྒྱད་ཀྱི་བདག་ཉིད་འདུག་ལེའུ་བརྒྱད་ཀྱི་བདག་ཉིད་ཡིན་ཏེ། ལེའུ་བརྒྱད་པ་དེ་ལ་མིང་མི་འདུག་ལེའུ་བརྒྱད་པ་དེ་ལ་མིང་མེད་ན་ཡང་ལེའུ་བརྒྱད་པ་དེ་ག་འདྲའི་འདྲ་པོ་ཆགས་ཀྱིན་འདུག་ལབ་ན། ད་ལྟ་བར་དུ་གོང་དུ་བཤད་བཞག་རྒྱུ་གི་ལེའུ་དང་པོ་ནས་བདུན་པ་བར་གྱི་བསྡུས་དོན་འདྲ་པོ་ཅིག་འདི་ལ་ཚིགས་བཅད་བྱས་ནས་བཞག་པ་ནང་བཞིན་ཆགས་ཀྱིན་འདུག་ད་འདི་ཡོང་དུས་དང་པོ་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་ཕྱེ་བ་དེ་ཡང་ཁུངས་ག་བ་གཏུགས་པ་རེད་ཟེར་ན། ཡོད་པའི་ཟླས་དྲངས་མེད་པ་སྟེ། མེད་པའང་ཡོད་པའི་ཟླས་དྲང་ངོ་། དེ་བར་མེད་པའི་དེ་བས་མེད་པ་ཤེས་མི་བྱ། ཡོད་པ་ཡང་ནི་མི་རྟག་གོ། གཉིས་མདོ་འདི་ལ་ཁུངས་གཏུགས་ནས། དེ་ནས་འདི་ནས་མ་ག་རེ་བཤད་པ་རེད་ལབ་ཡོང་དུས། དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་ཕྱེ་བ་དེ་བཤད་པ་རེད། དེ་ག་ནང་བཞིན་དེ་ནས་ད་འདི་རེད། ཚད་མ་སོ་སོའི་རྙེད་དོན་འགལ་མེད་དུ་འཛིན་པ་ཟེར་ཏེ་འདི་སླེབས་ཡོད་རེད། ཚད་མ་སོ་སོའི་རྙེད་དོན་འགལ་མེད་དུ་འཛིན་པ་དེ་ཡང་ལེའུ་བརྒྱད་པ་འདི་ནང་བཞིན་རེད། ད་འདི་ལ་ཚིག་རྣམ་པ་གཉིས་སླེབས་ཡོད་རེད། ཀུན་རྫོབ་ཏུ་ནི་ཐམས་ཅད་ཉིད། དམ་པའི་དོན་དུ་རང་བཞིན་མེད་ཟེར་གཅིག་ད་འདི་མར་སླེབས་ཡོང་དུས་ད་ངས་མར་འོག་ལ་ཞུ་བྱ་ཡིན། འོག་ལ་གསལ་བཤད་བྱས་དུས་ཚོད་རག་ད་འདི་ནི་མར་གསལ་བཤད་བྱས་བཞག་གོ། ག་ལབ་ན། རྣམ་གྲངས་པའི་དོན་དམ་བདེན་པའི་དབང་དུ་བྱས་པའི་ཚད་མ་སོ་སོའི་རྙེད་དོན་འགལ་མེད་དུ་འཛིན་པ་དང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་དབང་དུ་བྱས་པའི་ཚད་མ་སོ་སོའི་རྙེད་དོན་འགལ་མེད་འཛིན་པ་རྣམ་པ་གཉིས་སླེབས་ཡོད། ད་རྣམ་གྲངས་པའི་དོན་དམ་བདེན་པའི་དབང་དུ་བྱས་པ་ལབ་ན་ཁོ་རང་ས་ཆ་ཁོ་རང་ཁ་ཁ་བཞག་ག་རེད། ཀུན་རྫོབ་དེ་བཞག་དོན་དམ་དེ་བཞག་ནས་རྦད་ཁོ་རང་ཁ་ཁ་རེད། འདི་ཡོང་དུས་ག་ལབ་ན་ད་དོན་དམ་པར་མེད། ཀུན་རྫོབ་ཏུ་ཡོད་ལབ་མཁན་དེ་མདོ་སྡེ་འདི་ལ་ཁུངས་གཏུགས་ནས་བཤད་ཡོང་དུས་ད་འདི་ཡང་འགལ་བ་ཡོད་མ་རེད། ད་ས་ཆ་གཅིག་ལ་བཞག་ན་ཀུན་རྫོབ་ཏུ་ཡང་ཡོད། ཀུན་རྫོབ་ཏུ་ཡང་མེད་ལབ་ན་འགལ་བ་ཆགས་ཡོད་རེད། དོན་དམ་དུ་ཡང་མེད། དོན་དམ་དུ་ཡང་ཡོད་ཅེ་ན་འགལ་བ་ཆགས་ཡོད་རེད། སྒང་ལ་ཁོང་གཉིས་ས་ཆ་ཁོ་རང་རྦད་ཁོ་རང་ཁ་ཁ་ཕྱེ་བཞག་པ་རེད། འདི་བྱས་ནས་ག་འདྲས་བྱས་ན་ཡང་ད་འདི་ལ་འགལ་བ་ཡོད་མ་རེད། འདི་ཡོང་དུས་ཡིན་གཅིག་མིན་གཅིག་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཡོང་དུས་དོན་དམ་པར་རང་བཞིན་མེད་པའི་དགག་བྱ་ལ་དོན་དམ་གྱི་སྒྲ་སྦྱར་ནའང་འགྲིག་གི་རེད། མ་སྦྱར་ན་འགྲིག་གི་རེད། མ་སྦྱར་ན་ཡང་སྦྱར་ཁ་རེད། ག་རེ་ལབ་ན་ཁོ་དང་པོ་ནས་ས་ཆ་འདི་ཁ་ཁ་ཕྱེ་ཚར་བ་རེད། འདི་བྱས་ནས་རེད། ད་གཉིས་པ་འདི་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། དོན་དམ་བདེན་པའི་དབང་དུ་བྱས་པའི་ཐ་སྙད་ལ་ཚད་མ་སོ་སོའི་རྙེད་དོན་འགལ་མེད་དུ་འཛིན་པ་ལབ་མཁན་འདི་ཤུགས་ལ་བསྟན་གྱི་རེད། ཤུགས་ལ། དབུ་མ་རྒྱན་ཁོ་རང་གི་ནང་དུ་ཡང་ད་རྣམ་གྲངས་པའི་དོན་དམ་ཟེར་སྦྱར་ཡོད་རེད། ད་འདི་ལ་ཤུགས་ཐུག་ཡོད་ནས་སྔ་འགྱུར་རང་ལུགས་ལ་འདིའི་གོ་བ་ལེན་སྟངས་འདི་ལ་ད་མཁས་པ་ཚོ་གིས་འདྲ་མི་འདྲ་གོ་བ་ལེན་ཡོང་དུས་དེ་ནས་ག་རེ་ཆགས་པ་རེད་ལབ་ཡོང་དུས། དེ་ནས་དཔལ་ལྡན་ཟླ་བ་གྲགས་པས་རང་རིག་བདེན་གྲུབ་བཀག་རེད། རང་རིག་མ་བཀག་རེད་ལབ་དགོས་ཡ་གནད་འགག་འདི་ལ་ཐུག་པ་རེད། ད་དེ་འདྲའི་ལབ་དགོས་ཡ་ཁོ་རང་ཡོད་མ་རེད། རང་རིག་བཀག་དང་མ་བཀག་གི་གནས་སྐབས་ལབ་མཁན་འདི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་འདི་ལ་རེད། དེའི་འདྲ་པོ་གི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་པའི་སྐབས་འདི་ལ་ནི་དོན་ཐ་སྙད་གཉིས་ཀར་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་ཀྱི་ཡོད་རེད། དེ་ནས་རང་རིག་དམིགས་བསལ་གྱི་ག་རེ་བྱས་བཞག་དགོས་རེད། ཁོ་ཁྱད་ཆོས་གཅིག་ཀྱང་མེད་རེད་བ། ཡིན་ན་ཡང་། རང་རིག་བདེན་གྲུབ་བཞེད་ཀྱི་མ་རེད། རང་རིག་བཞེད་ཀྱི་རེད་ལབ་མཁན་འདི་ཐ་སྙད་མ་བརྟགས་མ་དཔྱད་ཙམ་དུ་ཚད་མའི་ངོར་སྣང་བ། ཚད་མའི་ངོར་ཡོད་པ་ཙམ། དེ་ཉིད་རེད། ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་གི་དབང་དུ་བྱས་པའི་ད་གཟུགས་ཀྱི་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་དོན་ཐ་སྙད་གཉིས་ཀར་མ་གྲུབ་པ་དོན་དཔྱོད་རིགས་པ་འདིའི་ངོར་ཡིན་ན་ཡང་མ་བརྟགས་མ་དཔྱད་ཙམ་དུ་བློ་ཡིས་རྟོགས་པ་ཙམ་ལ་ཐ་སྙད་ཚད་གྲུབ་ཟེར། སྔ་འགྱུར་རང་ལུགས་ཀྱི་ཐ་སྙད་ཚད་གྲུབ་བཞེད་སྟངས་ཡང་འདི་རེད། དེ་སྔ་འགྱུར་རང་ལུགས་ཀྱི་ཐ་སྙད་ཚད་གྲུབ་བཞེད་སྟངས་འདི་ཡག་པོ་ཧ་མ་གོ་ཡོང་དུས་དེ་ནས་ཁ་ཤས་སླེབས་ཡོད་རེད། ག་ལབ་ན་སྔ་འགྱུར་བ་ལ་ཐ་སྙད་ཚད་གྲུབ་མེད། ཡོད་ན་གཞན་པ་ནང་བཞིན་དགོས་ཀྱི་འདུག་ལབ་མཁན་སྐད་ཆ་འདི་ཡང་ད་གཙོ་བོ་སོ་སོ་གི་གཞུང་འདི་མ་རྩལ་འདོན་ཡག་པོ་མ་བྱས་པའི་གཙོ་བོ་འདྲ་བོ་ཅིག་འདི་ཉིད་སླེབས་ཡོད་རེད། འདི་ཡང་དབུ་མ་འཇུག་པ་ཁོ་རང་གི་ཚིག་ནང་དུ་ཡོད་རེད། དེ་ཉིད་མ་སྐྱེས་འཇིག་རྟེན་སྐྱེ་རིགས་བྱ་ལབ་པ་རེད། དོན་དཔྱོད་རིགས་པའི་ངོས་ནས་ཆོས་ཐམས་ཅད་མ་སྐྱེས་པ་སྐྱེ་བ་མེད་པ་མཉམ་པ་ཉིད་རེད། འཇིག་རྟེན་ལབ་ནས་འཇིག་རྟེན་གྲགས་པ་ལབ་ནས་ཅི་གང་ཧ་མ་གོ་མཁན་གྱི་མི་དེ་མ་རེད། ཐ་སྙད་དུ་ཚད་མ་འདིའི་ངོ་ལ་སྐྱེ་བ་ཡོད་རེད། ཆ་ཚང་ཡོད་རེད། འདི་གནས་སྐབས་ག་བ་རེད་ལབ་ཡོང་དུས་མ་བརྟགས་མ་དཔྱད་པའི་གནས་སྐབས་འདི་ལ་རེད། ད་འདི་བཞག་པ་རེད། ད་དེ་ག་ཟེར་རེད། ད་འདི་གི་ནི་འདི། ཨོ་ད་འདི་རེད། ཨོ་ཡང་དོན་དམ་དབུ་མའི་ཚུལ་གྱི་ཁུངས་གཏུགས་ས་ཡོད་ན་མེད་ན་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ད་འདི་ཆགས་ཀྱི་ཡོད་རེད། མདོ་སྡེ་ཏིང་འཛིན་རྒྱལ་པོ་ཟེར་ལབ་ཀྱི་ཡོད་རེད་ད། ད་མདོ་སྡེ་ཏིང་འཛིན་རྒྱལ་པོ་ཟེར། ད་འདི་འདྲ་བའི་མདོ་སྡེ་ཏིང་འཛིན་རྒྱལ་པོ་འདི་ལ་མིང་གི་རྣམ་གྲངས་ག་རེ་ལབ་ཀྱི་ཡོད་རེད་ལབ་ན་ཟླ་བ་སྒྲོན་མེ་གི་ཏིང་ངེ་འཛིན་གྱི་མདོ་ལབ་ཀྱི་ཡོད་རེད། ད་མདོ་སྡེ་ཏིང་ངེ་འཛིན་རྒྱལ་པོ་ཁོ་རང་གི་མིང་འདི་ག་རེ་རེད་ལབ་ན་ཀུན་དགའ་བོས་སངས་རྒྱས་ལ་ཞུས་པ་རེད། བཅོམ་ལྡན་འདས་ཆོས་ཀྱི་རྣམ་གྲངས་འདི་གི་མིང་འདི་ནི་ཅི་ལགས། ཇི་ལྟར་གཟུང་བར་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ལབ་པ་རེད། ཆོས་ཐམས་ཅད་རང་བཞིན་མཉམ་པ་ཉིད་རྣམ་པར་དཔྱོད་པའི་ཏིང་ངེ་འཛིན་ཞེས་བྱ་བར་ཟུངས་ཤིག་ཟེར་གནང་སྟེ་མཚན་ཁོ་རང་གི་ངོ་བོའི་སྒང་ལ་ག་རེ་ལབ་ན་ཆོས་ཐམས་ཅད་རང་བཞིན་མཉམ་པ་ཉིད་རྣམ་པར་དཔྱོད་པའི་ཏིང་ངེ་འཛིན་གྱི་རྒྱལ་པོ་ཟེར་ཡོད་རེད། ཡིན་ན་ཡང་དེང་སང་འདི་གི་མིང་འདི་ལ་ག་རེ་སླེབས་ཡོད་རེད་ལབ་ན་ཟླ་བ་སྒྲོན་མེའི་ཏིང་ངེ་འཛིན་གྱི་མདོ་སླེབས་པ་རེད། དེ་འདྲའི་འདྲ་པོ་གི་ཟླ་བ་སྒྲོན་མེའི་ཏིང་ངེ་འཛིན་གྱི་མདོ་ལབ་མཁན་དེ་འགོ་དང་ཤོས་འདྲ་པོ་ག་པར་དྲངས་འདུག་ལབ་ན་རྒྱལ་སྲས་ཞི་བ་ལྷ་གི་ལྟ་བསྡུས་ནང་དུ་དྲངས་འདུག་གཉིས་པ་འདྲ་པོ་གི་དབུ་མ་རྒྱན་རང་འགྲེལ་ཁོ་རང་ནང་དུ་མཁན་ཆེན་ཞི་བ་འཚོ་གིས་དྲངས་འདུག་བཞི་པོ་བློ་ཡིས་འདི་རྟོགས་ན། སྒྲ་དོན་ལ་སོགས་བློ་ཟབ་རྣམས་ཟེར་འདུག་སྤྱིར་བཏང་མདོ་སྡེ་ལང་ཀར་གཤེགས་པའི་ནང་། ཡིན་ན་མི་ཕམ་པའི་དབུ་མ་རྒྱན་འགྲེལ་ཚུལ་ནང་ན་སྒྲ་དོན་ལ་སོགས་མདོ་ཟབ་རྣམས་ཟེར་འདུག་འདི་ངས་མ་གསལ་པོ་ཅིག་མ་མཆན་ལ་བཀོད་བཞག་ཡིན། ད་དེ་འདྲས་ཅན་རེད། དེ་ནས་གསུམ་པ་འདྲ་པོ་ཅིག་པཎ་ཆེན་བི་མ་མི་ཏྲའི་ཤེས་རབ་སྙིང་པོའི་འགྲེལ་པ་ནང་ལ་འོ་དྲངས་ནས་དེ་འདྲས་ཅན་སླེབས་པ་རེད། ད་དེ་འདྲས་ཀྱི་ཟླ་བ་སྒྲོན་མེའི་མདོ་འདི་ལ་ཡང་ལེའུ་ག་ཚོད་ཡོད་རེད་ལབ་ཡོང་དུས་ད་ལེའུ་38ཀྱི་བདག་ཉིད་ཡོད་རེད། ལེའུ་38ཀྱི་བདག་ཉིད་ཡོད་རེད་དེ། ད་ལྟ་ངོ་མ་ཁུངས་གཏུགས་ས་འདྲ་པོ་ཅིག་ག་པར་ཆགས་ཀྱི་རེད་ཟེར་ན་ལེའུ་གསུམ་པ་ཏིང་ངེ་འཛིན་གྱིས་བསྡུས་པའི་ལེའུ་དང་ལེའུ་དགུ་པ་ཆོས་ཟབ་མོ་བསྟན་པའི་ལེའུ་འདི་གཉིས་ལ་ཆགས་ཡོད་རེད། ད་འདི་གཉིས་ནང་ལོགས་ཁུངས་གཏུགས་ནས་དོན་དམ་དབུ་མའི་ཚུལ་དེ་ཁུངས་གཏུགས་ཏེ་གཙོ་བོ་ཁུངས་གཏུགས་ས་འདྲ་པོ་ད་འདི་འདྲ་ཆགས་ཡོད་རེད། ད་འདི་གི་གཙོ་བོ་ཐུན་མིན་གྱི་བཞེད་པ་ལྔ་ཁུངས་གཏུགས་ས་ཀྱི་མདོ་ཡི་སྐོར་དེ་ཙམ་རེད། ད་འདི་ནས་དབུ་མ་རྒྱན་གྱི་བརྗོད་བྱ། ཐུན་མིན་གྱི་བརྗོད་བྱ་ག་རེ་བཤད་རྒྱུ་རེད་ཟེར་འདི་རེད། ད་ཐུན་མིན་གྱི་བརྗོད་བྱ་ལ་ཡང་སྤྱིར་བཏང་སངས་རྒྱས་ཤཱཀྱ་ཐུབ་པ་གིས་ཐེག་པ་ཆེན་པོ་གི་མདོ་འདི་མར་བཤད་ཡོང་དུས་བརྗོད་བྱ་རྣམ་པ་གསུམ་ལ་བགོ་བཤའ་རྒྱག་རྒྱུ་རེད། འདི་ལ་ཟབ་མོ་སྟོང་པ་ཉིད་ཀྱི་ཆ་བཞག་འདི་ལ་རྒྱ་ཆེ་བ་ས་ལམ་གྱི་རྣམ་གཞག་བཞག་དཀྱིལ་མ་ལ་ཚུལ་གཉིས་ཟུང་འཇུག་གམ་ཟབ་ཆོས་ཟུང་འཇུག་ཟེར་བཞག་པ་རེད། དེ་འདྲའི་བཞག་ཡོང་དུས་འདི་འདྲའི་འདྲ་པོ་ཟབ་མོ་ལྟ་བ་གཉིས་ཀྱི་སྟོང་པ་ཉིད་དགོངས་པ་རྩལ་འདོན་བྱེད་མཁན་ལ་ཤིང་རྟའི་སྲོལ་འབྱེད་སུ་སླེབས་པ་རེད་ཟེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་འདི་ཡང་རིགས་ཚོགས་རྣམ་པ་དྲུག་གི་སྒོ་ནས་ཟབ་མོ་དབུ་མ་ལྟ་བའི་ཤིང་རྟའི་གི་སྲོལ་འདི་ཕྱེ་བ་རེད། འདི་ལ་རྒྱ་ཆེ་བ་ས་ལམ་གྱི་རྣམ་གཞག་གི་ཤིང་རྟའི་སྲོལ་འདི་སུ་སླེབས་པ་རེད་ལབ་ན་འཕགས་པ་ཐོགས་མེད་རེད། འཕགས་པ་ཐོགས་མེད་འདི་གིས་ཡང་ས་སྡེ་ལྔ་དང་། ས་སྡེ་ལྔ་དང་སྡོམ་རྣམ་གཉིས་ཀྱི་སྒོ་ནས་རྩལ་འདོན་བྱས་ནས་མར་ཞུས་པ་རེད། དེ་ནས་དཀྱིལ་མ་ལ་སུ་སླེབས་པ་རེད་ན་ཟབ་ཆོས་ཟུང་འཇུག་ཟེར་ཏེ་དབུ་མ་རྒྱན་གྱི་ནང་དུ། དེ་ནས་དབུ་མ་རྒྱན་གྱི་ནང་དུ་ཟབ་ཆོས་ཟུང་འཇུག་ལབ་མཁན་འདི་དང་མཁན་ཆེན་ཞི་བ་འཚོ་གང་ཉིད་ཀྱིས་རྩལ་འདོན་བྱས་ནས་བཤད་ཡོང་དུས་ད་དབུ་མ་རྒྱན་འདིའི་ནང་དུ། ཐུན་མོང་མ་ཡིན་པའི་གི་བརྗོད་བྱ་འདྲ་པོ་ཅིག་བསམ་བློ་བཏང་ན་གཅིག་ག་རེ་ལབ་ཀྱི་ཡོད་རེད་ལབ་ཡོང་དུས་རྒྱན་འདི་ལ་བརྟེན་ནས་ཐེག་ཆེན་ཤིང་རྟའི་སྲོལ་འབྱེད་རྣམ་པ་གསུམ་ལབ་མཁན་ཡང་འདི་ལ་བརྟེན་ནས་བྱུང་བ་རེད། དེ་ག་ནང་བཞིན་བརྗོད་བྱ་འདི་ལ་ཡང་ཚུལ་གཉིས་ཟུང་འཇུག་གི་བདག་ཉིད། སྣང་སྟོང་ཟུང་འཇུག་གི་བདག་ཉིད་ལབ་མཁན་ཡང་ད་གཙོ་བོ་འདི་ལ་བརྟེན་ནས་སླེབས་པ་རེད། ད་འདིའི་མར་རྒྱན་དེ་ངས་ཐུན་མིན་གྱི་བཞེད་པ་ལྔ་འདི་ས་བཅད་རྣམ་པ་འདི་བགོ་བཤའ་བརྒྱབ་ནས་ད་གཉིས་ནང་ལ་ཞུ་ཆོག་པ་ཅིག་དུས་ཚོད་ག་རེ་ སྐར་མ་1་ཐེབས་ལ་གནང་རོགས་གྱིས་རེད་བ། ད་འདི་ནི་མ་བརྗེད་འདི། ད་ཐ་སྙད་སེམས་ཙམ་གྱི་ཚུལ་འདི་ལ་ངས་ཐུན་མིན་གྱི་བཤད་པ་དང་པོ་གསུམ་བགོ་བཤའ་བརྒྱབ་པ་རེད། ཡུལ་ཤེས་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ལ་འཇོག་པ་ལབ་མཁན་འདི་ག་རེ་ལབ་ན་ཐ་སྙད་སེམས་ཙམ་གྱི་སྣང་ཚུལ་བཤད་དགོས་རེད། ད་འདི་ལན་ངས་མ་རྒྱས་པ་རྗེས་ལ་ཕུལ་ཆོག་དེ་ག་ནང་བཞིན་ཤེས་པ་ཡུལ་མེད་རང་རིག་འདོད་ཚུལ་ཐུན་མོང་མ་ཡིན་པ་ལབ་མཁན་འདི་སེམས་ཙམ་གནས་ཚུལ་བཤད་དགོས་རེད། ཕྱི་རོལ་གྱི་སྣང་བ་སྣ་ཚོགས་རང་གི་སེམས་ཀྱི་དབང་གིས་སྣང་བ་ལབ་ཡོང་དུས། སྣང་ཚུལ་དང་གནས་ཚུལ་གཉིས་ཀ་སེམས་ཙམ་པའི་ལུགས་གང་ལྟར་ཡང་གཅིག་གཞི་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་བག་ཆགས་བཞག་ནས་སྣང་དགོས་པ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་ཡིད་བཞིན་མཛོད་དང་འཇམ་མགོན་མི་ཕམ་རིན་པོ་ཆེའི་དབུ་མ་རྒྱན་འདིའི་ནང་དུ་བསྟན་ནས་ཧ་གོ་དགོས་ད་འདི་རེད། དེ་དོན་དམ་དབུ་མའི་ཚུལ་དེ་མ་ཤེས་ཡོང་དུས་གཙོ་བོ་ནི་རྣམ་གྲངས་ལ་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སུ་ཕྱེ། དེ་ལས་ཀྱང་ད་མཁན་ཆེན་ཞི་བ་འཚོ་གང་ཉིད་ཀྱིས་མ་གི་དབུ་མ་རྒྱན་གྱི་དངོས་པོ་ཀུན་གྱི་རང་བཞིན་ནི། རིགས་པའི་ལམ་གྱི་རྗེས་འབྲང་བ་ནས་རྣམ་པར་རྟོག་ལ་འཇུག་ན་ཀུན་རྫོབ་པར་འགྱུར་ཡང་དག་མིན་ཞེས་པའི་དོན་རྣམས། དཔལ་ལྡན་ཟླ་བ་དང་དགོངས་པ་དང་དབྱངས་གཅིག་ཏུ་གྱུར་པ་ཡིན་ནོ། མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་དགོངས་པ་གཅིག་དང་དབྱངས་གཅིག་གི་སྒོ་ནས་ཐལ་རང་དགོངས་པ་གཅིག་ཟེར་སྒྲུབ་ཡ་ཡང་དབུ་མ་རྒྱན་གྱི་བརྗོད་བྱ་གཙོ་བོ་གཅིག་ཆགས་ཡོད་རེད་ཡ། ད་འདི་ག་ཟེར་རིན་ད་འདི་ནས་མ་ནི་ལན་ག་ལེ་ག་ལེ་ནི་ཞུ་ཆོག་པ་བྱེད་ཡ། ད་འདི་ལ་ཚིག་དོན་གྱི་ནོར་འཁྲུལ་བྱུང་ན་ད་ལྟ་ནི་བཟོད་པར་གསོལ་ཡ། ད་འདི་ལ་དེ་ནི་འགལ་བ་འདྲ་བྱུང་ན་འདི་ནི་ང་རང་གི་སྐྱོན་བཞག་རྒྱུ་འདི་གཅིག་ཀྱང་མ་རེད། མཁན་སློབ་དགེ་བའི་བཤེས་གཉེན་ཡོངས་ཀྱི་བཀའ་དྲིན་རང་ཡིན་ཟེར་འདི་དྲན་བསྡད་དགོས་རེད། ལགས་སོ། ཐོག་མར་སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་གིས་དབུས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་སྐབས་ཐོག་བགྲོ་གླེང་གི་གཙོ་སྐྱོང་བ་མཁན་རིན་པོ་ཆེ་ཨོ་རྒྱན་ནོར་བུ། དེ་ནས་དཔྱད་གླེང་བ་སློབ་དཔོན་བཀྲ་ཤིས་བསྟན་འཛིན་མཆོག་གིས་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་སློབ་དཔོན་མཆོག་ལ་དྲི་བ་དང་པོ་དེ། ཨ་ནི་ཁྱེད་ཀྱིས་ཐུན་མོང་མ་ཡིན་པའི་བརྗོད་བྱ་ཚོགས་གཉིས་ཟུང་འཇུག་ལ་དཔྱད་པ་ཟེར་གི་དེ་གི་ས་བཅད་ཐད་ནས་གསུངས་ཡོང་དུས། དབུ་མ་རྒྱན་གྱི་ནང་ལ་ཚོགས་གཉིས་ཟུང་འཇུག་ག་འདྲས་བྱས་ནས་བསྟན་ཡོད་རེད་ལབ་དུས། སེམས་ཙམ་ལས་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ་ཟེར་གྱི་ལུང་འདི་དྲངས་ནས། ཨ་ནི་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་རང་གི་སེམས་ཀྱི་དབང་ལས་སྣང་བ་ཡིན་དུས། དེ་ཚུལ་དང་པོ་གཅིག་དང་། ཚུལ་གཉིས་པ་དེ་གཅིག་དུ་བྲལ་གྱི་རིགས་པ་ལ་བརྟེན་ནས་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་པ་དེ་དོན་དམ་དབུ་མའི་ཚུལ་རེད། དེ་འདྲས་ཀྱི་ཚུལ་གཉིས་བསྟན་པའི་རྒྱུ་མཚན་གྱིས་ད་ཚོགས་གཉིས་ཟུང་འཇུག་ཏུ་བསྟན་པ་རེད་ཟེར་ནས་དེ་གསུངས་འདུག་བ། ད་དེ་གསུངས་ཡོང་དུས་ཨ་ནི་དེ་གི་དང་འབྲེལ་ནས་ཁྱེད་ཀྱིས་ཚོགས་གཉིས་ཟུང་འཇུག་གི་དོན་དེ་གཞུང་གཞན་དུ་མ་བསྟན་ཅིང་ཟེར་ནས། གཞུང་གཞན་དུ་མ་བསྟན་རེད་ཟེར་ནས་དེ་གསུངས་ཡོང་དུས། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཚོགས་གཉིས་ཟུང་དུ་འཇུག་པའི་དོན་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པ་ནང་ལ་བསྟན་ཡོད་རེད་ཟེར་ནས་དེ་གསུངས་ནས། ཨ་ནི་འབྱུང་བ་ཆེ་ལ་སོགས་ཞེས་པ་རྣམ་པར་ཤེས་སོགས་ཡང་དག་བསྡུ་ཟེར་གྱི་ཚིག་རྐང་གཉིས་དེ་དྲངས་ནས། ཚིག་རྐང་གཉིས་དེ་གིས་ཨ་ནི་འབྱུང་བ་དང་འབྱུང་འགྱུར་དང་བཅས་པ་ཐམས་ཅད་རྣམ་ཤེས་དེ་དོན་ལོགས་སུ་མེད་པ་ཤེས་ཉིད་དེ་དག་གི་རྣམ་པར་སྣང་བ་རེད་ཟེར་ནས་དེ་གསུངས། དེ་ནས་ཚིག་རྐང་ཕྱི་མ་གཉིས་དེ་གིས་ཨ་ནི་འབྱུང་བ་རྣམས་ཕྱི་རོལ་ལམ་དེ་མིན་པར་རྣམ་ཤེས་ཀྱི་བདག་ཉིད་ཡིན་ཀྱང་རུང་སྟེ། དོན་ལ་ཡོད་དོ་སྙམ་ན་ཤེས་པ་དེའི་རང་བཞིན་ཤེས་པའི་ཡེ་ཤེས་ཀྱི་ངོ་ན་འདྲ་ཞིག་སྤང་བ་སྟེ། ཡང་དག་པའི་ཡེ་ཤེས་ལ་དེ་མི་སྣང་བའི་ཕྱིར་ཟེར་ནས་དོན་དམ་དབུ་མའི་ཚུལ་བསྟན་རེད། དེ་ཡིན་དུས་ཚོགས་གཉིས་ཟུང་དུ་འཇུག་པ་དེ་རིགས་པ་60་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད་ཟེར་ནས་གསུངས་དུས། ཁྱེད་ཀྱིས་དེ་ཚོགས་གཉིས་ཟུང་འཇུག་དེ་ད་དབུ་མ་རྒྱན་མ་གཏོགས་དེ་ལས་གཞུང་གཞན་དུ་མ་བསྟན་ཟེར་དེ་དེ་གི་ད་འགལ་འགྲོ་གི་མི་འདུག་པས། ཨོ་ད་འདི་རེད། སྤྱིར་བཏང་ང་ཚོ་འཇམ་མགོན་བླ་མ་མི་ཕམ་པ་ལབ་མཁན་ནི་ཆོས་ལུགས་ཆ་ཚང་དགོངས་པ་གཅིག་ཏུ་སྒྲུབ་བསྡད་མཁན་ཅིག་རེད་ར་བ། དེའི་རྗེས་ནས་འདི་ད་གཙོ་བོ་ཡང་ཀླུ་སྒྲུབ་དང་འགལ་འགྲོ་གིན་འདུག་ལབ་ཡོང་དུས་འདི་ལ་ཕ། ལོག་ལྟ་སྐྱེ་ཡ་འདྲ་པོ་བཀག་པའི་ཕྱིར་དུ་མ་གཏོགས། ཚུལ་གཉིས་ཟུང་འཇུག་གསལ་པོ་བཤད་མཁན་དེ་དབུ་མ་རྒྱན་ལས་ལྷག་ག་ཡོད་མ་རེད། དེ་ཡང་ཁུངས་གཏུགས་ས་དེ་མདོ་སྡེ་ལང་ཀར་གཤེགས་པ་ལ་བརྟེན་ནས་ཁུངས་གཏུགས་པར་མ་གཏོགས། ད་ལྟ་འདིའི་ནང་དུ་གཙོ་བོ་རིགས་པ་60་པ་ཚོའི་ནང་དུ་གཙོ་བོ་འདི་རང་རེད། ག་རེ་ལབ་ན། ཟབ་མོ་སྟོང་པ་ཉིད་ཀྱི་ཆ་གཙོ་བོ་གཏན་ལ་ཕབ་པའི་གཞུང་རེད་མ་གཏོགས། ཚུལ་གཉིས་ཟུང་འཇུག་གཙོ་བོ་གཏན་ལ་ཕབ་པའི་གཞུང་ཆགས་ཡོད་མ་རེད། ཚུལ་གཉིས་མིང་ཙམ་དུ་སྨྲས་ཀྱི་རེད། ད་ན་གཞན་དུ་མ་བསྟན་ལབ་མཁན་དེ་གཙོ་བོ་གཏན་ལ་ཕབ་པ། དེ་ཡང་ཚུལ་གཉིས་ཟུང་འཇུག་གི་སྒོ་ནས་བཤད་པ། དེ་གི་རང་ལ་གོ་དགོས་རེད། ད་འདི་རེད། ལགས་སོ། དེ་ནས་དེ་དྲི་བ་གཉིས་པ་དེ། ད་ལྟ་ཡུལ་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་ཀྱི་དངོས་པོ་ཁོ་ན་ལ་འཇོག་པ་ཟེར་ཏེ་འདི་གིས་ཨ་ནི་སེམས་ཙམ་པའི་ཐ་སྙད་སྣང་ཚུལ་བསྟན་གྱི་རེད། ཐ་སྙད་སྣང་ཚུལ་དེ་ག་འདྲས་བྱས་ནས་རེད་ལབ་ན། ཨ་ནི་ཡུལ་ཕྱི་རོལ་རྡུལ་དུ་གྲུབ་པ་ཅིག་མེད་ན་ཡང་བག་ཆགས་སད་སྟོབས་ལ་བརྟེན་ནས་སྣང་བ་ཡིན་པ་ཅིག་གནས་ལུགས་ལ་གཟུང་འཛིན་རྫས་གཅིག་ཡིན་ན་ཡང་དེ་ལྟར་མི་སྣང་བར་དེ་ལས་རྫས་གཞན་སུ་སྣང་བ་ཅིག་ལོགས་སུ་སྣང་བ་ཅིག་ལ་ཐ་སྙད་སྣང་ཚུལ་བཞག་དགོས་རེད། དེ་འདྲས་ཀྱི་ཐ་སྙད་སྣང་ཚུལ་ལ་ཨ་ནི་གཟུགས་ཡོད། བེམ་པོ་ཡོད། ཡིན་ན་ཡང་དེ་ཕྱི་དོན་མ་ཡིན། ཤེས་པ་མ་ཡིན་ཟེར་དེ་གསུངས་འགྲོ་འདུག་བ། དེ་བྱེད་འོང་དུས་ད་གཟུགས་དང་བེམ་པོ་ཡོད། ཡིན་ན་ཡང་ཕྱི་དོན་མེད། ཐ་སྙད་སྣང་ཚུལ་ལ། གལ་སྲིད་ཐ་སྙད་སྣང་ཚུལ་ལས་ཕྱི་དོན་ཁས་ལེན་སོང་བ་ཡིན་ན་སེམས་ཙམ་པའི་གྲུབ་མཐའ་ལས་ཉམས་འགྲོ་རེད་ཟེར་ཁྱེད་དེ་གསུངས་འདུག་བ། དེ་ཡིན་དུས་ད་སེམས་ཙམ་པའི་ཐ་སྙད་སྣང་ཚུལ་ལ་ཡང་བེམ་པོ་དང་ཕྱི་དོན་གཉིས་ཁ་ཁ་འདྲ་བོ་ཅིག་གསུངས་ཡོད་ན། འཇམ་མགོན་མི་ཕམ་རིན་པོ་ཆེ་གི་དམ་ཆོས་དོགས་སེལ་གྱི་ནང་ལ་ཨ་ནི་བེམ་པོ་དང་ད་ཐ་སྙད་སེམས་ཙམ་པའི་ཐ་སྙད་སྣང་ཚུལ་ལ་བེམ་པོ་དང་ཕྱི་དོན་གཉིས་ཡོད་ན་ཡོད་མཉམ་དང་མེད་མཉམ་མེད་མཉམ་མ་རེད། མ་ཡིན་པ་དེ་ཡང་ཨ་ནི་བེམ་པོ་ཐ་སྙད་དུ་ཡོད་ལ་ཕྱི་དོན་ཐ་སྙད་དུ་ཁས་མི་ལེན་ཟེར་ནས་དེ་འདྲས་བསམ་གྱི་ཡོད་ན། ད་གཞུང་ཆེན་པོའི་ཚིག་ཙམ་ཁ་ལ་འཁྱེར་བ་རེད་མ་གཏོགས་དོན་གྱི་རྟོགས་པ་དང་བྲལ་འགྲོ་གི་ཡོད་རེད་ཟེར་ནས་དགག་པ་ཅིག་གནང་གི་འདུག་བ། འོ་དེ་གི་ད་སྔ་རྒོལ་དེ་གི་ཁས་ལེན་དང་གཅིག་པ་ཆགས་འགྲོ་གི་མི་འདུག་བས། ཨོ་ད་འདི་རེད། ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་དེ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཆགས་ཀྱི་རེད། འདི་ཕར་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་གྱི་གོ་བ་ལེན་སྟངས་འདི་ག་བ་ལེན་དགོས་རེད་ཟེར། རྡུལ་དུ་གྲུབ་པའི་གཟུགས་ཅིག་ཡོད་ན་རྡུལ་དུ་གྲུབ་པའི་བེམ་པོ་ཅིག་ཡོད་པ་ཡོད་ན་ཡོད་མཉམ། དེ་ག་ནང་བཞིན་ནང་སེམས་ཀྱི་དབང་གིས་སྣང་བའི་གཟུགས་ཅིག་ཡོད་ན། ནང་སེམས་ཀྱི་དབང་གིས་སྣང་བའི་བེམ་པོ་ཅིག་ཡང་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཟེར་ཏེ་འདི་ལ་བཞག་དགོས་རེད། འདི་མ་ཟད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གི་ཡིད་བཞིན་མཛོད་ནང་དུ་སེམས་ཙམ་ཐ་སྙད་ཀྱི་སེམས་ཙམ་ལ་རྣམ་པ་བཞི་ལྔ་བཤད་ཡོད་རེད། ཤེས་བྱ་བཞི་ལྔ་བཤད་ཡོང་དུས། མ་གི་གཟུགས་ཀྱི་ངོ་བོ་ལ་ག་རེ་གསུངས་པ་རེད་ཟེར་ན། བེམ་པོར་མེད་ཀྱང་ལབ་ཀྱི་རྡུལ་དུ་གྲུབ་པའི་བེམ་པོར་མེད་ཀྱང་གསུངས་པ་རེད། ཀུན་གཞི་ལ་བག་ཆགས་སྨིན་པའི་དབང་གིས་གཟུགས་སུ་སྣང་ངོ་། ད་འདི་གཟུགས་ཀུན་གཞི་ལ་བག་ཆགས་སྨིན་པའི་དབང་གིས་གཟུགས་སུ་སྣང་བ་རེད། དེ་འདྲའི་འདྲ་པོ་གཟུགས་སུ་སྣང་བ་འདི་ནི་ཤེས་པ་རེད་པས་ལབ་ན་ཐ་སྙད་སྣང་ཚུལ་ལ་ག་དུས་ཡང་ཤེས་པ་མ་རེད། འདི་ཤེས་པ་ཡིན་ལབ་ན་སེམས་ཙམ་ཐ་སྙད་སྣང་ཚུལ་དང་གནས་ཚུལ་གྱི་ཁྱད་པར་ཕྱེ་ཐུབ་ཀྱི་མ་རེད། འདི་མ་ཡིད་བཞིན་མཛོད་ལེའུ་དང་པོའི་ནང་དུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་པ་རེད། སེམས་སུ་བག་ཆགས་བཞག་པ་ནི་སེམས་ཡིན་གྱི། ལུས་དང་དོན་དུ་བག་ཆགས་བཞག་པ་ནི་མ་ཡིན་ནོ་ཟེར་གྱི་གཞུང་གི་དགོངས་པ་གཉིས་ཡང་དེ་ག་ཅིག་འདི་ཏག་ཏག་ཅིག་མཐུན་པ་ཆགས་ཡོད་རེད་ད། ལགས་སོ། དེ་ནས་དྲི་བ་གཅིག་དེ། ད་ཐ་སྙད་སྣང་ཚུལ་ལ་གཟུགས་སོགས་ཕྱི་དོན་དུ་ཁས་བླངས་ན་སེམས་ཙམ་པའི་གྲུབ་མཐའ་ལ་ཉམས་ཀྱི་རེད། ད་གཟུགས་ཡོད། བེམ་པོ་ཡོད་ཡིན་ན་ཡང་དེ་ཕྱི་དོན་མ་ཡིན་ཤེས་པ་མ་ཡིན་གསུངས་འདུག་བ། ཡིན་ན་ཡང་ད་ཐ་སྙད་སྣང་ཚུལ་ལ་ཡང་ཡུལ་ཅན་དེ་གི་ཡུལ་རྟོགས་ཚུལ་ཅིག་བཞག་དགོས་རེད་བ། ད་ཡུལ་རྟོགས་ཚུལ་དེ་ཞིག་གསུངས་ཡོང་དུས་ཨ་ནི། དབུ་མ་རྒྱན་ནང་ལ་ཡིན་ན་འདྲ། འགྲེལ་པ་འཇམ་དབྱངས་བླ་མ་མཁྱེན་པའི་ཞལ་ལུང་ཡིན་ན་འདྲ། གསལ་རིག་མ་ཡིན་པའི་དོན་གྱི་རང་བཞིན་ཤེས་པ་ལས་གཞན་དུ་གྱུར་པ་ལ་ཤེས་པ་དེ་གིས་རྟོགས་ཐུབ་ཀྱི་མ་རེད། རྟོགས་མ་ཐུབ་པའི་རྒྱུ་མཚན་དེ་འབྲེལ་བ་མེད་པའི་ཕྱིར་ཟེར་འདི་གསུང་གི་འདུག་བ། ད་འབྲེལ་བ་དེ་ག་འདྲ་ཞིག་དགོས་རེད་ལབ་དུས་ད་ངོ་བོ་བདག་གཅིག་གི་འབྲེལ་བ་མེད་ཕན་ཆད་ཡུལ་མྱོང་བ་འཐད་ཀྱི་མ་རེད་ཟེར་ནས་དེ་གསུང་འགྲོ་འདུག་བ། དེ་ཡིན་དུས་ད་ཐ་སྙད་གནས་ཚུལ་ལ་ཤེས་པ་ཡིན་ན་ཡང་ཐ་སྙད་སྣང་ཚུལ་ལ་དེ་འདྲའི་གི་སྣང་བ་དེ་ཕྱི་དོན་ཡང་མ་ཡིན་སེམས་མེད་ཤེས་པ་ཡང་མ་ཡིན་ཟེར་ན་ད་ཡུལ་རྟོགས་ཚུལ་ཅིག་བཞག་དགོས་རེད། དེ་ག་འདྲ་ཞིག་བཞག་གི་ཡིན། ད་འབྲེལ་བ་དེ་ག་འདྲ་བཞག་དགོས་རེད། ཨོ་རེད། སྤྱིར་བཏང་ང་ཚོ་ཡུལ་རྟོགས་ཚུལ་ལ་ཡུལ་རྟོགས་ན་ཡུལ་དང་ཤེས་པ་དེ་ངོ་བོ་གཅིག་རེད་ལབ་མཁན་དེ་ལ་ཁ་ཕྱེ་དགོས་ཀྱི་རེད། དཔེར་ན་མདོ་སྡེ་པ་གི་ལུགས་འདྲ་པོ་ཅིག་བསམ་བློ་བཏང་ན་ཡང་། བུམ་འཛིན་མིག་ཤེས་དེ་གིས་བུམ་པ་རྟོགས་ཀྱི་རེད་དེ། བུམ་འཛིན་མིག་ཤེས་དང་བུམ་པ་ངོ་བོ་གཅིག་རེད་ཟེར་སུ་གཅིག་གིས་ལབ་ཀྱི་མ་རེད་བ། ཡིན་ན་ཡང་ད་ང་ཚོ་ངོ་བོ་གཅིག་སྒྲུབ་དགོས་རེད་ལབ་མཁན་དེ་ཡུལ་གྱི་རྣམ་པ་འདི་དང་དེའི་རྟོགས་བྱེད་ཀྱི་ཤེས་པ་གཉིས་དེ་ངོ་བོ་གཅིག་སྒྲུབ་ཡ་རེད་མ་གཏོགས་ཕ་གིའི་ཆོས་ཅན་གཅིག་དང་ཚུར་གྱི་ཤེས་པ་གཅིག་དེ་ག་དུས་ཡང་ངོ་བོ་གཅིག་ཏུ་སྒྲུབ་སྲིད་ཀྱི་ཡོད་མ་རེད། ད་དེ་ཁ་ཕྱེ་དགོས་རེད། ད་དེ་ཁ་ཕྱེ་ན་དེ་ནི་ཏག་ཏག་ངོ་བོ་གཅིག་ཏུ་སྒྲུབ་ཡ་དེ་ཆགས་ཀྱི་ཡོད་རེད། འདི་གཉིས་མིང་ཐོ། མིང་ཐོ་གོ་རིམ་ལྟར་བྱས་ནས་ད་ཡར་འབྱོར་བ་ནང་བཞིན་འདི་གཉིས་མ་ཀློག་གི་ར། ཁྱེད་རྣམ་པ་ཚོ་དྲི་བ་གཅིག་གཅིག་རང་དྲི་རོགས་བྱེད། ཨ་ནི་དྲིས་དེ་ལ་འཕྲོས་དོན་འདྲ་པོ་ཡང་ཁ་གསལ་ཁ་མ་བརྒྱབ་ན་ཡང་བསྐྱར་ཞུ་ར། དེ་གནང་རོགས་བྱེད་ཞུ། ཐུབ་བསྟན་བློ་བཟང་། ལགས་སོ། སློབ་དཔོན་ལགས་ཀྱིས་ད་ལྟ་ཤོག་གྲངས་བདུན། ཤོག་གྲངས་བདུན་པ་གི་ད་ལྟ་ཡིག་ཕྲེང་19་པའི་ནང་ལོགས་ལ། འདི་འདུག་བ། དེ་ལྟར་འདོད་པའི་བཤད་སྲོལ་མེད་པས། འདི་ནི་སྔ་འགྱུར་རང་ལུགས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་སྟེ། འདི་ནི་འཇམ་མགོན་མི་ཕམ་པའི་ལེགས་བཤད་སེང་གེའི་ང་རོ་ཡིན་པས། དེ་སྔོན་དེ་ལྟར་སྨྲ་མཁན་འཕགས་བོད་གང་ན་ཡང་མ་བྱུང་ངོ་གསུངས་ཀྱི་འདུག་བ། ད་དེ་གྱི་འདུག་ད་ལྟ་ཚུལ་གཉིས་ཟུང་འཇུག་གི་སྲོལ་དེ། དེ་ནི་ག་རེ་ཟེར་ད་དབུ་མ་རྒྱན་གྱི་སྐབས་སུ་དེ་ནི་ཚུལ་གཉིས་ཟུང་འཇུག་གི་སྲོལ་རེད་ཅེས་འཆད་ཡོད་རེད་ཟེར། ཚུལ་ད་ཤིང་རྟ་སྲོལ་འབྱེད་གསུམ་ཟེར་འཆད་བྱེད་རྒྱུ་དེ། འཇམ་མགོན་མི་ཕམ་རིན་པོ་ཆེའི་སྔོན་དུ་ནི་སུ་གང་སྨྲ་མཁན་འཕགས་བོད་གང་ལ་མ་བྱུང་བ་རེད་གསུངས་ཡ་དེ་དེ་ཏག་ཏག་བསྡད་ས་མ་རེད་བསམ་པ་ཅིག་འདུག་ད་ངས་འདི་ལ་ལུང་ཅིག་དྲང་གི་ཡིན། ག་རེ་ཟེར་ན་ད་ལྟ་ཡེ་ཤེས་སྡེ་གི་ལྟ་བའི་ཁྱད་པར་ནང་ལོགས་ལ་དབུ་མ་རྒྱན་གྱི་སྤྱི་དོན་ནང་ལ་གསུངས་བཞག་རྒྱུ་གཅིག་པ་གཅིག་རྐྱང་བྱས་ནས་ཅིག་ཡོད་རེད། ད་ད་ལྟ་འདི་འདྲ་བོ་ཡིན་ན། བཀའ་འགྱུར་དཔེ་བསྡུར་འདི་བསྟན་འགྱུར་དཔེ་བསྡུར་མ་གི་པོ་ཏི་116་པ་ཤོག་གྲངས་561་ནས་ཡོད་རེད། ད་ག་རེ་ཟེར་ན། དེའི་ལུང་དེ་གཅིག་ཞུ་ཡ་ཡིན། ཨ་ཙརྱ་ནཱ་གཱརྫུ་ནས་དབུ་མ་ཀཱ་རི་ཀ་མཛད། འགྲེལ་པ་ཤེས་རབ་སྒྲོན་མེ་ཞེས་བྱ་བ་དང་དབུ་མ་སྣང་བ་མཛད་པ་དང་། བར་གྱི་མཁན་པོ་ཤཱནྟ་རཀྵ་ཞེས་བྱ་བས། ཨ་ཙརྱ་ཨ་སཾ་གིས་རྣམ་པར་ཤེས་པ་ཙམ་དུ་བཤད་པའི་བསྟན་བཅོས་རྣལ་འབྱོར་སྤྱོད་པ་མཛད་པ་ལ་བརྟེན་ཏེ་ཟེར་ཡ་དེ། མི་ཕམ་རིན་པོ་ཆེས་ད་ལྟ་རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་ཟབ་མོ་ལྟ་བའི་ཆ་རྣམས་བློ་བྲལ་བ་ཟེར་ཡ་དེ། དེ་དང་གཅིག་པ་གཅིག་རྐྱང་བྱས་ནས་ལས་འདི་གའི་འོ་རེད། འདི་ཨ་ཙརྱ་ཨ་སཾ་ག་རྣམ་པར་ཤེས་པ་ཙམ་དུ་སྨྲ་བའི་བསྟན་བཅོས་རྣལ་འབྱོར་སྤྱོད་པ་མཛད་པ་ལ་བརྟེན་ཏེ་ཀུན་རྫོབ་ཏུ་དེའི་ལུགས་དང་མཐུན་པར་རྣམ་ཤེས་ཙམ་དུ་སྒྲུབ་ལ། དོན་དམ་པར་རྣམ་པར་ཤེས་པ་ཡང་རང་བཞིན་མེད་པར་བཤད་པའི་དབུ་མའི་བསྟན་བཅོས་རྒྱན་ཞེས་བྱ་བ་ཞིག་མཛད་དོ་ཟེར་གོ་དུས་དེའི་སྐབས་སུ་ཡང་། ཨ་ནི་རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་ཟེར་ཡ་ནང་བཞིན་གྱི་ཚུལ། རྒྱ་ཆེན་སྤྱོད་པའི་གཞུང་བཟང་ད་ལྟ་ཚུལ་དང་ཟབ་མོ་ལྟ་བའི་ཚུལ་དེ་གཉིས་པོ་གི་ཟུང་འཇུག་གི་སྲོལ་དེ་ཨ་ནི་མཁན་ཆེན་ཞི་བ་འཚོ་གིས་མཛད་རེད་ཟེར་གསུངས་འདུག་ཟེར། འོ་ད་དེ་ག་འདྲས་ཅིག་ཡིན་ན་ཟེར། ཨོ་འདི་རེད། འདི་ངས་ཁ་སང་ད་གིན་གོང་དུ་ཞུས་ཡིན་པ། མཁན་ཆེན་ཞི་བ་ཁོ་རང་རང་གིས་དབུ་མ་རྒྱན་གྱི་ནང་དུ། ཚུལ་གཉིས་ཤིང་རྟ་ཞོན་ནས་སུ། རིགས་པའི་སྲབ་རྒྱུག་རྒྱུག་བྱེད་པ། ལགས་སོ། དེ་ངས་དེ་མ་རེད་ད་ལ། ངས་དྲི་བ་དེ་དེ་མ་རེད་ད་ལ། ངས་ཧ་གོ་སོང་། དྲི་བ་ངས་དྲི་བ་དེ་དྲི་བ་དེ་ག་རེ་ཟེར་ན། ད་ལྟ་དེ་འདྲའི་གི་མཁན་ཆེན་ཞི་འཚོ་དང་ད་གང་ལྟར་ཐེག་པ་ཆེན་པོའི་ཤིང་རྟ་སྲོལ་འབྱེད་གསུམ་དེ་འདྲའི་བཞག་རྒྱུ་དེ་མི་ཕམ་རིན་པོ་ཆེ་ཐོག་མ་རེད་གསུངས་འདུག་ཟེར། ད་དེ་རེད་མི་འདུག་ངས་ལྟ་བའི་ཁྱད་པར་ནང་ལོགས་ལ་ཨོ་དེ་འདུག་ཟེར། ད་དེ་ལྟ་བའི་ཁྱད་པར་གི་དོན་དེ་གསལ་བཤད་ཅིག་ཡོད་ན་ད་ག་རང་ཡིན། ཨོ་ཡ་ཡ། འདི་མ་ཅི་ད་ངས་ཡ་འབྲེལ་ནས་ཞུ་དགོས་དྲན་སོང་། སྤྱིར་བཏང་མཁན་ཆེན་ཞི་བ་འཚོ་ཁོ་རང་གིས་ཡང་ཁོ་རང་ཚུལ་གཉིས་ཟུང་འཇུག་གི་ཤིང་རྟའི་རྒྱ་མཚོ་རེད། ཤིང་རྟའི་སྲོལ་འབྱེད་རེད་གསུངས་པ་རེད། ཡིན་ནའང་ལྟ་བའི་བརྗེད་བྱང་ནང་དུ་ཡང་གསུངས་པ་རེད། ཟབ་མོ་ལྟ་བ་དེ་སུས་བཀྲལ་བ་རེད་ལབ་ན། སློབ་དཔོན་ཀླུ་སྒྲུབ་ཀྱིས་བཀྲལ་བ་རེད། རྒྱ་ཆེན་སྤྱོད་པ་དེ་སུས་བཀྲལ་བ་རེད་ན་འཕགས་པ་ཐོགས་མེད་ཀྱིས་བཀྲལ་བ་རེད། བདེན་གཉིས་ཟུང་འཇུག་དེ་སུས། བདེན་གཉིས་ཟུང་འཇུག་དེ་སུས་བཀྲལ་བ་རེད་ལབ་ན། ད་སློབ་དཔོན་ཞི་བ་འཚོ་གིས་བཀྲལ་བ་རེད། ཡིན་ན་ཡང་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་འབྱེད་རྣམ་གསུམ་ཟེར་ཡ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་མ་གཏོགས་སུ་གཅིག་གིས་གསུངས་ཡོད་མ་རེད། དེ་དང་པོ་གསུང་མཁན་དེ་འཇམ་མགོན་མི་ཕམ་རིན་པོ་ཆེ་རེད། ཐེག་པ་ཆེན་པོའི་གསུམ་པོ་འདི་ལས་གཞན་དུ་སྲོལ་མི་སྲིད་ཟེར་ཁ་མཚམས་བཅད་མཁན་དེ། ཚིག་གི་ཐོག་ནས་ཤིང་རྟ་སྲོལ་འབྱེད་ཟེར་ཚིག་དེ་རེད་མེད་རེད་མ་གཏོགས་དོན་དག་དེ་མི་ཕམ་རིན་པོ་ཆེ་གསུང་སྟངས་དང་ད་ལྟ་ཡེ་ཤེས་སྡེ་གི་ད་ཤཱནྟི་གསུང་སྟངས་གཅིག་པ་གཅིག་རྐྱང་རེད་དོ། འདི་རེད་མཁན་པོ་རེད། སྔར་མེད་རྒྱུ་ཅིག་མི་ཕམ་རིན་པོ་ཆེ་ཁྱོན་ནས་ཐག་བཅད་པ་མ་རེད་བ། སྔར་མཁན་ཆེན་ཞི་བ་འཚོ་ཁོ་རང་གིས་རང་ཁོ་རང་ཚུལ་གཉིས་ཤིང་རྟའི་སྲོལ་འབྱེད་རེད། དེ་འདྲ་ཡིན་ན་དེ། ཡ་དེ་མ་དྲག་ངས་དྲག་མ་དྲག་ལེགས་བཤད་སེང་གེའི་ང་རོ་དེའི་སྔོན་དུ་འཕགས་བོད་གང་ན་ཡོད་མ་རེད་གསུངས་ཏེ་དེ་ཏག་ཏག་བསྡད་ཡོད་མ་རེད། ཐེག་ཆེན་ཤིང་རྟའི་སྲོལ་འབྱེད་གསུམ་ཟེར་འདོད་མཁན་དེ་དོན་གཉེར་འཕགས་པའི་གང་ན་ཡང་མ་བྱུང་བ་རེད། ཚུལ་གཉིས་ཤིང་རྟའི་གི་སྲོལ་འབྱེད་ཟེར་འདོད་པ་རེད། ཡིན་ན་ཡང་འདི་ལ་ཐེག་ཆེན་ཤིང་རྟའི་སྲོལ་འབྱེད་ཟེར་ལབ་སུ་གཅིག་གིས་ལབ་མ་ཐུབ་པ་རེད། ད་སྐྲག་ནས་ཕ། གཅིག་ལབ་ན་ཡང་སློབ་དཔོན་ཀླུ་སྒྲུབ་ཕོག་ས་རེད། ཕ་ལ་ལབ་ན་ཐོགས་མེད་ཕོག་ས་རེད་ཟེར་དྲན་ནས། སློབ་དཔོན་བཤད་སྒྲུབ་དགའ་བ། ནས་དྲི་བ་རྡོག་རྡོག་གཅིག་གཉིས་ཞུ་ཆོག་ཅིག་ཞུ་ཡིན། དང་པོ་དེ། དབུ་མ་རང་རྒྱུད་པ་ད་ལྟ་རང་རྒྱུད་པ་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀས་དེ་ནས་དོན་དམ་གཏན་ལ་འབེབས་ཚུལ་དང་རང་གི་མཚན་ཉིད་གྲུབ་ཚུལ་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད། གཅིག་ཞུ་ཡིན་རོ། ཨ་ནི་དྲི་བ་གཉིས་པ་དེ་དེ་ནས། དྲི་བ་གཅིག་རང་ཡིན་ད། དྲི་བ་གཅིག་བྱེད་རོགས། ཡང་དེ་ལན་མ་གནང་ཡོང་དུས། འདི་ཉུང་ཉུང་ཅིག་ཆུང་ཆུང་ཅིག་མེད། དྲི་བ་ཆུང་། གཅིག་རང་ཡིན་གཅིག་རང་། ཨོ་ལགས་སོ། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་ཡང་ཡིན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་ཡང་ཐ་སྙད་འདི་གཅིག་སེམས་ཙམ་པ་ལྟར་དང་གཅིག་མདོ་སྡེ་པ་ལྟར་དུ་བཞེད་པ་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཁོང་བཞེད་སྟངས་གཉིས་ལ་ཁོང་གཉིས་ལ་ཁྱད་པར་ཁྱོན་ནས་མེད་པ་རེད། དོན་དམ་གཏན་ལ་འབེབས་པའི་རིགས་པ་དེ་ངས་འདི་ལ་རིགས་པ་རྣམ་པ་རིམ་པ་རྣམ་པ་གསུམ་བཤད་པ་རེད། དང་པོ་རྣམ་གྲངས་པའི་དོན་དམ་འདི་རང་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ། དེའི་རྗེས་ལ་རྣམ་གྲངས་མ་ཡིན་པའི་དོན་དམ་འདི་གཏན་ཚིགས་ཁས་ལེན་སྐྱོན་བྲལ་ཐལ་འགྱུར་གྱི་སྒོ་ནས་གཏན་ལ་ཕབ་ཡོང་སྟེ་མཐར་ཐལ་འགྱུར་པ་དང་རང་རྒྱུད་པ་དགོངས་པ་གཅིག་ལ་ཁེལ་ནས་གནད་འགག་འདི་ལ་ཐུག་པ་རེད། ད་འདི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཆ་ཚང་གི་ལུགས་གཅིག་པ་གཅིག་རྐྱང་ཡིན། དེ་འདྲ་ཡིན་ཟེར་ན་གཅིག་གིས་ཨ་ནི་ག་ལབ་དགོས་རེད། དེ་ནས་ད་ལྟ་ཐལ་འགྱུར་པ་གི་དགོངས་པ་གཅིག་ཆགས་ཡ་དེ། དབུ་མ་རང་རྒྱུད་པ་ཁོ་རང་གི་ཨ་ནི་ད་ལྟ་མཁན་ཆེན་ཞི་འཚོ་གི་ཐལ་འགྱུར་པ་དགོངས་པ་གཅིག་ཆགས་ཡ་དེ། དབུ་མ་རང་རྒྱུད་པ་ཁོ་རང་གི་གཏན་ཚིགས་ལ་བརྟེན་ནས་གཏན་ལ་ཕབ་ཐུབ་དགོས་རེད་པས། ཐལ་འགྱུར་པའི་གི་ཨ་ནི་ལྟ་བ། ཨོ། དེ་ང་ཚོ་དཔེ་ཁྱད་པར་ཕྱེ་དགོས་ཀྱི། ངས་ཅི་ལ་འདི་བཤད་ཡིན། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་རང་རྒྱུད་པ་སྒེར་གྱི་གཏན་ཚིགས་ཉོ་བཞག་པའི་ཅ་ཉོ་འདྲ་པོ་ཅིག་མ་རེད། ག་རེ་ན། རང་རྒྱུད་དབུ་མ་རང་རྒྱུད་པ་ལ་ཡང་གཏན་ཚིགས་ཐལ་འགྱུར་ཡང་ཡོད་རེད། རང་རྒྱུད་ཡང་ཡོད་རེད། དེ་ག་ནང་བཞིན་ཐལ་འགྱུར་པ་ལ་ཡང་གཏན་ཚིགས་ཐལ་འགྱུར་ཡང་ཡོད་རེད། རང་རྒྱུད་ཡང་ཡོད་རེད། ད་དོན་དམ་བདེན་པ་གཏན་ལ་ཕབ་ཡོང་དུས་དབུ་མ་རང་རྒྱུད་པ་ཡིན་ན་དང་པོ་ཁོ་རང་གི་གཏན་ཚིགས་རང་རེད། ད་ཁོ་རང་གི་གཏན་ཚིགས་རང་རྒྱུད། དེ་ནས་ཁོ་རང་གི་གཏན་ཚིགས་རང་རྒྱུད་ཀྱི་རྣམ་གྲངས་པ། དེ་ནས་རང་རྒྱུད་ཀྱི་རྣམ་གྲངས་མ་ཡིན་པ། དེ་ནས་ཁོ་རང་གི་གཏན་ཚིགས་ཐལ་འགྱུར་འདི་གིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པ་གཅིག་པ་རེད། དེ་གཏན་ཚིགས་ཐལ་འགྱུར་ཡིན་ན་ཡིན་གཅིག་མིན་གཅིག་ཐལ་འགྱུར་པ་སྒེར་གྱི་གཏན་ཚིགས་ཡིན་དགོས་ཀྱི་མ་རེད། ཆ་ཚང་གི་རེད། སློབ་དཔོན་པདྨ་འཇམ་དབྱངས། ཨ་ནི་སློབ་དཔོན་མཆོག་གིས་ད་ལྟ་ས་བཅད་ལྔ་པ་ཐུན་མིན་གྱི་བཞེད་པ་ཨ་ནི་དང་པོ་གསུམ་གྱི་ད་བརྗོད་བྱ་ཟེར་ན་མིན་འདི་འདྲས་ཀྱི་ཨ་ནི་ཐ་སྙད་སེམས་ཙམ་པའི་སྐོར་ལ་དེ་འདྲས་གསུངས་དུས་ཙམ་པ་ལ་ཨ་ནི་སེམས་ཙམ་པའི་ཐ་སྙད་དེ་ལ་ཡང་སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་བའི་སྐབས་སུ། སྣང་ཚུལ་འདི་གི་ནི་ཅིག་ག་རེ་ཟེར་ན་ད་ནི་ཕྱི་རོལ་གྱི་ད་རི་ར་བ་ཁང་ཁྱིམ་ལ་སོགས་པ་མིན་ན་འདི་ཚོ་ཚང་མ་སྣང་ཡ་འདི་གཟུགས་ཀྱི་ནི་རྫས་སུ་གྲུབ་པའི་ངོ་བོར་མེད་པ། བེམ་པོ་གི་ནི་རྫས་སུ་ངོ་བོར་མེད་པ། ནང་གི་ཤེས་པའི་བདག་ཉིད་ལས་ཕྱི་རོལ་དུ་སྣང་བ། དེ་ཙམ་རེད་མ་གཏོགས་ཅིག་གིས་ནམ་རྒྱུན་ང་ཚོ་ད་ལྟ་དཔེར་ན་ཐེག་བསྡུས་རེད། དེ་ག་ནང་བཞིན་གྱི་སུམ་ཅུ་པའི་འགྲེལ་བ་རེད། ཨ་ནི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་གི་ད་ལྟ་དམ་ཆོས་དོགས་སེལ་རེད། དེ་ནང་ལོགས་ལ་ཆ་ཚང་ཕྱི་རོལ་གྱི་ཨ་ནི་ཅིག་ག་རེ་ཟེར་ན་ད་གཟུགས་ཀྱི་རྫས་སུ་གྲུབ་པ་ཡོད་པ་ཅིག་ཨ་ནི་ག་རེ་ཟེར་ན་གསུང་ཡས་ཀྱི་ལུང་འདི་འདྲའི་མང་པོ་ནི་ག་རེ་ཟེར་ན་ཁུངས་ཡོད་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་ཁྱེད་ཀྱིས་གསུང་ཡས་དེ་ སྣང་ཚུལ་ལ་ཨ་ནི་གཅིག་གི་ག་ལབ་ད་ཕྱི་རོལ་གྱི་བེམ་པོ་གི་རྫས་སུ་གྲུབ་པ་དང་གཟུགས་ཀྱི་རྫས་སུ་གྲུབ་པའི་དེ་འདྲ་ཅི་ཡང་མེད། ཨ་ནི་ག་རེ་ཟེར་ན་ནང་སེམས་ཀྱི་སྟོབས་ལས་སྣང་བ་མ་གཏོགས་ཨ་ནི་ཕྱི་རོལ་གྱི་ངོས་ནས་རྩ་ནས་དེ་འདྲ་ཅིག་མེད་པ་དེ་སྒྲུབ་བྱེད་ག་རེ་ཡོད། ཁུངས་ག་རེ་ལ་གཏུག་གི་ཡོད། འདི་གཅིག་བྱེད་རོགས། འདི་ནི་ཁྱེད་ཀྱི་ད་ལྟ་སྣང་ཚུལ་དང་གནས་ཚུལ་གཉིས་ཀྱི་ཁྱད་པར་དེ་རྩ་ནས་གསལ་བོ་གོ་ཚུགས་ཐུབ་མི་འདུག་གང་ཡིན་ཟེར་ན་གཉིས་ཀར་ནང་ཨ་ནི་སེམས་ཀྱི་སྟོབས་ལ་སྣང་བ་དེ་གཅིག་པ་གཅིག་རྐྱང་ཡིན་པ་དེ་ཨ་ནི་ཁྱད་པར་རྩ་ནས་ཆེན་པོ་དེ་འདུག་སྣང་ཚུལ་གནས་ཚུལ་གཉིས་ཀྱི་ཁྱད་པར་བརྟན་པོ་གཅིག་དང་དེ་ག་ནང་བཞིན་གྱི་ད་ལྟ་ཁྱེད་ཀྱི་ཕྱི་རོལ་གྱི་ག་རེ་ཟེར་ན་སྣང་ཚུལ་བཤད་པའི་སྐབས་སུ་ནི་ཕྱི་རོལ་གྱི་ད་བེམ་པོ་ལ་སོགས་པ་དེ་བེམ་པོ་གི་རྫས་སུ་གྲུབ་པ་གཟུགས་ཀྱི་རྫས་སུ་གྲུབ་པ་མེད་པའི་ལུང་ཁུངས་ཨ་ནི་ག་རེ་ཟེར་ན་ད་རྒྱ་གཞུང་མེད་ན་ཨ་ནི་བོད་གཞུང་ག་རེ་ཡོད། ད་དེ་ཁུངས་བརྟན་པོ་ཅིག་དྲངས་རོགས་བྱེད། ད་འདི་གཙོ་བོ་ཕྱི་དོན་གྱི་རྫས་སུ་གྲུབ་པ་མེད་པ་དེ་ངས་ད་གིན་གོང་དུ་ཞུས་ཡིན་པ། ད་རང་ལུགས་འདྲ་པོ་ཡིན་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་ཡིད་བཞིན་མཛོད། དེ་མ་སེམས་ཙམ་པའི་རྣམ་གཞག་བཤད་པའི་སྐབས་སུ་གཞི་ལྔའི་རྣམ་གཞག་ཟེར། བེམ་པོར་མེད་ཀྱང་། གཟུགས་ཀྱི་ངོ་བོ་ཉིད་ལབ་པ་རེད། བེམ་པོར་མེད་ཀྱང་ཀུན་གཞི་ལ་བདེན་སྣང་གི་བག་ཆགས་སྨིན་པའི་དབང་གིས་གཟུགས་སུ་སྣང་ངོ་ལབ་མཁན་འདི་ད་གཙོ་བོ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་ཀུན་མཁྱེན་ཆེན་པོའི་དགོངས་པ་དང་མི་འགལ་བ། འདིའི་རྒྱབ་རྟེན་ལ་ལུང་ག་རེ་ཡོད་རེད་ལབ་ན། ཕྱི་རོལ་གྱི་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ནང་ཕྱི་རོལ་གྱི་གཟུགས་ཡོད་མ་རེད་ལབ་ཡིན་ཏེ། ཕྱི་རོལ་རྡུལ་དུ་གྲུབ་པའི་གཟུགས་དེ་ཡོད་མ་རེད་ད། ཡིན་ན་ཡང་རང་གི་སེམས་ཀྱི་ཕྱི་རོལ་དུ་སྣང་ཡོང་དུས་ད་འདི་གཟུགས་འདྲ་པོ་སྣང་ཡོད་རེད། འདི་ལ། ཕྱི་རོལ་རང་གི་སེམས། རང་གི་སེམས་ནི་ཕྱི་རོལ་སྣང་ད་དེ་རེད། ད་དེ་འོ་ཕྱི་རོལ་གྱི་ནི་གཟུགས་མེད་དེ། རང་གི་སེམས་ནི་ཁོང་དུ་མ་ཆུད་ཕྱིར། བྱིས་པ་རྣམས་ནི་འདུ་བྱེད་རྟོག་ད་ཐ་སྙད་གནས་ཚུལ། ད་དེ་གནས་ཚུལ་ལ་ཡ་གི་དོན་དམ་གྱི་གནས་ཚུལ་དེ་ཕར་བཞག་ནས་ཐ་སྙད་འདི་ལ་ཐ་སྙད་དང་སྣང་ཚུལ་དང་གནས་ཚུལ་གཉིས་ཆོས་ཏེ། ཐ་སྙད་སྣང་ཚུལ་ལབ་མཁན་དེ་ཐ་སྙད་ཀྱི་ངོ་བོ་ཇི་ལྟར་གནས་པ་བཞིན་དུ་སྣང་མ་ཐུབ་མཁན་གཅིག་ལ་ཐ་སྙད་སྣང་ཚུལ་ལབ་ཡོད་རེད། ཐ་སྙད་གནས་ཚུལ་ལབ་མཁན་ནི་ཐ་སྙད་ཀྱི་གནས་ལུགས་མཐར་ཐུག་པ་ཇི་ལྟ་བ་བཞིན་དུ་སྣང་ཐུབ་མཁན་འདི་ལ་ཐ་སྙད་སྣང་ཚུལ་ལབ་ཀྱི་རེད། འདིའི་གོ་བ་གཅིག་རག་དགོས་ན་ང་རང་ཚོ་སྔ་འགྱུར་རྙིང་མ་བ་ལ་དག་གཟིགས་ཚད་མ་དང་མ་གི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་གྱི་ཡོད་རེད་བ། འདི་གཉིས་དང་སྦྱར་ནས་གོ་བ་ལེན་ན་འདི་ཏག་ཏག་འཁེལ་གྱི་ཡོད་རེད་ད། སློབ་དཔོན་ཕུན་ཚོགས། དྲི་བ་གཉིས་པ་གི་ས་བཅད་གནང་། སློབ་དཔོན་ཕུན་ཚོགས། ཨོ་ལགས་སོ། ཨ་ནི་སློབ་དཔོན་མཆོག་ལ་དྲི་བ་གཅིག་ཞུ་ཆོག་པ་བྱེད། དྲི་བ་འདི་ངས་ཤོག་གྲངས་16་ནང་ལོགས་ལ་རེད། ཨ་ནི་སློབ་དཔོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དེ་གཉིས་སོ་སོར་ཞེན་པའི་ཞེན་ཆ་དེ། ཐལ་འགྱུར་བའི་ཐུན་མིན་གྱི་དགག་བྱ་ཆགས་སྡང་དེ་རང་རྒྱུད་པས་བཀག་ནུས་པའི་རྒྱུ་མཚན་བཀག་མ་ནུས་པའི་རྒྱུ་མཚན་ལ་བརྟེན་ནས་མ་རེད་ཟེར་བ། རང་རྒྱུད་པས་བཀག་ནུས་ཀྱི་ཡོད་རེད། འོ་ན་དགག་བྱ་གང་བྱུང་རེད་ཞེས་པའི་གནས་སྐབས་ན། ཐལ་འགྱུར་བ་དེ་གིས་ཐོག་མ་ཉིད་ནས་བཀག་པའི་རྒྱུ་མཚན་ལ་དང་པོ་ཉིད་ནས་བཀག་པའི་རྒྱུ་མཚན་ལ་བརྟེན་ནས་ཐལ་འགྱུར་བའི་ཐུན་མིན་གྱི་དགག་བྱ་ཆགས་ཀྱི་ཡོད་རེད་ཟེར་ད་འདི་གསུང་གི་འདུག་བ་ལོ། ད་དེ་ཡིན་དུས་ད་ང་རང་དོགས་པ་ག་རེ་རེད་ཟེར་ན་རེད་བ། སྤྱིར་བཏང་ཐལ་འགྱུར་བའི་སློབ་དཔོན་རྣམས་ཀྱིས་ད་རྩ་ཤེས་ཀྱི་དགོངས་པ་མར་བཀྲལ་འོང་དུས་ཙམ་པ་ལ་དགག་བྱ་ནང་ནས་ཐོག་མ་ཐོག་མ་དེ་ད་བདག་སྐྱེ་བཀག་གི་ཡོད་རེད་བ། བདག་སྐྱེ་བཀག་འོང་དུས་ཙམ་པ་ལ་བདག་སྐྱེ་བཀག་པའི་གནས་སྐབས་ན་དེ་ག་རང་ལ་མ་གི་ད་དབུ་མ་རང་རྒྱུད་པའི་དེ་གཉིས་སོ་སོར་ཞེན་པའི་ཞེན་ཆ་དེ་ཡང་ཁེགས་ཀྱི་ཡོད་རེད་པས། གལ་སྲིད་དེ་འདྲ་བ་ཞིག་ཁེགས་སོང་བ་ཡིན་ན་འོག་ནས་མར་ཐལ་ཆེན་གསུམ་པོ་ལ་སོགས་པ་བཏང་བཞག་པ་དེ་དོན་མེད་དུ་ཐལ་གྱི་མ་རེད་པས། ཡང་མིན་ན་དང་པོ་ཞེས་པ་དེ་ནི་ཁ་ཁ་ཅིག་ངོས་འཛིན་ལུགས་ཡོད་རེད་པས། འདི་ཅིག་གསུང་རོགས་གནང་། ཨོ་མ་རེད། ད་ཁྱེད་རང་འདི་རང་ཡིན། ད་འདི་རེད། འདི་ཁྱེད་རང་གསུངས་པ་ནང་བཞིན་རེད། དེ་གཉིས་སོ་སོར་ཞེན་པའི་ཞེན་ཆ་འདི་ད་ཐལ་འགྱུར་བ་འདི་གིས་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དཔྱོད་བྱེད་ཀྱི་རིགས་པ་འདི་རང་ཁས་ལེན་ཀུན་བྲལ་གྱི་ཐལ་འགྱུར་རེད་བ། འདི་གི་དང་པོ་ཉིད་ནས་བཀག་ཡོད་རེད། ད་འདི་ཡིན་པའི་རྒྱུ་མཚན་འདི་ཡིན་ན་ད་རེད། སྔ་འགྱུར་རང་གི་ལུགས་ལ་ཚུར་བསམ་བློ་བཏང་ནས་ཀུན་མཁྱེན་ཡབ་སྲས་ཀྱི་དགོངས་པ་ཅིག་མར་བསྒྲིགས་ཡོང་ན། བདག་ལས་སྐྱེ་བ་མེད་པ་གཏན་ལ་ཕབ་པ་རང་གཏན་ཚིགས་ཐལ་འགྱུར་འདི་ཉིད་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་ལས་གཏན་ལ་ཕབ་ཚར་བ་རེད། འདི་ལས་གཅིག་ཀྱང་ལྷག་གི་ཡོད་མ་རེད། ཡིན་ན་ཡང་མ་གི་ལ་གདུལ་བྱ་ཁ་ཤས་བདག་སྐྱེ་འཛིན་མཁན། ཁ་ཤས་གཞན་གྱི་སྐྱེ་བ་ཡོད་ལབ་མཁན་ལ་དགའ་མཁན། ཁ་ཤས་ནི་གཉིས་ཀ་ལས་སྐྱེ་བ་ཡོད་ལབ་མཁན་དགའ་མཁན། གང་ད་དོན་ངོ་མ་དེ་རེད་ད། ད་འདི་བདག་སྐྱེ་འགོག་བྱེད་རིགས་པ་དེ་ག་རང་གིས་ཨ་ནི་ད་ཐ་སྙད་དུ་སྐྱེ་བ་ཡོད་པར་འཛིན་པའི་འཛིན་པ་དང་དོན་དམ་པར་མེད་པར་འཛིན་པའི་འཛིན་པ་གཉིས་ཁེགས་སོང་བ་ཡིན་ན་འོག་ནས་མར་ཨ་ནི་ཐལ་ཆེན་གསུམ་པོ་ལ་སོགས་པ་བཏང་བཞག་པ་དེ་དོན་མེད་དུ་ཐལ་གྱི་མ་རེད་པས། དང་པོ་ཁོ་རང་ཡང་ནི་མ་བཀག་ཐུབ་ཀྱི་འདུག་བ་ཟེར། ད་འདི་བ་འདི་རེད་ད། དགོས་མེད་དུ་ཐལ་གྱི་མ་རེད། ཡང་ཕ་ཁ་ཤས་ནི་གཞན་སྐྱེ་འདོད་མཁན་ཡོད་རེད་བ། འདི་ཕ་གི་གང་ཟག་གི་དབང་པོ་ལ་བརྟེན་ནས་དེ་འདྲའི་ཅིག་ནི་རིགས་པ་ཤེས་དཀའ་རེད་མ་གཏོགས་བདག་སྐྱེ་གི་གཏན་ལ་ཕབ་མ་ཐུབ་ཀྱི་ལྷག་མ་ཅིག་གཞན་སྐྱེ་གི་གཏན་ལ་ཕབ་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་ག་རང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་གཏན་ཚིགས་རེད་གོ། པད་མ་དབང་ཕྱུག་དེ་ནས་སློབ་དཔོན་མཆོག་གིས་འདི་ལ་ཐུན་མིན་བཞེད་པ་ལྔའི་ནང་ནས་དང་པོ་འདི་ལ་གསུངས་ཤག་སེམས་ཙམ་པ་ལ་ཐ་སྙད་སྣང་ཚུལ་དང་གནས་ཚུལ་རྣམ་པ་གཉིས་ཕར་ཕྱེ་ཡོང་དུས་ཙམ་པ་ལ་ངས་གོ་སྟངས་བྱས་པ་ན་འདུག་སེ་ཕྱེ་ཤག་བསམ་བསམ་རེད། ཐ་སྙད་གནས་ལུགས་ཁོ་རང་ལ་ཐ་སྙད་སེམས་ཙམ་པའི་གི་ཐ་སྙད་གནས་ལུགས་ཁོ་རང་ལ་གནས་ཚུལ་དང་སྣང་ཚུལ་སོགས་འདུག་སེ་ཕྱེ་ནས་དེ་ཕར་གསུངས་བསམ་བསམ་བསམ་ཅིག་འདུག་སེ་བྱས་སོང་། དེ་ཡིན་ན་མིན་ན་གང་ཤེས་རེད་བ། ད་ཐ་སྙད་གནས་ཚུལ་ཁོ་རང་ལ་སྣང་ཚུལ་དང་གནས་ཚུལ་རྣམ་པ་གཉིས་སུ་ཕྱེ་ནས་དེ་ནས་ཕར་སྣང་ཚུལ་འདི་ལ་ཡང་དེ་ནས་འདུག་སེ་ཕྱེ་བ་དེ་ནི་ཕལ་ཆེར་སྔ་འགྱུར་གྱི་ཀུན་མཁྱེན་འཇམ་མགོན་བླ་མ་གིས་ཕལ་ཆེར་བཞེད་ཀྱི་ཡོད་ན་མེད་ན་ཟེར། ད་ཐ་སྙད་གནས་ཚུལ་ཁོ་རང་ལ་ད་ཐ་སྙད་གནས་ལུགས་ལ་ཟེར། ཁྱོད་རང་གིས་མར་ཤོག་གྲངས་10་པ་ནང་ལོགས་ལ་མདོར་ན། སྣང་ཚུལ་དང་གནས་ཚུལ་གཉིས་ནི་ཐ་སྙད་ཀྱི་གནས་ལུགས་ཇི་ལྟར་གནས་པ་བཞིན་དུ་ཟེར་ཙམ་པ་ཐ་སྙད་ཀྱི་གནས་ལུགས་ཁོ་རང་ལ་སྣང་ཚུལ་དང་གནས་ཚུལ་འོ་དུས་ཆེ་གི་འདུག་བ་སོགས་རེད། ད་དེས་ན་ཕལ་ཆེར་འགྲིག་གི་མི་འདུག་ག་རེ་ཟེར་ཙམ་པ་དམ་བཅའི་དོགས་སེལ་ནང་ལོགས་ལ་སེམས་ཙམ་པའི་གི་ཐ་སྙད་ཀྱི་གནས་ལུགས་ཁོ་རང་ལ་སྣང་ཚུལ་དང་གནས་ཚུལ་ཕྱེ་ཡས་མི་འདུག་སེམས་ཙམ་པའི་གི་ཐ་སྙད་སྣང་ཚུལ་དང་གནས་ཚུལ་སུ་ཕྱེ་གི་འདུག་བ་སོགས་རེད། ག་རེ་ཟེར་བ་དམ་བཅའི་དོགས་སེལ་སྐབས་སུ་ལ་ཡང་དེ་ནི་སེམས་ཙམ་པའི་གི་ལུགས་ལ་ཐ་སྙད་སྣང་ཚུལ་དང་། ཨོ་དེ་ད་ཁྱེད་རང་དྲི་བ་བཞག་དེ་ར་རེད། ཁྱེད་རང་ལབ་པ་ནང་བཞིན་རེད། ངས་ཕྱེ་མེད། ད་ཕ་ཐ་སྙད་སྣང་ཚུལ་གྱི་གོ་དོན་གཞན་ལ་ཡོང་དུས་ཐ་སྙད་ཀྱི་གནས་ལུགས་མཐར་ཐུག་པ་ཇི་ལྟ་བ་བཞིན་དུ་སྣང་ཐུབ་ཀྱིན་འདི་ལ་ཐ་སྙད་གནས་ཚུལ་ལབ་རྒྱུ་རེད། ཐ་སྙད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་སྣང་མ་ཐུབ་ཀྱིན་ན་ཐ་སྙད་སྣང་ཚུལ་རེད་མ་གཏོགས་ཐ་སྙད་ལ་ཡང་སྣང་ཚུལ་གནས་ཚུལ་བྱས། གནས་ཚུལ་ཡང་སྣང་ཚུལ་གནས་ཚུལ་ངས་ཁྱོན་ནས་འཆད་ཀྱི་མེད། སྤྱི་ཡོངས་སྣང་ཚུལ་དང་གནས་ཚུལ་ཅན་བྱས། གནས་ཚུལ་དོན་དམ་གྱི་སར་ཕར་བཏང་། སྣང་ཚུལ་འདོད་བཞག་ཐ་སྙད་འདི་ལ་སྣང་ཚུལ་དང་གནས་ཚུལ་ཟེར་གཉིས་བཤད་པ་རེད། ད་དེ་འདྲའི་ཆེ་ཡིན་ཏེ། ད་སྣང་ཚུལ་ལ་དེ་ནི་ཕྱི་དོན་བདེན་གྲུབ་སྒྲུབ་པའི་གི་བེམ་པོ་ཞིག་ཡོད་མ་རེད། ཡོད་མ་རེད། འདི་ཁས་ལེན་དགོས་རེད་བ། འོ་དེ་ཁས་ལེན་དུས་ཙམ་པ་ད་ལྟ་དམ་བཅའི་དོགས་སེལ་སྐབས་སུ་ལ་སྣང་ཚུལ་ལ་ཕུང་པོ་ལྔ་ཡི་རྣམ་གཞག་ཆགས་ཡོད་རེད། གནས་ཚུལ་ལ་ཕྱི་དོན་བདེན་གྲུབ་སྒྲུབ་པའི་གི་དེ་འདྲའི་ཡོད་མ་རེད་ཟེར་བ་དེ་ཁྱོད་རང་གིས་མར་དགོངས་པ་ཞིག་སྤྲད་ཡོད་རེད་བ་དེ་གི། རེད་རེད། གཅིག་པ་རེད། འོ་དེའི་དགོངས་པ་སྤྲད་དེ་ཁུངས་ཡོང་མི་འདུག་བ་སོ་རེད། ཁུངས་ག་བ་གཏུགས་རེད་སོ་རེད། ཕྱི་རོལ་གྱི་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སྣང་ཟེར་ཏེ། དེ་སྣང་ཚུལ་ལ་ཁུངས་གཏུགས་རེད། གནས་ཚུལ་ལ་ཁུངས་གཏུགས་རེད་སོ་དེ། ད་འདི་མདོ་ཚིག་བཞི་འདུག་བ། འདི་གི་སྣང་ཚུལ་དང་གནས་ཚུལ་གཅིག་ཀ་ཆ་ཚང་འདི་ནི་བསྟན་གྱི། འདི་ནི་གཅིག་ངས་ད་ལྟ་ཡིད་བཞིན་མཛོད་ལ་བེམ་པོར་མེད་ཀྱང་ལབ་ཡིན་པ། འདི་ལ་བརྟེན་ནས་མར་ཁུངས་གཏུགས་ནས་བཤད་པ་རེད། གཙོ་བོ་བཤད་སྟངས་འདི། སྣང་ཚུལ་དང་གནས་ཚུལ་དང་། ད་ཁྱེད་ཚོ་དང་པོ་སྣང་ཚུལ་དང་གནས་ཚུལ་གྱི་གོ་བ་ལེན་དགོས་འདུག་བ། དེའི་རྗེས་ནས་ང་ཚོ་ཏག་ཏག་འབབ་ཀྱི་ཡོད་རེད། ད་མར་འབབ་ས་འདི་ལ། སྣང་ཚུལ་ལ་ཇི་ལྟར་སྣང་བ་བཞིན་དུ་དེ་ལྟར་ངོ་བོ་ལ་མ་གནས་པ། གནས་ཚུལ་ལ་བཞིན་ཏེ་ཇི་ལྟར་སྣང་བ་བཞིན་དུ་དེ་ལྟར་ངོ་བོ་ལ་གནས་པ་གཉིས་ལ་བཞག་དགོས་ཀྱི་ཡོད་རེད། འདི་ཡིན་ན་ཏག་ཏག་ཆགས་ཀྱི་ཡོད་རེད། དེ་མ་གཞི་ལ་ད་ལྟ་དམ་བཅའི་དོགས་སེལ་ནང་དུ་བེམ་པོ་མེད་ལབ་མཁན་དེ་རྡུལ་དུ་གྲུབ་པའི་བེམ་པོ་མེད་པ་རེད། ཕུང་པོ་ལྔ་ཡོད་ལབ་མཁན་དེ་རང་ཀུན་གཞིའི་སྟེང་དུ་བག་ཆགས་བཞག་ནས་སྣང་བའི་གི་ཕུང་པོ་ལྔ་ལ་སོགས་པ་ཡོད་པ་རེད། ད་འདིའི་གོ་བ་ལེན་དགོས་རེད། འདི་བྱས་ན་མ་གཞི་དགོངས་པ་འགལ་མེད་ཆགས་ཀྱི་ཡོད་མ་རེད། སློབ་དཔོན་དཀོན་མཆོག་བཟང་པོ། ཐོག་མར་སློབ་དཔོན་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་གུས་པ་རང་ལུགས་ལ་དྲི་བ་ཅིག་ད་ཞུ་བ་ལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ངའི་དྲི་བ་གཙོ་བོ་དེ་ད་ལྟ་ཨང་གྲངས་གསུམ་པ་ནང་ལོགས་ལ་དཔེར་ན་དབུ་མ་རྒྱན་གྱི་གཞུང་ལ་དབུ་མ་གཞན་ལས་ཁྱད་པར་དུ་འཕགས་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྔ་དེ་འདྲ་ཅིག་གསུངས་གནང་འདུག་ཨ་ལ། ད་དེའི་ཁྱད་ཆོས་ལྔ་ནང་ནས་ཁྱད་ཆོས་བཞི་པ་དེ་ལ་ད་བདེན་རྣམ་ལ་རྣམ་གྲངས་པའི་བདེན་རྣམ་དང་རྣམ་གྲངས་མ་ཡིན་པའི་བདེན་རྣམ་བདེན་པ་གཉིས་སུ་ཕྱེ་བ་དེ་དབུ་མ་རང་རྒྱུད་པའི་གི་ལུགས་མ་གཏོགས་དབུ་མ་ཐལ་འགྱུར་བའི་གི་ད་ལྟ་བདེན་རྣམ་ལ་རྣམ་གྲངས་མ་ཡིན་པ་མ་གཏོགས་རྣམ་གྲངས་པའི་བདེན་རྣམ་བདེན་པ་དེ་ཕལ་ཆེར་གཏན་འཁེལ་མེད་པ་ནང་བཞིན་ཅིག་དེ་འདྲ་ཅིག་གསུངས་བཞག་འདུག་ད་དེ་ཡིན་འདུག་ལ། དཔེར་ན་སྔ་འགྱུར་རྙིང་མའི་གི་ཕྱོགས་ནས་སྤྱོད་འཇུག་དེ་དབུ་མ་ཐལ་འགྱུར་བའི་གི་གཞུང་ཡིན་པ་ཁས་ལེན་གྱི་འདུག་དེ་ཡིན་པ་ཡིན་འདུག་ལ། སྤྱོད་འཇུག་ནང་ལོགས་ལ་ད་ལྟ་དེ་སྟོང་ཉིད་བག་ཆགས་གོམས་པས་ན། སྔོན་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་པའི་གོམས་པས་ན། དེ་ཡང་འཆི་བས་སྤོང་བར་འགྱུར་ཞེས་པའི་གི་ལུང་དེ་གི་མར་དགོངས་པ་དེ་བཀྲལ་ཡོང་འདུག་ལ། དང་པོ་བདེན་གྲུབ་མར་བཀག་པའི་ཆེད་དུ་ལ་བདེན་མེད་དེ་སྒོམ། དེའི་རྗེས་སུ་བདེན་མེད་དེ་དཔེར་ན་བཀག་པའི་ཆེད་དུ་ལ་ཅི་ཡང་མེད་པ་དེ་མར་སྒོམ་ཡོང་འདུག་ལ། དང་པོ་རྣམ་གྲངས་པའི་བདེན་རྣམ་བདེན་པ་དེ་མར་བསྟན། དེའི་རྗེས་སུ་རྣམ་གྲངས་མ་ཡིན་པའི་བདེན་རྣམ་བདེན་པ་གཏན་ལ་ཕབ་པ་ནང་བཞིན་ང་རང་གི་གོ་བ་དེ་འདྲ་ཅིག་ལེན་གྱི་འདུག་ར་ལ་གཅིག་བྱས། གཉིས་པ་དེ་ནི་ལ་ད་ལྟ་དེ་རྫོགས་ཆེན་མཁན་པོ་གིས་ད་ལྟ་མཁན་པོ་གཞན་དགའ་གིས་ད་ལྟ་མཁན་པོ་གཞན་དགའ་གིས་ད་ལྟ་ཐལ་འགྱུར་བའི་གི་སྡེ་སྣོད་ཀྱི་སྐོར་ལ་གསུངས་པའི་གི་གཞུང་སྡེ་སྣོད་ཀྱི་རྣམ་བཤད་ཀྱི་ནང་དུ་ལ་ག་རེ་གསུངས་འདུག་ལབ་འདུག་ག་ལ། དབུ་མ་ཐལ་འགྱུར་བའི་གི་ལུགས་འདི་ལ་ཡང་རྣམ་གྲངས་པའི་བདེན་རྣམ་བདེན་པ་བཤད་པའི་སྐབས་གཅིག་དང་རྣམ་གྲངས་མ་ཡིན་པའི་བདེན་རྣམ་བདེན་པ་དེ་བཤད་པའི་གི་སྐབས་གཉིས་ཐམ་པ་ཡོད་རེད། གཞུང་དེ་མར་བཞག་ཡོང་འདུག་ག་ལ། རྣམ་གྲངས་པའི་བདེན་རྣམ་བདེན་པ་གཏན་ལ་ཕབ་པའི་དཔེར་ན་བསྟན་པའི་གི་གཞུང་དེ་ད་ལྟ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་འབྱུང་མེད་མིན་ཞེས་སྐབས་ནས་བསྟན་པའི་གཞུང་དེ་བཞག་ནས་དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་རྣམ་གྲངས་པའི་བདེན་རྣམ་བདེན་པ་མར་གཏན་ལ་ཕབ་ད་ལྟ་གསུངས་པའི་སྐབས་ཅིག་ཡོད་རེད་ཟེར་ནས་གསུང་གི་འདུག་ཨ་ལ། ད་དེ་འདྲའི་ཁས་ལེན་པའི་དབང་དུ་བཏང་ན་འཇུ་མི་ཕམ་གྱིས་ད་ལྟ་དགག་ལན་རྣམ་གསུམ་དང་རྒྱན་འགྲེལ་དང་ད་ལྟ་བི་ཏྲ་རིན་པོ་ཆེ་གི་ལྟ་གྲུབ་ཤིང་རྟའི་ནང་ལོགས་ལ་ཐལ་རང་གཉིས་ཀྱི་ཁྱད་པར་མར་གཙོ་ཆེ་ཡོང་འདུག་ག་ལ། བདེན་རྣམ་བདེན་པ་མར་དཔེར་ན་ལྟ་བ་གཏན་ལ་ཕབ་ཡོང་འདུག་ལ། རང་རྒྱུད་པ་གིས་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་གཏན་ལ་ཕབ། དབུ་མ་ཐལ་འགྱུར་བའི་གི་རྣམ་གྲངས་མ་ཡིན་པའི་བདེན་རྣམ་བདེན་པ་མ་གཏོགས་རྣམ་གྲངས་པའི་བདེན་རྣམ་བདེན་པ་ཁོ་བསྟན་གྱི་མ་རེད་ཞེས་པ་དེ་ལུང་སྔ་ཕྱི་ནས་ད་མཁན་པོ་གཞན་དགའ་དང་སྤྱོད་འཇུག་གཅིག་བྱས་དེ་མི་ཕམ་དུ་གསུངས་པའི་གི་ལུང་ནང་ཕན་འགལ་གྱི་མི་འདུག་དེ་ག་འདྲ་ཡིན་ན་ཟེར་བ་ལ། ད་འདི་གཅིག་ད་དང་པོ་ཉིད་སྤྱོད་འཇུག་དེ་ཞུ་དགོས་རེད། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་གཏན་ལ་ཕབ་ཡོང་དེ་ནི་དང་པོ་རྣམ་གྲངས་པ་དང་པོ་གང་ཟག་གི་བདག་མེད་ཟེར་གཏན་ལ་ཕབ་ཡས་ཡོད་མ་རེད། ཁ་ཐུག་གཞི་མེད་རྩ་བྲལ་ཆོས་ཐམས་ཅད་ཀྱི་གནས་ལུགས། དག་མཉམ་བདེན་པ་དབྱེར་མེད་ལབ་ན་ཡང་མི་འདུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་འགྲོ་གི་ཡོད་རེད་དེ། སྤྱོད་འཇུག་ནང་ལ་གསུངས་ཡོད་ན་གཏན་ལ་ཕབ་ཡོང་དུས་གང་ཟག་དེ་དབང་པོ་རྣོན་པོ་གཞིར་བཞག་བྱས་ནས་ཕབ་ཡོང་ན་ཆ་ཚང་དབང་པོ་རྣོན་པོ་སླེབས་ཀྱི་མི་འདུག་བ། ད་དེ་དབང་པོ་རྣོན་པོ་མ་སླེབས་ཡོང་དུས་སྤྱོད་འཇུག་ལ་དེ་གཙོ་བོ་ད་དེ་མ་གི་ཤེས་རབ་ལེའུ་ལ་སྒོམ་ཡོང་དེ། ད་དེ་འདྲས་སྒོམ་མ་ཐུབ་མཁན་འདི་ལ་དང་པོ་སྟོང་ཉིད་ཀྱི་བག་ཆགས་སྒོམ། དེ་འདྲས་ཀྱི་ནི་སྒོམ་པའི་རིམ་པ་ཡིན་ས་རེད། དེ་ནས་ངའི་དྲི་བ་ཁྱེད་གཉིས་པའི་ལན་འདི་སྤྱིར་བཏང་ངས་མཁན་པོ་གཞན་དགའ་གིས་འདི་འདྲས་ཅིག་མཇལ་མ་སོང་རེད་བ། ཕལ་ཆེར་མཁན་པོ་གཞན་དགའ་གིས་ཡོད་ན་ཡང་ན་དགོངས་པ་ཁ་ཁ་ཅིག་བཀྲལ་ཡ་ཡོད་ན་མ་གཏོགས། ད་རྙིང་མའི་ལུགས་ལ་དེ་འདྲས་ཐལ་འགྱུར་བ་ལ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཡ་ཡོད་རེད་ཟེར་ནས་ཕལ་ཆེར་མེད་པ་འདྲ་བོ་རེད་ལ། ད་འདི་ངས་མཁན་པོ་གཞན་དགའ་གིས་འདི་ངས་ཏག་ཏག་ཅིག་ཞུ་ཤེས་མ་སོང་། ད་ལྟ་དེ་སྤྱོད་འཇུག་གི་ད་ལྟ་དཔེར་ན་སྤྱོད་འཇུག་གི་ལུང་དེ་མར་དྲངས་ཡོང་འདུག་ལ། དཔེར་ན་དབུ་མ་ཐལ་འགྱུར་བའི་གདུལ་བྱ་ཡིན་ན་མཐའ་གཅིག་ཏུ་དབང་པོ་རྣོན་པོ་དང་དབང་པོ་ཅིག་ཅར་བ་ཡིན་པའི་ཁྱབ་པ་ཅིག་ཡོད་ན་ལ། དེ་དགོས་པའི་གི་ད་ལྟ་སྒྲུབ་བྱེད་འདྲ་བོ་གཙོ་ག་བ་ཁུངས་གཏུགས་ཡོད་རེད། ད་འདི་འདྲས་རེད། གདུལ་བྱ་འདི་ལ་དབང་པོ་ཅི་རིགས་རྣམ་པ་སྣ་ཚོགས་སླེབས་ཡོད་རེད། མར་གཏན་ལ་ཕབ་ཡོང་དུས་མར་གདུལ་བྱ་འདི་ལ། ཡིན་ན་ཡང་གཏན་ལ་ཕབ་མཁན་ཐལ་འགྱུར་བ་རང་ཉིད་ཀྱི་རྣོན་པོ་གཞིར་བཞག་བྱས་ནས་མར་ཕབ་འགྲོ་གི་རེད། ད་གཙོ་བོ་རང་རྒྱུད་དང་ཐལ་འགྱུར་གྱི་ཁྱད་པར་ཡང་འདིའི་སྒོ་ནས་ཆགས་འགྲོ་གི་འདུག་ཨ་ལ། དེ་འདྲས་རེད། མ་གི་གདུལ་བྱ་ལ་ཅི་རིགས་སླེབས་ཆོག་གི་ཡོད། དེ་འདྲས་རེད་ལ། སློབ་དཔོན་འཕྲིན་ལས་མཐར་ཕྱིན། ལགས་སོ། ད་ལྟ་ཁྱེད་ཀྱི་གཙང་ཤོག་ནང་ལ་བྲིས་གནང་འདུག་དེ་ནི་ཁྱེད་ཀྱིས་ད་ལྟ་དྲི་བ་དྲི་འོང་དུས་གསུངས་སོང་། རང་རྒྱུད་པའི་གི་ག་རེ་ཟེར་ན་མཐར་ཐུག་ད་དོན་དམ་བདེན་པ་དེ་དང་པོ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ། རང་རྒྱུད་ཀྱི་གཏན་ཚིགས་སྒོ་ནས་གཏན་ལ་ཕབ། རྣམ་གྲངས། དེ་ནས་མཐར་ཐུག་ཐལ་འགྱུར་གྱི་གཏན་ཚིགས་སྒོ་གཏན་ཕབ་ཀྱི་རེད་ཟེར་དེ་འདྲ་ཅིག་གསུངས་སོང་། དེ་ནས་དེ་འདྲ་ཅིག་ཡིན་སོང་པ་ཡིན་ན་རང་རྒྱུད་པའི་གི་ལུགས་ལ་ཐལ་འགྱུར་གྱི་གཏན་ཚིགས་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མཐར་ཐུག་གི་གནས་ལུགས་གཏན་ལ་ཕབ་ཡ་ཡོད་ན། ཨ་ནི་ང་ཚོ་ཚིག་གསལ་གྱི་ནང་ལ་ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པ་གི་ད་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ལ་མར་དགག་པ་རྒྱག་བྱས་ནས། དེ་ནས་རང་གི་རྒྱུད་ཀྱི་གཞུང་ངག་བརྗོད་པ་གང་ཡིན་པ་དེ་ནི་ཆེས་ཤིན་ཏུ་ཉེས་པ་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ་ཟེར་འདུག་ལ་སོགས་པ། རང་རྒྱུད་ཀྱི་ངག་བརྗོད་པ་དེ་དེ་དཔེ་འགྲིག་གི་མ་རེད་ཟེར་ནས་དེ་འདྲ་གསུངས་འདུག་དེ་ཚོ་དང་འགལ་འགྲོ་གི་མ་རེད་པས་ཟེར། ཨོ་ལགས་སོ། ད་འདིའི་སྐོར་ནས་ངས་མ་གི་རྒྱས་ཤིང་རྒྱས་པ་འདྲ་པོ་ཅིག་ཞུ་བཞག་ཡིན། ད་འདི་རེད། ག་རེ་ལབ་ན། ད་ལྟ་ཚིག་གསལ་འདི་ནང་ལ་དགག་པ་རྒྱག་ཡོང་དུས། དབུ་མ་ཐལ་འགྱུར་བའི་གི་རང་རྒྱུད་པ་ལ་དགག་པ་རྒྱབ་དགོས་པའི་དུས་གནས་སྐབས་ཆ་ཚང་ཕར་བལྟ་དགོས་ཡོད་རེད། དེ་འདྲའི་ལྟ་ཡོང་དུས་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་གཏན་ལ་ཕབ་ཡ་འགྲིག་གི་མི་འདུག་ཟེར་དགག་པ་བརྒྱབ་པ་རེད་ལབ་ན་དེ་ཡང་དགག་པ་བརྒྱབ་པ་མ་རེད། དེ་འཇམ་མགོན་མི་ཕམ་རིན་པོ་ཆེ་གསལ་པོ་གསལ་རྐྱང་རེད་བ། མཁྱེན་པའི་གཞུང་འདིར་ནི་མ། དེ་འཇམ་མགོན་མི་ཕམ་རིན་པོ་ཆེ་དང་པོ་དབུ་མ་རྒྱན་གྱི་ནང་དུ་གྲུབ། གཉིས་པ་དགུང་ལོ་33་ལ་མཛད་པ་རེད། བཤད་འགྲེལ་ཀེ་ཏ་ཀ་ནང་དུ། བཞི་པ་རབ་གསལ་མ་བཞི་པ་གྲགས་དཀར་གྱི་ལན་རེད། ལྔ་པ་རབ་གསལ་གྱི་ནང་དུ་དེ་ག་རང་གྲུབ་ཡོད་རེད། ཡིན་ན་ཡང་ཚིག་གསལ་ནང་དུ་ད་ལྟ་དགག་པ་བརྒྱབ་ས་དེ་ག་བ་རེད་ཟེར་ན་སྐབས་ག་བ་རེད་ལབ་ཡོང་དུས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་རེད། འདི་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱིས་གཏན་ལ་འབེབས་པའི་སྐབས་དང་། དེ་ནས་ག་རེ་ཡོད་རེད་ལབ་ན་ཐལ་འགྱུར་གྱི་གཏན་ཚིགས་ཀྱིས་གཏན་ལ་འབེབས་པའི་སྐབས་གཉིས་ཡོང་དུས་རང་རྒྱུད་ཀྱི་གཏན་ཚིགས་ཀྱིས་གཏན་ལ་འབེབས་པའི་སྐབས་འདི་ལ་ཁྱེད་རང་འགྲིག་གི་མི་འདུག་ད་འདིའི་གོང་ལ་ལུང་འདི་ཡོད་རེད་བ། རྟོག་གེ་བ་འདིས། རང་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པར་འདོད་པས། དབུ་མའི་ལྟ་བ་ཁས་ལེན་བཞིན་དུ་ལབ་མཁན་དེ་ཁོ་རང་དགོངས་པ་གཅིག་ཡིན་པ་དཔལ་ལྡན་ཟླ་བ་གྲགས་པས་ཡང་སྒྲུབ་ཀྱི་ཡོད་རེད། དེ་རང་དགོངས་པ་གཅིག་ཡིན་པ་དེ། ཡིན་ན་ཡང་རང་རྒྱུད་ཀྱི་ངག་གི་སྦྱོར་བ་སྐྱེས་པ་གང་ཡིན་པ་ནི་ཆེས་ཉེས་པ་དུ་མ་ཆེས་ཉེས་པ་ཤིན་ཏུ་དུ་མ་ཚོགས་པའི་གནས་ཏེ་གསུང་ཡས་རེད། ད་ཁྱེད་རང་མ་འགྲིག་ས་དེ་འདི་རེད་གསུངས་པ་རེད། དེ་ག་ནང་བཞིན་འཇམ་མགོན་མི་ཕམ་རིན་པོ་ཆེས་བརྒལ་ལན་གནང་དོན་གསུངས་ཡོད་རེད། འདི་ངས་ལུང་འདི་དེ་དྲངས་བཞག་ཡིན། དགེ་བཤེས་ངག་དབང་སྟོབས་ལྡན། ལགས་སོ། ངའི་བཀའ་འདྲི་ཞུ་ཡ་དེ་ད་ལྟ་དེ་ཡིན། ད་ལྟ་སློབ་དཔོན་མཆོག་ད་ལྟ་གཙང་ཤོག་ཤོག་གྲངས་19་པ་དེ་རེད་ཤག་ལགས་སོ། 19་པ་ད་ལྟ་དེ། དེ་ཡང་རིགས་ལམ་ར་ས་དེ་ཉིད་མཐོང་བྱེད་ལས་ཟེར་ནས་དེ་ནི་མ་ནི་རྒྱལ་བ་ཀློང་ཆེན་རབ་འབྱམས་པའི་གཞུང་དང་ད་དེ་ནི་མ་ཁ་ཤས་ཀྱིས་དྲངས་འདུག་ཨོ་ལགས་སོ་ལགས་སོ། དེ་གི་དགོངས་འགྲེལ་དེ་ཡིན་གཙོ། དེ་གཅིག་དེ་ད་ད་ལྟ་སྤྱི་བཏང་ནས། ཀུན་མཁྱེན་མར་པ་རིན་པོ་ཆེ་ཡིན་པ་ཡིན་ན་བོད་སྔ་ཕྱིའི་དབུ་མ་ལྟ་བ་ཟེར་ན་རེད། སྤྱི་བཏང་ནས་བོད་རིས་མེད་དབུ་མ་ལྟ་བ་ཟེར་ན་རེད། ཨ་ནི་དགོངས་པ་གཅིག་དེ་མང་པོ་ཅིག་བསྒྲུབས་ཏེ་དབུ་མ་རྒྱན་ལ་སོགས་པ་སྤྱི་བཏང་ནས་ཁོང་ལྟ་བའི་བ་སོ་གཅིག་ཡིན་པ་དེ་འདྲ་ཅིག་ཞལ་གྱིས་བཞེས་ཟེར་ན་རེད། དེ་འདྲའི་སྒྲུབ་མཁན་ཅིག་ཆགས་ཡོད་རེད། དེ་ཡིན་དུས་སྤྱི་བཏང་ཁོང་གི་གཞུང་ནང་ནས་ད་དབུ་མ་ཕྱི་རབས་པ་རྗེ་རིན་པོ་ཆེའི་རྗེས་འབྲང་དུ་བཅས་པ་ལ་ཨ་ནི་ཐ་སྙད་ཚད་གྲུབ་ཞེས་པ་དེ་ལ་ཡང་ཁོང་གིས་དགག་བྱ་དེ་འདྲ་གནང་གི་ཡོད། དེ་ཡིན་དུས། དེ་གནང་ནས་ཡང་ཁོང་གིས་དགོངས་པ་མ་གསུངས་ཡོང་དུས་ཡང་རྗེ་རིན་པོ་ཆེ་གིས་བཞེད་དེ་ཡག་ཐ་སྙད་ཚད་གྲུབ་ད་ག་རང་གཅིག་པ་འདྲ་བོ་ཅིག་བཞེད་དེ་ཡག་དེ་འདྲ་ཅིག་རེད་འདུག་བ། ད་ད་ལྟ་འདི་ནི་འགྲེལ་ཆེན་ཡིད་བཞིན་རིན་པོ་ཆེ་མཛོད་ཀྱི་འགྲེལ་བ་འགྲེལ་ཆེན་པདྨ་དཀར་པོ་ནང་ལ་ཡོད་པ་དེ་རེད། སྤྱི་བཏང་ནས་ད་ག་རེ་ཟེར་ནས་རྗེས་ཐོབ་དང་ཨ་ནི་མཉམ་བཞག་ཤན་འབྱེད་ནས་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་ཁས་ལེན་ཡོད་རེད། ཐ་སྙད་ཚད་གྲུབ་དུ་ཚང་མ་ཡོད་རེད་གསུངས་ཏེ། རྗེ་རིན་པོ་ཆེའི་རྗེས་འབྲང་དུ་བཅས་པ་ཡང་ད་སློབ་དཔོན་གོང་གི་རེད། སྤྱི་བཏང་ཐ་སྙད་ཚད་གྲུབ་ཡོད་ཟེར་ཡ་དེ་ དོན་དམ་གྱི་དབང་དུ་བྱས་ནས་ཡོད་གསུངས་ཡོད་མ་རེད། དེ་ཡིན་དུས་ཀུན་མཁྱེན་མི་ཕམ་རིན་པོ་ཆེ་ཡང་ཁོང་གི་དམིགས་བསལ་ཐུན་མོང་མ་ཡིན་པ་གསུང་སྟངས་ཅིག་ལ་ག་རེ་ཟེར་ན། ཐ་སྙད་དུ་ཡོད་ན་ཐ་སྙད་དུ་ཡོད་པའི་ཡོད་གི་ཆེད་རེད། ཨ་ནི་དོན་དམ་དུ་ཡོད་པའི་ཡོད་གི་ཆེད་གི་མ་རེད། དེ་ད་རྗེ་རིན་པོ་ཆེ་རྗེས་འགྲོ་དང་བཅས་པ་ད་ག་རང་རེད། ཐ་སྙད་དུ་ཡོད་པའི་ཐ་སྙད་དུ་ཡོད་པའི་ཡོད་གི་ཆེད་གི་རེད། དེ་ཡིན་དུས་ད་ངའི་དྲི་བ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ད་བོད་སྔ་ཕྱི་དབུ་མའི་ལྟ་བ་དགོངས་པ་གཅིག་ཏུ་བབས་རེད་ཟེར་མཁན་ཨ་ནི་རིས་མེད་ཀྱི་མཁས་པ་མང་པོ་ཡོད་རེད། ཁོང་རྣམ་པས་བར་སྟོང་དེ་མར་གསུངས་ཡོང་དུས། ཨ་ནི་མཐར་ཐུག་ཨ་ནི་མཉམ་གཞག་དབང་དུ་བྱས་ན་རེད། དོན་དམ་གཏན་ལ་འབེབས་པའི་གནས་སྐབས་སུ་ཨ་ནི་མཐར་ཐུག་དགོངས་པ་གཅིག་ཏུ་བབས་ཀྱི་རེད་ཟེར་ནས་དེ་འདྲ་ཅིག་ད་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ངས་དེ་རིང་དམིགས་བསལ་དེ་ལ་སྐལ་བ་བཟང་པོ་ཟེར་ན་རེད། དེ་འདྲ་བྱས་ཏེ་ད་ལྟ་གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསུང་ཅིག་ཡོད་རེད། དེ་ད་རྣམ་པ་ཚོ་མང་པོ་ཅིག་གཟིགས་ཡོད་རྒྱུ་རེད་དེ། ད་ལྟ་ཁོང་གིས་བརྩམས་པའི་ལོ་དེ་ཕལ་ཆེར་ལོ་10་གྲངས་སྔོན་ལ་རེད། ད་ལྟ་ངས་དུས་ཚོད་དེ་ཏག་ཏག་དྲན་མ་སོང་། རྩོམ་ཡིག་དེ་ཁོ་རང་ཆ་ཚང་འཁྱེར་ཡ་ཅིག་རག་མ་སོང་། དེ་ཡིན་དུས་འདི་ནང་ལ་ཁོང་གིས་ག་རེ་གསུངས་ཡོད་ཟེར་ན། ཁོང་གིས་གསུང་ཡ་དེ་རྗེ་རིན་པོ་ཆེ་བསྟོད་པ་ཅིག་རེད། བསྟོད་པ་ནང་ལ། ཡིད་ཅན་དོན་དམ་འོད་གསལ་གྱི། ལྟ་བའི་གནད་ཀྱིས་གཞལ་བའི་ཚེ། གངས་ལྗོངས་རྒྱལ་བསྟན་མ་ལུས་པ། མཐར་ཐུག་དགོངས་པ་རོ་གཅིག་ཁྱེར་ཟེར་ནས། ད་ཁོང་མཐར་ཐུག་དགོངས་པ་རོ་གཅིག་ཏུ་བབས་ཟེར་ཏེ། ཨ་ནི་དོན་དམ་མཉམ་གཞག་གི་དབང་དུ་བྱས་ན་རེད། ཡིད་ཅན་དོན་དམ་པའི་དབང་དུ་བྱས་པ་ཡིན་ན་མཐར་ཐུག་ཨ་ནི་གངས་ལྗོངས་རྒྱལ་བསྟན་མ་ལུས་པ་རིས་སུ་མ་ཆད་པ་ཨ་ནི་དགོངས་པ་རོ་གཅིག་ཏུ་བྱེད་ཀྱི་འདུག་དེ་འདྲ་ཅིག་གསུངས་ཡོང་འདུག་ད་མཁས་པ་མང་པོ་ཞིག་གསུངས་ཡོད་རེད། ད་ངའི་དྲི་བ་གནད་འགག་དེ་ག་རེ་ཟེར་ན། ད་མཐར་ཐུག་དགོངས་པ་རོ་གཅིག་ཏུ་བབས་ཚུལ་དེ་དོན་དམ་མཉམ་གཞག་ཡེ་ཤེས་ཀྱི་ཨ་ནི་དབང་དུ་བྱས་ནས་བབས་པ་ཡིན་པ་ཡིན་ན། དོན་དམ་གནད་ཀྱིས་གཞལ་བའི་ཚེ་བབས་པ་ཡིན་ན། སྔ་འགྱུར་རྙིང་མ་པའི་རང་ལུགས་ལ་ཨ་ནི་མཐར་ཐུག་མཐའ་བྲལ་དབུ་མ་ཆེན་པོ་ཟེར་ན་རེད། དབུ་མ་ཆེན་པོ་དེ་ཨ་ནི་འཇོག་ཉིད་ཟེར་ན་རེད། སྟོང་ཉིད་ཨ་ནི་དོན་དམ་མཉམ་གཞག་ཡེ་ཤེས་ཀྱིས་བཞག་ཐུབ་ཀྱི་རེད། མཐའ་བྲལ་དབུ་མ་ཆེན་པོ་དེ་རྟོགས་བྱེད་ཀྱི་བློ་དོན་དམ་མཉམ་གཞག་ཡེ་ཤེས་ཟེར་ཡ་ཅིག་ཨ་ནི་འཇོག་ཐུབ་ཀྱི་རེད་ཟེར། དེ་རྟོགས་ཤེས་ཀྱི། གལ་སྲིད་དེ་འཇོག་མ་ཐུབ་ན་མཐའ་བྲལ་དབུ་མ་ཆེན་པོ་ཟེར་ཡ་དེ་ཨ་ནི་འཇོག་བྱེད་ཀྱི་བློ་མེད་པ་དང་འཇོག་བྱེད་ཀྱི་གང་ཟག་མེད་པ་ཡང་མཐའ་བྲལ་དབུ་མ་ཆེན་པོ་འདི་རེད་ཟེར་ནས་ཨ་ནི་འཇོག་ཉིད་དེ་ག་འདྲ་ཅིག་འཇོག་དགོས་རེད། འོ་དེ་ཐོག་ལ་གསུང་རོགས་གནང་། ལགས་སོ། ད་འདི་ངས་ཞུ་དགོས་རེད་བ། ད་རེད། སྤྱིར་བཏང་ང་རང་ཚོ་ཆོས་བརྒྱུད་ཆ་ཚང་ད་མཐར་ཐུག་གི་དགོངས་པ་དང་གཅིག་རང་ཡིན་རེད་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞིག་ཁས་ལེན་ནས། ཡིན་ནའི་ད་ང་ཚོ་འདི་ཏོག་ཙམ་སླེབས་ནས་ད་དོན་ངོ་མ་འདི་རེད་དོ། ད་དབུ་མ་པའི་ལུགས་ལ་མཐའ་བྲལ། ང་ཚོ་རྙིང་མ་པའི་ལུགས་ལ་མཐའ་བྲལ་དབུ་མ་ཆེན་པོ་ལབ་མཁན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཐུབ་ཀྱི་རེད་ལབ་པའི་སྐད་ཆ་འདི་རེད་བ། འདི་ད་ཡིན་ཅག་ཅང་རེད། ད་མཐའ་བྲལ་མཉམ་པ་ཆེན་པོ་མངོན་སུམ་དུ་རྟོགས་མཁན་ནི་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་ཡོད་མ་རེད། དེ་ཡང་འཇམ་མགོན་མི་ཕམ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར། དེ་ཕྱིར་སྣང་སྟོང་དབྱེར་མེད་ཤེས། དེ་ཉིད་དབྱེར་མེད་ཚུལ་གྱིས་རྟོགས་ལབ་པ་རེད། ལམ་འདི་ཇི་བཞིན་བསྒོམས་པ་ལས། སྐུ་གཉིས་ཟུང་འཇུག་ཡེ་ཤེས་ཐོབ་གསུངས་པ་ནང་བཞིན་རེད། དེ་ག་ནང་བཞིན་ད་ལྟ་ཁྱེད་ཀྱིས་གོང་དུ་འདི་གསུངས་སོང་བ། ད་ཕལ་ཆེར་མི་ཕམ་རིན་པོ་ཆེ་དང་རྗེ་རིན་པོ་ཆེ་གཉིས་ཀྱིས་ཐ་སྙད་ཚད་གྲུབ་བཞག་སྟངས་དེ་གཅིག་པ་འདྲ་ཡིན་ས་རེད། ད་ཏོག་ཙམ་འདྲ་ཡིན་ས་མ་རེད་དྲན་གྱི་འདུག་མ་ད་ངས་འདི་ཡང་དགག་པ་རྒྱག་རྒྱུ་དེ་ཆོན་མེད། ད་ང་ཚོ་འདིའི་ཕ་གཅིག་གཅིག་གི་ད་འདིའི་དགོངས་པ་ཡིན་མིན་ངས་ཧ་མི་གོ། ག་རེ་ལབ་ཡོང་དུས་ད་ངས་དགོངས་པ་རབ་གསལ་ནས་མ་མཇལ་བའི་བརྒྱུད་རིམ་འདྲ་པོ་བསམ་བློ་བཏང་ཡོང་དུས་དོན་དཔྱོད་རིགས་པ་འདི་ཉིད་ཀྱི་ངོར་ནས་བུམ་པ་ནི་ག་དུས་ཡང་བཀག་གི་མི་འདུག་བུམ་པ་འདི་ག་རང་ཆགས་ཀྱིན་འདུག་བུམ་པ་ག་དུས་ཡང་བཀག་གི་མི་འདུག་དེ་ག་རང་ཆགས་ཀྱིན་འདུག་ཡིན་ནའི་མཉམ་གཞག་ཡེ་ཤེས་ཀྱི་མཐར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་ཀྱི་དེ་བུམ་པ་དེ་ག་རེ་ལབ་ཡིན་དུས་མིང་རྐྱང་བཏགས་ཡས་ཙམ་དུ་རེད་ལབ་ཡིན་འདུག་འདི་གཉིས་དང་སྦྱར་ན་གང་ལ་གང་འཚམ་ད་དགོངས་པ་གཅིག་ཆགས་ཡོད་རེད། ཡིན་ནའི་ད་ང་ཚོས་ག་རེ་ལབ་ཡོད་རེད་ལབ་ཡིན་དུས་དོན་དཔྱོད་རིགས་པ་འདི་ཉིད་ཀྱི་ངོར་ནས་དོན་ཐ་སྙད་གཉིས་ཀར་ཡོད་མ་རེད་ད། གཞི་མེད་རྩ་བྲལ་རེད། གཞི་མེད་རྩ་བྲལ། ད་ཐ་སྙད་ཚད་གྲུབ་འཇོག་ས་དེ་ངས་ད་གིན་ཞུས་ཡིན་པ། མ་བརྟགས་མ་དཔྱད་ཙམ་དུ་ཚད་མས་རྟོགས་པ་དེ་ག་རང་ལ་ཐ་སྙད་ཚད་གྲུབ། མ་བརྟགས་མ་དཔྱད་ཙམ་དུ་གཟུགས་མཐོང་ན་གཟུགས་ཡང་ཐ་སྙད་ཚད་གྲུབ་རེད། སྒྲ་ཐོས་ན་སྒྲ་ཡང་ཐ་སྙད་ཚད་གྲུབ་རེད། ད་ང་ཚོ་ལབ་པ་རེད། མི་ཕམ་རིན་པོ་ཆེས་གསུངས་པ་རེད། རྗེས་ཐོབ་ལམ་འབྲས། ཇི་ལྟ་ཇི་སྙེད་རྣམ་ཤེས་རྣམས། མ་འདྲེས་སོ་སོར་རྗེས་ཐོབ་ལམ་འབྲས་གྲུབ་པའི་མཐའ། ཇི་ལྟ་ཇི་སྙེད་རྣམ་ཤེས་རྣམས། མ་འདྲེས་སོ་སོར་ཁས་ལེན་ཏེ་ལབ་མཁན་ཡང་གཙོ་བོ་ཐ་སྙད་མ་བརྟགས་མ་དཔྱད་ཙམ་ལ་རྗེས་ཐོབ་ཀྱི་ངོ་དང་བསྟུན་ནས་ཡོད་རེད་ཟེར་ལབ་ཡོད་རེད། མཉམ་གཞག་འཕགས་པའི་མཉམ་གཞག་ཡེ་ཤེས་དང་བསྟུན་ན་ནི། འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་སུ་མཐུན་པར་གཏན་ཕབ་ན་ལབ་པ་རེད། མི་ཕམ་རིན་པོ་ཆེ། ཡོད་མེད་ལ་སོགས་མཐའ་རྣམས་ཀྱི། ཉེར་ཞིའི་རང་བཞིན་ཉིད་ཕྱིར་རོ། གང་ཡང་སྒྲུབ་ཀྱི་ཡོད་མ་རེད། ལགས་སོ། སློབ་དཔོན་ལགས་ད་ལྟ་དེ་གསུངས་དང་། སློབ་དཔོན་ལགས་མ་བཀའ་ལན་གསུང་གིན་གསུང་གིན་ག་རེ་ཟེར་ན། མཐའ་བྲལ་དབུ་མ་ཆེན་པོ་ཟེར་ན་རེད། མཐའ་བཞི་སྤྲོས་བྲལ་གྱི་སྟོང་པ་ཉིད་དེ་ཨ་ནི་བློ་ཡི་ཡུལ་རེད། ཨ་ནི་བློ་ཡི་གཞལ་བྱ་རེད། བློ་ཡི་འཇོག་དགོས་རེད་ད་ཡིན་དེ་ཡིན་ཡིན་པ་རེད། འདི་དོགས་པ་ཁོ་རང་མེད་རེད། དེ་གསུངས་ཡོད་ན། ཚད་མ་རེད། དེ་གསུངས་ཡོང་བ་ཡིན་ན་དཔེར་ན་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་གསུངས་ཡ་དེ་གི་དེ། སྤྱོད་འཇུག་ཆེན་མོ་ལམ་དེ་གི་དེ་སྒྲ་ཇི་བཞིན་དུ་ཁས་ལེན་པ་དང་། ལྷག་པར་དུ་སྔ་འགྱུར་རྙིང་མའི་གི་ད་མཁས་པ་མང་པོ་ཅིག་གིས་བློ་གང་གི་ཡང་ཡུལ་མིན་པ་མཐའ་བྲལ་དབུ་མ་ཆེན་པོ་ཟེར་ནས་དེ་འདྲ་ཅིག་འཇོག་པ་ད་འདི་རེད། འགལ་འགྲོ་མི་འདུག་པས། འདི་ངས་ཞུ། དེ་ག་ནང་བཞིན་མ་རེད། མཁན་རིན་པོ་ཆེ་རྡོག་རྡོག་དེ་རེད། ད་ང་གཉིས་གསལ་པོ་གསལ་པོ་བྱས་ན་ག་རེ་ཟེར་ན་ར། ཧ་གོ་ཧ་གོ། སློབ་དཔོན་ལགས་གསལ་པོ་བྱས་ན་ར། མཐའ་བྲལ་དབུ་མ་ཆེན་པོ་དེ་མཐའ་བཞི་སྤྲོས་བྲལ་གྱི་སྟོང་པ་ཉིད་དེ་བློ་ཡི་ཡུལ་རེད་གསུངས་འདུག་ཨོ། འདི་ལན་རྒྱག་གོ། འདི་དངོས་གནས་ལན་གནད་འགག་ཆེན་པོ་ཡིན། རྒན་ཁྱེད་རང་གི་དྲི་བ་དེ་ག་རང་དཔལ་རི་བ་རབ་གསལ་དང་བྲག་དཀར་གཉིས་ཀྱིས་མི་ཕམ་རིན་པོ་ཆེ་ལན་རྒྱག་དྲི་བ་བཀོད་གནང་བ་རེད། མི་ཕམ་རིན་པོ་ཆེ་གིས་ལན་གནང་དུས་ག་རེ་གསུངས་པ་རེད། ང་ཚོ་གི་བློ་ཡི་ཡུལ་མིན་ལབ་མཁན་དེ་བློ་རྟོག་པ་དང་བཅས་པ། བློ་འཛིན་པ་དང་བཅས་པ། མཐའ་བཞི་འཛིན་པ་དང་བཅས་པའི་བློ་ཡུལ་མ་རེད། མཐའ་བཞི་སྤྲོས་པ་དང་བྲལ་བའི་བློ་ཡོད་རེད། འདི་མ་ལུང་རྒྱབ་སྐྱོར་དྲངས་ཡོང་དུས་དབུ་མ་འཇུག་པ་ནས་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ་གསུངས་ནས་ཕར་ལན་འདི་གསུངས་པ་ད་འདི་གི་འཐུས་པ་ཅིག་ཡིན་ལན། མ་རེད། མཐའ་བཞི་དབུ་མ་ཆེན་པོ་ཅིག་མཐའ་བཞི་སྤྲོས་བྲལ་གྱི་དབུ་མ་ཅིག་ཡོད་རེད་བ། དེ་བློ་ཡི་ཡུལ་རེད་དོ་མཐའ་དོན་ན། རེད་རེད་རེད་རེད། བློ་ཡི་ཡུལ་རེད། མ་རེད་ལབ་ཀྱི་ནི་མཐར་འཛིན་གྱི་བློ་ཡི་ཡུལ་མ་རེད། མ་རེད། མཐར་འཛིན་རེད་བ། མ་ཡིན་མ་ཡིན། འདི་ལྟར་ད་ལྟ་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་དོ་བ་ལ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ཡིན་ཡིན་པ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་ན་མཐའ་བྲལ་དབུ་མ་ཆེན་པོ་ཡིན་པས་ཁྱབ་པ་རེད། དེ་རྐྱེན་སྐྱོན་ཚོ། ལགས་སོ། ཡིན་ནའི། ངས་མཐའ་ཆེན་གསུམ་གྱི་སྐོར་དེ་ཡིན་ར། མཐའ་ཆེན་གསུམ་གྱི་ཡིན་ནའི་སྔ་རྒོལ་དེ་སུ་བཞག་དགོས་རེད་ལབ་ཡ་དེ་ངའི་དྲི་བ་དེ་དེ་མ་ཡིན། ངའི་ད་ལྟ་དྲི་བ་དེ་དབུ་མ་འཇུག་པ་ནས་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་པའི་སྐབས་སུ་ལ། ཡིན་ནའི་རང་མཚན་གྱིས་གྲུབ་པའམ་རང་མཚན་ཉིད་ཀྱིས་གྲུབ་པ་ལ་བཞག་ད། འོ་ད་དེ་གི་ཚད་ག་འདྲ་འདྲ་བོ་ཞིག་བཞག་དགོས་རེད་ལབ་ནས་ང་དེ་དྲི་བ་དེ་ཡིན། ཚད། རང་མཚན་ཉིད་གྲུབ་པའམ་རང་མཚན་གྱིས་གྲུབ་པ་དེ་གི་ཚད་ག་འདྲ་འདྲ་བོ་ཞིག་འཇོག་དགོས་ཀྱི་རེད་ལབ་ནས་དྲི་བ་དེ་ཡིན། འོ་འདི་རེད་ད། འདི་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཡང་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་ས་ཀྱི་གནས་སྐབས་ཕྱེ་དགོས། ངས་མ་གི་སྡོམ་ཚིག་ཚུ་ནང་ལ་འདི་ཆ་ཚང་ཕར་བཀོད་བཞག་ཡིན་རེད་བ། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཡང་འདི་ཚད་ག་བ་བཞག་དགོས་རེད་ཟེར་ན། རང་རྒྱུད་ཀྱི་གཏན་ཚིགས་འདི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའམ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཐ་སྙད་ལ་སྒྲ་མ་མཉམ་གྲུ་མ་མཉམ་ཚད་མས་རྟོགས་ཡ་ཡོད་རྒྱུ་འདི་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་རྒྱུ་རེད། འདི་གནས་སྐབས་ཕྱེ་དགོས་རེད་ད་སྐབས། མ་རེད་ད་རྒན་ལགས། དེ། དེ། རང་གི་མཚན་ཉིད་ཀྱིས་གྲུབ་པ་ལས་དེ་དཔེར་ན་ནི་མེ་ས་གིས་བསྲེགས་པ་ཙམ་གྱིས་ལ་བཞག་གི་རེད། ཡང་དབུ་མ་ནས་བཤད་པའི་སྐབས་སུ། ཨོ་འདི་མ་རེད། ངས་ད་ཞུས་ཡིན་པ། དེ་མེ་ཚ་ཞིང་བསྲེགས་པ་དང་ཆུ་བརླན་ཞིང་གཤེར་བ་དེ་དབུ་མ་ཐལ་འགྱུར་པས་ཡང་འདོད་ཀྱི་ཡོད་རེད། མ་བརྟགས་མ་དཔྱད་ཙམ་དུ་ནི། ད་ལྟ་འདི་ག་རེ་རེད་ལབ་ན་རང་རྒྱུད་ཀྱི་གཏན་ཚིགས་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་དང་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་ཐ་སྙད་ལ་སྒྲ་མ་མཉམ་གྲུ་མ་མཉམ་ཚད་མ་འདི་གིས་རྟོགས་ཡ་ཡོད་རྒྱུ་འདི་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་ཡོད་རེད། མཁན་པོ་པད་མ་དབང་རྒྱལ། ཨོ་ལགས་སོ། ཨ་ནི་སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་འདི་ཤོག་གྲངས་17དེར་ཅིག་གཟིགས་རོགས་གྱིས། ད་ལྟ་ཅིག་ཤོག་གྲངས་17དེ་ལ། ཨ་ནི་རྣམ་གྲངས་མིན་པའི་གཏན་ལ་འབེབས་པའི་སྐོར་ལ་འདི་རུ། དབུ་མ་རང་རྒྱུད་པའི་གཏན་ཚིགས་རང་རྒྱུད་ཀྱི་རྣམ་གྲངས་མིན་པའི་གཏན་ལ་འབེབས་པའི་སྐོར་ལ་འཇུག་སྟེ་ཟེར་གྱི་འདུག་བ་ལ། ཨོ་དེ་ཡིན་དུས་ད་ལྟ་ཁྱེད་ཀྱིས་ཡིན་མ་སོང་འདི། ཨ་ནི་རང་རྒྱུད་པ་ཁོ་རང་ལ་ཡང་། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་ཚུལ་ཅིག་ཡོད་རེད་ཅེས་གསུངས་སོང་། ཨ་ནི་དེ་འོ་དེ་ད་ལྟ་ཐལ་བ་འཇུག་ས་དེ་ཐལ་བ་གསུམ་དུ་འཇུག་རེད་གསུངས་འདུག་ཐལ་བ་གསུམ་དུ་འཇུག་ས་དེ་རང་རྒྱུད་པ་ཁོ་རང་གི་ལུགས་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་གཏན་ལ་འབེབས་ཚུལ་ཅིག་ཡོད་རེད་ཟེར་དེ་ལ་འཇུག་གི་ཡོད་རེད། རང་རྒྱུད་པ་གི་ཨ་ནི་ཐལ་འགྱུར་བའི་གི་སེལ་དེ་གི་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་དེ་ལ་ཐལ་བ་དེ་འཇུག་གི་ཡོད་རེད། ཨ་ནི་གཅིག་དེ་བྱས། གཅིག་དེ་ཨ་ནི་རང་རྒྱུད་པའི་གཏན་ཚིགས་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་ཐུབ་ཡོད་རེད་དེ་ཡོད་མ་རེད། ཨ་ནི་གལ་སྲིད། དྲི་བ་གཅིག་ཡིན་ད། དྲི་བ་གཅིག་དྲི་བ་གཅིག་རང་། དེ་གཅིག་མ་གཏོགས་མེད། དེ་ག་རང་། གལ་སྲིད་གཏན་ལ་ཕབ་ཨ་ནི་ག་རེ་ཟེར་གི་རེད། མ་ཐུབ་སོང་བ་ཡིན་ན་ཨ་ནི་ང་ཚོ་མི་ཕམ་རིན་པོ་ཆེ་གིས་ཨ་ནི་ལ་བཟླ་ཚུལ་གཅིག་གསུང་གི་ཡོད་ར། ལ་བཟླ་ཡ་དེ་ག་འདྲ་བཟླ་གི་རེད། གཏན་ལ་ཕབ་ཐུབ་སོང་བ་ཡིན་ན་ཨ་ནི་ཐལ་བ་གསུམ་དེ་ག་འདྲ་བྱས་ནས་འཇུག་དགོས་རེད་ཟེར་བ་དེ། འདི་རེད་མཁན་རིན་པོ་ཆེ། ད་ལྟ་ངས་ལབ་ཡིན་པ། རང་རྒྱུད་པ་ཐལ་ཆེན་གསུམ་དེ་བཏང་མཁན་དེ་ཟླ་བ་གྲགས་པ་རེད། བཏང་ས་དེ་ཕ་དེ་དབུ་མ་རང་རྒྱུད་པ་ལ་རེད། བཏང་བའི་སྐབས་དེ་ག་དུས་རེད། ག་དུས་ཐལ་ཆེན་གསུམ་དེ་འཇུག་གི་རེད། འཇུག་པའི་སྐབས་དང་མ་འཇུག་པའི་སྐབས་གཉིས་ཡོད་རེད། འཇུག་པའི་སྐབས་དེ་ག་དུས་རེད་ཟེར་ཏེ། གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པ་སྐབས་དེ་དུས་ལ་འཇུག་གི་ཡོད་རེད། དེ་གི་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་རང་རྒྱུད་ཀྱི་གཏན་ཚིགས་དང་རང་རྒྱུད་པའི་གཏན་ཚིགས་གཉིས་ལ་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད། རང་རྒྱུད་ཀྱི་གཏན་ཚིགས་ལབ་མཁན་དེ་གཏན་ཚིགས་རང་རྒྱུད་རེད། རང་རྒྱུད་པའི་གཏན་ཚིགས་ལབ་ནས་ཁོ་དབུ་མ་རང་རྒྱུད་པའི་གཏན་ཚིགས་ག་རེ་བཀོད་ན་ཡང་རང་རྒྱུད་པའི་གཏན་ཚིགས་རེད། འདི་གཉིས་ལ་ཁྱད་པར་ཕྱེ་དགོས་རེད། དེ་ནས་དབུ་མར་དེ་ག་ནང་བཞིན་གཏན་ཚིགས་རང་རྒྱུད་འདྲ་པོ་ཅིག་ཡིན་ན་ག་དུས་ཡིན་ན་ཡང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད། མ་གི་ཚིག་གསལ་ནང་ལ་གསུངས་ཡོད་རེད་བ། དབུ་མ་པ་ཡིན་ན་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཕྱོགས་ཞེན་ཁས་བླངས་མེད་པའི་ཕྱིར་རོ། ད་འདི་ལ་ག་རེ་ལ་བཟླ་ཚུལ་དེ་ག་རེ་ལབ་ན་གཏན་ལ་ཕབ་ནས་ལ་བཟླ་དགོས་ཡོད་རེད། འདི་ཡང་གཏན་ཚིགས་ཐལ་འགྱུར་གྱི། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ། རང་རྒྱུད་པ་ཁོ་རང་གི་གཏན་ཚིགས་ཀྱིས་རང་རྒྱུད་པ་ཁོ་རང་གི་རྣམ་གྲངས་མིན་པའི་དོན་དམ་གཏན་ལ་ཅིག་ཕབ་གསུངས་སོང་། དེ་ཕབ་ཐུབ་ཡོད་མ་རེད་པས། གཏན་ཚིགས་ཐལ་འགྱུར་གྱིས་ཕབ་ཀྱི་རེད། རང་རྒྱུད་པ་ལ་གཏན་ཚིགས་ཐལ་འགྱུར་ཟེར་གཅིག་རང་རྒྱུད་ཟེར་གཉིས་ཡོད་རེད། གཏན་ཚིགས་ཐལ་འགྱུར་དེ་གི་ཁས་ལེན་ཐམས་ཅད་ན་འབྲེལ་བའི་སྒོ་ནས་གཏན་ལ་ཕབ་ཡོང་དུས། དབུ་མ་དགོངས་པ་གཅིག་ལ་དེ་ཡིན་ན་དེ་ཡིན་ན་ཟླ་བ་གྲགས་པ་གིས་ཁོང་གི་རང་རྒྱུད་པའི་ འདིའི་སྐབས་ལ་སྐྱོན་བཏང་གི་ཡོད་མ་རེད། འདིའི་སྐབས་ལ་སྐྱོན་བཏང་གི་ཡོད་མ་རེད། སྐྱོན་འདིའི་སྐབས་ལ་མ་རེད། རང་རྒྱུད་པ་གིས་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཡ་འགྲིག་གི་མི་འདུག་ཟེར་ན་ཟླ་བ་གྲགས་པས་ག་དུས་ཡང་སྐྱོན་བཏང་པ་མ་རེད། འདི་མ་བཏང་པ་ངས་དེ་ག་བཤད་པ་མ་རེད། ད་ལྟ་ང་ཚོ་བརྒལ་ལན་རྣམ་གསུམ་གྱི་ལུང་དཔང་རྟགས་དང་བཅས་པ་ངས་འདི་ན་བཀོད་བཞག་ཡོད། འདི་རེད། དགེ་བཤེས་བློ་བཟང་བརྩོན་འགྲུས། ལགས་སོ། ངའི་དྲི་བ་སྟབས་བདེ་བ་ཅིག་ཡིན། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་སུ་བདག་ལས་མ་ཡིན་གཞན་ལས་མིན། ནི། གཉིས་ལས་མ་ཡིན་བརྗོད་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས། རྩ་བ་ཤེས་རབ་ཀྱི་བགྲོད་བྱར་མཐར་ཐུག་པ་དེ་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དེ་བཞག་ཨ་ནི་མ་གསུངས་ཡོད་རེད་བ། འོ་དེའི་སྐབས་སུ་རྣམ་གྲངས་མ་ཡིན་པའི་དོན་དམ་པ་ཡང་ན་ཨ་ནི་ལྟ་བ་མཐར་ཐུག་པ་དེ་གཏན་ལ་ཕབ་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད། དྲི་བ། ས་ཡི་དེ་ཡིན། ད་དེ་བཟོ་བྱེད་དེ་ལ་རེད་བ། གལ་སྲིད། ཨ་ནི་དེ་ལྟ་བུ་གི་ཨ་ནི་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དེ་ལ་ཨ་ནི་ཁོ་གཞུང་ན་མ་འགྲེལ་བའི་ནི་ཡུལ་དང་དུས་དང་དོན་དམ་གང་གིས་ཀྱང་བདེན་པར་གྲུབ་པའི་སྐྱེ་བ་མེད་ཟེར་ཡ་དེ་མ་གཏོགས་ཨ་ནི་དེ་ལྷག་ཙམ་གྱིས་གསུངས་ཡོད་མ་རེད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་དེ་རིགས་པའི་ཨ་ནི་རྩ་བ་ཤེས་རབ་ཀྱི་རིགས་པའི་རྣམ་གྲངས་ཀྱི་གཏན་ལ་ཕབ་ཀྱི་ཡོད་ན། ད་ལྟ་ཨ་ནི་ད་ལྟ་མ་དྲངས་ཡོང་དུས་ཙམ་པ་ལ། འོན་ཀྱང་གཏན་ཚིགས་རང་རྒྱུད་ནི་ཁས་ལེན་དང་བཅས་པ་ཡིན་པའི་ཕྱིར་གཏན་ལ་ཕབ་མི་ཐུབ་སྟེ་ཟེར། རྣམ་གྲངས་མ་ཡིན་པའི་དོན་དམ་དེ་རིགས་པའི་གི་གཏན་ལ་ཕབ་ཐུབ་ཀྱི་མ་རེད། ད་ལྟ་རང་རྒྱུད་ཀྱི་གཏན་ཚིགས་ཀྱི་གཏན་ལ་ཕབ་ཐུབ་ཀྱི་མ་རེད་གསུངས་འདུག་བ། ཐུབ་ཀྱི་མ་རེད། འོ་དེ་ཡིན་ཙང་ཨ་ནི་རྩ་བ་ཤེས་རབ་ནས་གསུངས་ནས་ཀྱི་རིགས་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་ཀྱི་རེད་ཕབ་ཀྱི་མ་རེད། རྩ་བ་ཤེས་རབ་ཀྱི་ད་ལྟ་མདོར་བསྟན་གྱི་དམ་བཅའ་བཞི་གི་ནང་གི་ཐ་མ་དེ་ལ་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་དམ་བཅའ་བཞག་ཡ་དེ་གི་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་དེ་ཨ་ནི་གཏན་ལ་ཕབ་ཀྱི་ཡོད་རེད་ཕབ་ཀྱི་ཡོད་མ་རེད་ཟེར། ཨོ་ཅི་འདི་རེད། ད་ངས་ད་གིན་ཡང་ཞུས་ནི་བ། ད་ང་ཚོ་སྔ་འགྱུར་རྙིང་མའི་ལུགས་ལ་ནི་ད་འདི་ངས་རང་རྒྱུད་པ་ཕར་བཞག་ནི་རེད་བ། རང་རྒྱུད་པ་ལ་ངས་རིམ་པ་གསུམ་ཡོད་རེད་ཞུ་ཡིན་པ། དང་པོ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཡ། དེ་ནས་རང་རྒྱུད་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཀྱི་རེད་དེ་ཕབ་ཐུབ་ཀྱི་ཡོད་མ་རེད། དེ་ནས་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་དབུ་མ་རང་རྒྱུད་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་འདི་འདི་ཐུབ་ཀྱི། ད་ལྟ་རྒན་གྱི་ལན་ངོ་མ་འདི་རེད། བདག་ལས་མ་ཡིན་གཞན་མ་མིན། བདག་ལས་སྐྱེ་བ་མེད་པར་གཏན་ལ་ཕབ་པ་དེ་ག་རང་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཚར་བ་རེད། དེ་ག་རང་གི་ཆོས་ཉིད་མཉམ་པ་ཉིད་ལ་ངས་གཏན་ལ་ཕབ་ཚར་བ་གཅིག་གང་ལྷག་ཡོད་མ་རེད། དེ་བདག་ལས་སྐྱེ་བ་མེད་པར་འདོད་ན་གཞན་ལས་སྐྱེ་བ་ཡོད་ས་རེད་ཡོད་རེད་ལབ་ན་དེ་ཡང་ཡོད་མ་རེད། མེད་པ་དགག་པར་བརྗོད་པ་འདོད་པའི་ཕྱིར་རོ་ཟེར་ཚིག་ཟིན་ནང་དུ་གསུང་གིན་འདུག་འདི་རེད་གཅིག་གཅིག་ནས་ག་རེ་ལབ་ན་ད་འདི་རེད། རྒན་གྱིས་གསུང་ཡ་འདི་བདེན་པ་རེད། ག་རེ་ལབ་ན། གཞི་བུམ་པ་འདི་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་ཡོང་དུས་བུམ་པའི་སྟེང་གི་བདེན་གྲུབ་ཟེར་ན་ལྷག་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། ཡང་ཁ་ཤས་ཀྱིས་ཁ་ནོར་ནས་འདི་ལབ་ཀྱིན་འདུག་ང་ཚོ་སྔ་འགྱུར་རྙིང་མ་གིས་བུམ་པའི་སྟེང་གི་བདེན་གྲུབ་བཀག་གི་མ་རེད། བུམ་པ་བཀག་གི་རེད་མ་རེད། སྔ་འགྱུར་རྙིང་མ་བ་གིས་གཞི་བུམ་པ་ཡང་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་ཀྱི་རེད། འདི་ཕབ་ན་ར་འདིའི་སྟེང་གི་བདེན་གྲུབ་དང་ཡིན་རྐྱང་རྐྱང་རེད། ད་འདི་འདྲའི་ཅན་ཆགས་ཀྱི་རེད། འདི་ཡིན་ན་རོགས་རྒན་ལགས། ཨ་ནི་ད་ལྟ་སྤྱི་དོན་གྲགས་ཀྱི་རིགས་པ་གི་བགྲོད་བྱ་དེ་རྣམ་གྲངས་མ་ཡིན་པའི་དོན་དག་རེད་བས། ཨོ། སྤྱི་དོན་གྲགས་ཀྱི་རིགས་པའི་གི་བགྲོད་བྱ་གི་ཨ་ནི་དོན་དམ་སྦྱར་བ། ཨོ། ད་འོ་དེ་རྣམ་གྲངས་མ་ཡིན་པའི་དོན་དག་རེད་བས། རྒན་ཁྱེད་རང་ཁ་ཕྱེ་དགོས་རེད། གཅིག་དུ་བྲལ་གྱི་རིགས་པ་དེ་གཏན་ཚིགས་རང་རྒྱུད་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་རེད། གཅིག་དུ་བྲལ་གྱི་རིགས་པ་དེ་གཏན་ཚིགས་ཐལ་འགྱུར་ཡིན་ན་ཁོང་གི་བསྒྲུབ་བྱ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ག་རང་ཡིན། ཨོ་འདི་རང་ཡིན། འདི་ལ་ལོགས་སུ་གྱུར་པ་ཡོད་མ་རེད། ཐལ་འགྱུར་དང་ནི་ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་ཡིན་མ་ཡིན་པའི་ས་མཚམས་འདི་ག་བ་ཡིན། ཐལ་འགྱུར་དང་ནི་རང་རྒྱུད་གཉིས་ཀྱི་ཡིན་མ་ཡིན་ས་མཚམས་འདི། གཅིག་དུ་བྲལ་རིགས་པ་གཅིག་པ་ཡིན་པ་ལ་གཅིག་རང་རྒྱུད་རེད། གཅིག་རང་རྒྱུད་མ་ཡིན་པ་ག་བ་ཡ་ཕྱེ་དགོས་རེད། གཏན་ཚིགས་རེད། མ་རང་རྒྱུད་ཡིན་པ་དང་གཅིག་དུ་བྲལ་གྱི་རིགས་པ་གཅིག་པོ་རང་ལ་རང་རྒྱུད་ཡིན་པ་དང་མ་ཡིན་པ་གཉིས་ག་འདྲ་ཕྱེ་དགོས། རིགས་པ་དེ་ཁས་ལེན་སྐྱོན་བྲལ་གྱི་སྒོ་ནས་གཏན་ལ་ཕབ་ན་ཁོ་དོན་དམ་དཔྱོད་པའི་རིགས་པ་ཐལ་འགྱུར་རེད། ཁས་ལེན་དང་བཅས་པའི་སྒོ་ནས་ཆོས་ཅན་ལ་སོགས་པ་མཐུན་སྣང་དུ་བསྒྲུབས་ནས་གཏན་ལ་ཕབ་ན་ཁོ་དོན་དཔྱོད་རིགས་པ་རང་རྒྱུད་རེད། འདིའི་སྒོ་ནས་ཆགས་ཀྱི་རེད། ས་མཚམས་འདི་རེད། རིགས་པ་འདི། གཅིག་དུ་བྲལ་གྱི་རིགས་པ་འདི་ལ་ཡང་ཁས་ལེན་དང་བྲལ་བའི་རིགས་པ་གཅིག་དང་ཁས་ལེན་དང་བཅས་པའི་རིགས་པ་རྣམ་པ་གཉིས་ཁ་ཕྱེ་དགོས་རེད། དེ་ག་ནང་བཞིན་དབུ་མའི་གཏན་ཚིགས་ཆེན་མོ་ལྔ་ཀ་ཆ་ཚང་དེ་ག་རང་ཡིན། དགེ་བཤེས་ཐུབ་བསྟན་དགེ་ལེགས། ལགས་སོ། སློབ་དཔོན་མཆོག་ལ་དྲི་བ་ཞིག་ཞུ་བ་ཅིག་ད་ལྟ་འདི་དགོངས་འགྲེལ་གྱི་དེ་དགོངས་འགྲེལ་མ་དྲངས་དེ་བཟོ་གི་དེ་སྐབས་སུ་ཀུན་གཞི་བསྟན་པའི་མདོ། གསེར་ཞུན་འདྲ་བོ་དེ་ད་ལེགས་པའི་རྣམ་པར་བཤད་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོ་རྒྱུན་བཞིན་པ། བདག་ཏུ་བརྟན་པོར་འགྱུར་ན་མི་རུང་ཕྱིར། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ལབ་དེ། འོ་དེ་རེད་གསུངས་སོ་ཨ། དེ་ལ་འོ་དེ་སྐབས་སུ་བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ལབ་སྐབས་སུ་གི་བྱིས་པ་དེ་ངོས་འཛིན་ནས། དེ་ལ་ཀུན་གཞི་རྣམ་ཤེས་བསྟན་སོང་ན་བདག་ཏུ་བརྟན་པོར་འགྱུར་དགོས་པའི་རྒྱུ་མཚན་ག་འདྲ་རེད། འགྱུར་སྟངས་ག་འདྲ་རེད། ད་དེ་འདྲ་འདྲ་བོ་ཅིག་རེད། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར་གཙོ་བོ་འདི་སྐབས་སུ། ད་འདི་ བྱིས་པ་དེ་ངོས་འཛིན་ནས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཞེས་པའི་སྐབས་སུ་བྱིས་པ་དེ་ངོས་འཛིན་ནས། དེ་ལ་ཀུན་གཞི་རྣམ་ཤེས་བསྟན་སོང་ན། ཨ་ནི་བདག་ཏུ་བརྟན་པོར་འགྱུར་དགོས་པའི་རྒྱུ་མཚན་ག་རེ་རེད། ད་འདི་འདི་རེད། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ལབ་མཁན་གྱི་གཙོ་བོ་གཟུགས་བདེན་པར་གྲུབ་པ་འདོད་མཁན། ཉན་ཐོས། རང་རྒྱལ། མདོ་སྡེ་པ། བྱེ་བྲག་སྨྲ་བ་དང་ད་འདི་མདོ་སྡེ་པ་བྱེ་བྲག་སྨྲ་བའི་ད་འདི་སྐབས་སུ་ཐ་སྙད་མ་བྱུང་ན་ཡང་ར་བ་ད་དེ་ཚོ་ལ་རེད་བ། དེ་ཚོ་ལ་མ་བསྟན་པ་རེད། དེ་ལ་སོང་ན་སེམས་ཙམ་པ་དེ་བ་བྱིས་པ་རྣམས་ལ་ངས་དེ་མ་བསྟན་ཞེས་པའི་བྱིས་པ་དེ་ཆགས་ཀྱི་ཡོད་ར། སེམས་ཙམ་པ་དེ། སེམས་ཙམ་པ་ཆགས་ཀྱི་མ་རེད། ཁོ་ཁོ་རང་གི་གཞུང་གི་འདོད་པ་བཤད་ཀྱི་རེད། གཟུགས་བདེན་པར་གྲུབ་པ་འདོད་དགོས་ར། སེམས་ཙམ་པའི་གི་གཟུགས་བདེན་པར་གྲུབ་པ་ལབ་ན་ག་དུས་ཡང་སྔ་འགྱུར་རང་ལུགས་ལ་འདོད་ཀྱི་མ་རེད་ད། སེམས་ཙམ་པའི་གི་བདེན་པར་གྲུབ་པ་དེ་ས་སྔ་འགྱུར་རང་ལུགས་ལ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་འདི་ཡང་མཐར་ཐུག་པ། འདི་ཡང་མ་མཐར་ཐུག་ན་ཀུན་གཞི་རྣམ་ཤེས། དེ་གཅིག་བདེན་པར་གྲུབ་པ་དེ་གི་མ་གཞན་གཅིག་གང་བདེན་པ་བདེན་མེད་རང་ཡིན། ད་བདེན་མེད་རང་ཡིན་ན་མཐའ་བྲལ་གྱི་བདེན་མེད་དེ་མ་རེད། མཐའ་གསུམ་དང་བྲལ་བའི་བདེན་མེད་རེད། དགེ་བཤེས་ངག་དབང་ད་བློ་བཟང་། དེ་སླེབས་མ་སོང་། དེ་ལ་ཀུན་གཞི་བརྟེན་ནས་བདག་ཏུ་བརྟན་པོ་འཇོག་ཚུལ་ག་རེ་རེད། བྱས་པ་གཟུགས་བདེན་པར་གྲུབ་པའི་འདོད་པའི་གང་ཟག་དེ་ཚོ་ལ་ཀུན་གཞི་རྣམ་ཤེས་བརྟེན་ནས་ད་ཁོ་ལ་བདག་ཏུ་གྲུབ་པ་བརྟན་པོ་འཇོག་ཚུལ་ག་རེ་རེད། ད་ག་རེ་ལབ་ཡིན་ཏེ། ཁོ་ལ་ཀུན་གཞི་རྣམ་པར་ཤེས་པ་རྐྱེན་བརྟེན་ཡོང་ན་རེད་བ། དེ་ནི་ཀུན་གཞི་རྣམ་པར་ཤེས་པ་འདི་ལ་ཉོན་ཡིད་ཀྱིས་ངའོ་སྙམ་དུ་འཛིན་བཞག་གི་རེད། འདི་ཡིན་པའི་རྒྱུ་མཚན་གྱིས་མ་བརྟེན་པ་རེད། ད་གཙོ་བོ་འདི་རེད། དགེ་བཤེས་ངག་དབང་བློ་བཟང་། ལགས་སོ། དེ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སློབ་དཔོན་གྱིས་དེ་ད་ལྟ་འདི་སྐབས་སུ་ལ་ཤིང་རྟ་ཆེན་པོ་དེ་ལ་གསུམ་བཞག་ར། དེ་སྐབས་སུ་ལ་ད་ཤིང་རྟ་ཆེན་པོ་དེ་ལ་གསུམ་བཞག་པ་ཐུན་མོང་མ་ཡིན་པ་ཞིག་ཡིན། ན་ནི་སློབ་དཔོན་ཞི་བ་འཚོས་ཤིང་རྟ་ཆེན་པོ་བཞག་དགོས་པའི་རྒྱུ་མཚན་དེ་ལ། ཐ་སྙད་སེམས་ཙམ་པའི་ཚུལ་དང་དོན་དམ་དབུ་མ་པའི་ཚུལ་དུ་བསྟན་པ་ཡིན། ད་དེ་ཐུན་མོང་མ་ཡིན་པ་ཁོ་ནས་ཤིང་རྟ་ཚུལ་བཞག་པ་ཡིན་ལབ་འདུག་ཨོ་ད་འདི་ངས་དེ་གོང་ལ་འདི་ཡང་རེད། འདི་གོང་ལ་ཅིག་བཤད་ཡིན་པ། ངས་ད་གིན་བརྗོད་བྱ་ཆེན་པ། ཐེག་པ་ཆེན་པོ་མདོ་ཡི་བརྗོད་བྱ་ལ་ཟབ་མོ་སྟོང་པ་ཉིད། ལགས་སོ་ལགས་སོ། འདི་ རྒྱ་ཆེ་བ། ཟབ་རྒྱས་ཟུང་འཇུག་ལ་ཟབ་རྒྱས་ཟུང་འཇུག་བསྟན་པ་དེ་ཡིན། ཨོ་ཟུང་འཇུག་རང་སྟོབས་ཀྱིས་བསྟན་པའི་རྒྱུ་མཚན། ལགས་སོ། དེ་འདྲ་ཡིན་པ་ཡིན་ན་ཨ་ནི་འོག་འདིར་སློབ་དཔོན་ག་རེ་གསུངས་སོང་། ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ལ་ཤིང་རྟ་སྲོལ་འབྱེད་དང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་ཕྱག་རྫོགས་ཤིང་རྟ་སྲོལ་འབྱེད་མ་ཡིན་དགོས་རེད། དེ་འདྲ་ཡིན་པ་ཡིན་ན། ཟབ་དོན་ཐ་སྙད་ཀྱི་རྣམ་གཞག་དེ་འཇིག་རྟེན་གྱི་གྲགས་པ་དང་ལྟ་བ་དེ་ཐལ་འགྱུར་བའི་ལྟ་བ་ཟུང་དུ་འཇུག་པ་དེ་ལ་ཤིང་རྟ་སྲོལ་འབྱེད་བཞག་མ་ཐུབ་པ་བྱས། ཐ་སྙད་ཀྱི་རྣམ་གཞག་དེ་མདོ་སྡེ་པ་དང་མཐུན་པ། ལྟ་བ་དེ་དབུ་མ་པའི་ལྟ་བ་དང་མཐུན་པ་ཡིན་ན་དེ་ཤིང་རྟ་སྲོལ་བཞག་ཐུབ་མི་འདུག་ཨ། ཡིན་གཅིག་མིན་གཅིག་ཐ་སྙད་ཀྱི་རྣམ་གཞག་དེ་སེམས་ཙམ་པ་དང་ལྟ་བ་དེ་དབུ་མ་པའི་ལྟ་བ་ཟུང་དུ་འཇུག་པ་ཡིན་ན་ཤིང་རྟ་སྲོལ་བཞག་དགོས་པ་གཅིག་དང་། ཐ་སྙད་ཀྱི་རྣམ་གཞག་དེ་འཇིག་རྟེན་གྲགས་པ་དང་ཡང་ན་མདོ་སྡེ་པ་དང་མཐུན་པ། ལྟ་བ་དེ་དབུ་མ་པའི་ལྟ་བ་མཐུན་པ་དེ་ཤིང་རྟ་སྲོལ་བཞག་མ་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་གི་རེད། ད་རྒྱུ་མཚན་འདི་ཙམ་མ་རེད། བཞག་མ་ཐུབ་པའི་རྒྱུ་མཚན་གྱིས། ལགས་སོ། གཙོ་བོ་ངས་སངས་རྒྱས་ཀྱི། དཔེར་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ཐ་སྙད་ཀྱི་རྣམ་གཞག་དེ་མདོ་སྡེ་པ་དང་མཐུན་པ་བྱས། ད་དེ་སློབ་དཔོན་གྱིས་གསུངས་འདུག་ཚུར་སྡོམ་བརྒྱབ་ན་རེད་བ། ལགས་སོ། སངས་རྒྱས་ཀྱི་དགོངས་པ་གསུམ་མ་གཏོགས་མི་འདུག་བ། ཟབ་མོ་སྟོང་པ་ཉིད་ཀྱི་ཆ་གཅིག་རྒྱ་ཆེ་བའི་ཆ་གཅིག་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ཐ་སྙད་ཀྱི་རྣམ་གཞག་དེ་མདོ་སྡེ་པ་དང་མཐུན་པ་རེད་བ། ལྟ་བ་དེ་དབུ་མ་པའི་ལྟ་བ་ཡིན་པ། ཁོ་གཉིས་ཟུང་དུ་བཅུག་ནས་བསྟན་པ་ཡིན་ན་ཡང་། འདི་ཤིང་རྟ་སྲོལ་བཞག་ཐུབ་མི་འདུག་བ། ཐལ་འགྱུར་བ་དེ་ལ་ཐ་སྙད་ཀྱི་རྣམ་གཞག་དེ་འཇིག་རྟེན་གྲགས་པ་མཐུན་པ། ལྟ་བ་དེ་དབུ་མ་པའི་ལྟ་བ། ཁོ་གཉིས་ཟུང་དུ་འཇུག་པ་བསྟན་པ་ཡིན་ན་ཡང་ཤིང་རྟ་སྲོལ་བཞག་མ་ཐུབ་པ་བྱས། ད་ཐ་སྙད་ཀྱི་རྣམ་གཞག་སེམས་ཙམ་པ་དང་མཐུན་པ། ལྟ་བ་དེ་དབུ་མ་པའི་ལྟ་བ་ཡིན་ན་ཤིང་རྟ་སྲོལ་བཞག་དགོས་པའི་དགོས་པ་དེ་རྒྱུ་མཚན་དེ་ག་པར་ཐུག་རེད། རྒྱུ་མཚན་དེ་ཙམ་མ་རེད་ཟེར་ཞུས་པ། ངས་རྒྱུ་མཚན་དེ་ཙམ་སྐྱེས་ན་ང་ལ་ཏག་ཏག་ཚ་གཅིག་སླེབས་ཀྱི་རེད་བ། རྩོད་པ་འདྲ་རྒྱག་ན། རྒྱུ་མཚན་དེ་ཙམ་མ་རེད། མདོ་ཡི་དགོངས་པ་ལ་རྣམ་པ་གསུམ་ཡོད་རེད། འདི་རང་སྟོབས་ཀྱིས་བཀྲལ་བའི་རྒྱུ་མཚན་གྱིས་ཁོ་ཟབ་རྒྱས་ཟུང་འཇུག་གི་ཤིང་རྟའི་སྲོལ་འབྱེད་ཟེར་བཞག་པ་རེད། འདི་རང་སྟོབས་ཀྱིས་བཀྲལ་བ་ཡིན་ན། རང་སྟོབས་ཀྱིས་མི། ཐ་སྙད་ཀྱི་རྣམ་གཞག་འཇིག་རྟེན་གྲགས་པ་དང་མཐུན་པ་དང་། ཨ་ནི་ལྟ་བ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་དང་མཐུན་པ་རང་སྟོབས་བཀྲལ་བ་དེ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་རེད་བ། ཐ་སྙད་ཀྱི་རྣམ་གཞག་དེ་མདོ་སྡེ་པ་དང་མཐུན་པ། ལྟ་བ་དེ་དབུ་མ་རང་རྒྱུད་པའི་ལྟ་བ་བཀྲལ་མཁན་དེ་རང་སྟོབས་ཀྱིས་བཀྲལ་མཁན་དེ་ལ་དབུ་མ་རང་རྒྱུད་པའི་ག་ས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་བཞག་འོ་རེད་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད། འོ་ཡ། དེ་ཙམ་བཞག་ཡིན་མ། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་ག་འདྲ་བཞག་འོ་རེད་ཡ། ད་མདོ་གཙོ་བོ་ཁོ་གི་ཐ་སྙད་ཀྱི་རྣམ་གཞག་དེ་རེད་བ། ཐ་སྙད་ཀྱི་རྣམ་གཞག་དེ། མདོ་སྡེ་པ་ལྟར་དུ་ཁས་ལེན་ནས། ལྟ་བ་དེ་དབུ་མ་རང་རྒྱུད་པ་དང་མཐུན་པའི་རང་སྟོབས་ཀྱིས་བཀྲལ་མཁན་དེ་ལ། ལྟ་བ་མཐུན་མ་མཐུན་བལྟ་དགོས་མ་རེད། མདོ་སྡེ་སྤྱོད་པའི་དབུ་མའི་ཤིང་རྟའི་སྲོལ་འབྱེད་བཞག་ཡོང་དེ་རང་སྟོབས་ཀྱིས་བཀྲལ་མཁན་དེ་ལ་ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་བཞག་འོ་རེད་བ་ལས། རྒན་ཁྱེད་རང་ནང་བཞིན་འདི་རང་སྟོབས་ཀྱིས་བཀྲལ་བ་ཙམ་གྱིས། ལགས་སོ། འདི་དང་པོ་ནི་ངས་ཚེ་འདི་མིན་ད། མདོ་ཡི་བརྗོད་བྱ་གསུམ་གྱི་སྒོ་ནས་ཀྱང་བཞག་པ་རེད། མཁན་པོ་བཀྲ་ཤིས་རྣམ་རྒྱལ། འོ་ལགས་སོ། ད་སློབ་དཔོན་ངས་ད་གཙང་ཤོག་ནང་དུ་ཡག་པོ་ལྟ་རག་མ་སོང་། ཡིན་ན་ངས་ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ནས་ལྟ་བ་གཅིག་ཡིན་ལ་ད་ལྟ་གཅིག་ཡིན་ཟེར་བ། ད་དེ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ད་གཏན་ཚིགས་ཐལ་འགྱུར་རང་རྒྱུད་ག་འདྲས་བཀོད་ནས་བ། རང་རྒྱུད་པའི་གཞུང་ལས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་དེ་སྲིད་དུ་གཏན་ཚིགས་ག་འདྲས་ཀྱིས་བཀོད་ནས་ལྟ་བ་གཅིག་ལ་བབ་ཐུབ་མ་རེད། འོ་དེ་ཤོད་ཡིན། ལགས་སོ། རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པའི་ས་མཚམས་གཅིག་དང་མ་ལེན་པའི་ས་མཚམས་གཅིག་ཡོད་རེད་ངས་ཞུ་ཡིན་པ། འདིའི་ས་མཚམས་དེ་ཁྱད་པར་ཆེ་ན་དེ་འཇམ་མགོན་མི་ཕམ་རིན་པོ་ཆེ་ཡིས་གསུངས་འདུག་བ། དགོངས་པ་གཅིག་རེད། འདི་དང་དགོངས་པ་མཐུན་འགྲོ་གི་ཡོད་རེད། འདི་ང་ཚོ་དགོངས་པ་དེ་མ་རྩལ་འདོན་བྱེད་དགོས་ཀྱི་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཙམ་གྱིས་ཁོ་དགོངས་པ་གཅིག་མ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད་བ། རང་གི་མཚན་ཉིད་གྲུབ་པ་ཁས་ལེན་ས་དེ་ག་བ་རེད་འདུག་ས་ཆ་ཁ་ཁ་འདུག་བ། མཐར། གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་གཏན་ལ་འབེབས་ས་དེ་ག་བ་རེད་འདུག་ཁ་ཁ་རེད་འདུག་འདིའི་སྐབས་ལ་དགོངས་པ་གཅིག་རེད་མ་གཏོགས་རང་རྒྱུད་ཀྱི་གཏན་ཚིགས་ཀྱིས་གཏན་ལ་ཕབ་ཐུབ་པའི་སྐབས་ལ་ད་ཁོ་འདི་དེའི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཡང་ཐུབ་ཡོད་མ་རེད། ཕབ་ཀྱི་ཡོད་རེད། ཕབ་ཐུབ་ཀྱི་འདི་དེའི་དགོངས་པ་གཅིག་ག་དེ་ཡང་ཆགས་ཡ་ཡོད་མ་རེད། ད་དེ་དབུ་མ་རང་རྒྱུད་པའི་དེ་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་གཞུང་ཁས་ལེན་ས་དེ་འདྲ་གཞུང་ནས་ཁུངས་འདྲ་ཡོད་རེད་བས། ཅི་ལྟར་ང་ཚོ་ད་ཕར་ལབ་ཐོག་ཡོད་རེད། དེ་ཡོང་དུས་ད་དབུ་མ་རང་རྒྱུད་པའི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མི་ལེན་པའི་གཞུང་ཡོད་ནས། ཨོ་འདི་རེད། མ་གཏོགས་ང་ཚོ་ད་འགྲེལ་ཆོག་རེད་བ། དེ་ནས་ད་ཁོ་རང་གི་རང་རྒྱུད་པ་དེ་ད་འགྲེལ་འོང་དུས་ཁོ་རང་རྒྱུད་པ་ཁོ་རང་གི་གཞུང་ལ་ཁུངས་གཏུགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཁས་མི་ལེན་པའི་གཞུང་དེ་ཚོ་འོ་ད་དེ་འདྲ་ཡོད་ཟེར་བ་དེ་ཤོད་ཐུབ་ རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་མི་ལེན་ཚུལ་འདི་དབུ་མ་རྒྱན་མ་ཤེས་ཡོང་དུས་རྩོད་སྤོང་གི་གནས་སྐབས། རྩོད་སྤོང་གི་གནས་སྐབས་ལ་སླེབས་ཡོང་གི་ ད་རྒོལ་བ་ཐམས་ཅད་ཕར་བཀག་པ་ཚུར་གང་གིས་ཀྱང་མི་ཐུབ་པ་ལ་ནི་འདི་ནི་མ་ཤེས་རྒྱུ་རེད། དངོས་པོ་ཀུན་གྱི་རང་བཞིན་ནི། རིགས་པའི་ལམ་གྱིས་རྗེས་འབྲང་པར་ཞེས་པ་ནས། རྣམ་པར་རྟོག་ལ་བརྟེན་ན་ཀུན་རྫོབ་པར་འགྱུར་ཡང་དག་མིན་ཞེས་པའི་བར་གྱི་དོན་རྣམས་དཔལ་ལྡན་ཟླ་བ་དང་དགོངས་པ་དང་དབྱངས་གཅིག་ཏུ་འགྱུར་བ་ཡིན་ནོ། འཇམ་མགོན་མི་ཕམ་རིན་པོ་ཆེས་དེ་ག་རང་ཐག་བཅད་གནང་བ་རེད། ཨོ་ལགས། ད་འདི་རེད། ད་དེ་དག་ངས་བསམ་ན་དོན་དམ་གྱི་དབང་དུ་བྱས་ནས་ཤེས་དགོས་རེད་བ། སྐྱེ་ལ་སོགས་པ་མེད་པའི་ཕྱིར་སྐྱེ་བ་མེད་ལ་སོགས་ཟེར་ཏེ། དོན་དམ་པའི་དབང་དུ་བྱས་ན་ཟླ་གྲགས་དང་གཅིག་པ་ཞིག་རེད་མ། ད་དེ་ཐ་སྙད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་པའི་རྒྱུ་མཚན་ཅན་འགྲོ་མི་འདུག་བ། ད་དོན་དམ་གྱི་དབང་དུ་བྱས་ཏེ་ཆོས་ཐམས་ཅད་གཞི་མེད་རྩ་བྲལ་ཡིན་ཏེ་རང་གི་མཚན་ཉིད་གྲུབ་པ་དམིགས་བསལ་གྱིས་བཞག་དགོས་ཀྱི་མི་འདུག་བ། འདི་ཡིན་ཏེ་དེ་ག་རང་ཐལ་རང་དགོངས་པ་གཅིག་ཆགས་འགྲོ་རྒྱུ་རེད། རང་རྒྱུད་པས་ཆོས་ཐམས་ཅད་སྤྲོས་བྲལ་ཁས་ལེན་རེད་བ། དོན་དམ་པ་ལ། སྤྲོས་བྲལ་དང་ཁས་ཡིན་པ་དེ་མི་ཕམ་ དབུ་མ་པ་ཡིན། དབུ་མ་པ་ཁས་ལེན་ ཁྱེད་རང་གི་ཤིང་རྟ་ཆེན་པོ་དེ་དག་རྣམས་ནི་གཏན་ཚིགས། ཆོས་ཐམས་ཅད་བདེན་མེད་དུ་གཏན་ལ་ཕབ་པ་ཡིན་པ་འདྲ་ཞིང་མཐར་ཐུག་གི་སྤྲོས་བྲལ་ཀྱང་འདོད་པར་འདྲ་བས། དགོངས་པ་གཅིག་སྟེ། ད་ལོ་དྲུག་ཡིན། ཡེ་ཤེས་རྒྱ་མཚོ། ལོ་དྲུག། ལགས་སོ། ནི་ངའི་དྲི་བ་དེ་ག་རེ་ཟེར་ན་འདི། ད་ལྟ་ཁྱེད་རང་གིས་འདི་ཤོག་ངོས་17གྱི་ཡིག་ཕྲེང་དང་པོ་སྐབས་སུ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་རང་རྒྱུད་པ་ལ་ནི་ཐལ་ཆེན་གསུམ་འཇུག་པ་དེ་ག་རེ་ཟེར་ན་རྣམ་གྲངས་མ་ཡིན་པའི། གཏན་ཚིགས་རང་རྒྱུད་ཀྱི་རྣམ་གྲངས་མ་ཡིན་པའི་དོན་དེ་གཏན་ལ་འབེབས་པའི་སྐབས་སུ་རེད་ལ་འདི་འདྲ་གསུངས་གནང་འདུག་བ་ལ། ད་དེ་འདྲ་སོང་བ་ཡིན་ན་ནི་ད་ལྟ་ནི་དབུ་མ་རྒྱན་འགྲེལ་ནང་ལ་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རིགས་པས་བདེན་གྲུབ་ཙམ་བཀག་པའི་བདེན་སྟོང་གི་ཤུལ་ན་མི་འགོག་རྒྱུའི་ཆོས་ཅན་དེ་ལ། ཨ་ནི་རང་མཚན་མེད་པར་བཞག་ཏུ་མི་རུང་བས་ཟེར་རོ། ཨ་ནི་རང་མཚན་གྱིས་གྲུབ་པའི་ཆོས་ཅན་དེ་མི་འགོག་ན། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་གྲུབ་པ་སོགས་ཀྱི་ཐལ་བ་གསུམ་འཇུག་གི་རེད་ལབ་དུས་སྐབས་སུ། ཨ་ནི་དབུ་མ་རང་རྒྱུད་པས་བདེན་གཉིས་སོ་སོར་ཞེན་པའི་ཞེན་བྱ་དེ་ནི་ཁས་ལེན་པ་དེ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་མ་རེད་པས། བདེན་གཉིས་སོ་སོར་ཞེན་པའི་ཞེན་བྱ་ཁས་ལེན་པ་དེ་རེད། ལགས་པ་ལ། ག་དེ་ཡང་ཡོད་རེད། ད་ཁོ་མ་བཀག་བར་དུ་ཁས་ལེན་བསྡད་ཡོད་རེད། ལགས་སོ། དེ་དང་ནི་འབྲེལ་ནས་ད་ལྟ་ནི་ག་ཟེར་ན་དབུ་མ་རང་རྒྱུད་པའི་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་ཨ་ནི་ད་དེ་འདྲ་གཞུང་ཚིག་གསལ་ཁ་དང་ཨ་ནི་འདིར་གཞུང་དེ་ག་བ་ལ་ཡོད་རེད་ཟེར། ད་ལྟ་དབུ་མ་རྒྱན་སྐབས་སུ་ཡིན་ན་ཁོ་རང་ཚོས་ད་ག་རེ་ཡིན་ན་མ་ན་ཚང་མ་ཨ་ནི་ག་ཟེར་ན་བདེན་གྲུབ་ཀྱི་ཁྱད་པར་སྦྱར་བའི་སྒོ་ནས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ཡ་མ་གཏོགས་གཞན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པ་ཅིག་བསྟན་གྱི་མི་འདུག་ལ། ད་དེ་འདྲའི་གཞུང་གསལ་ཁ་ཅིག་ག་བ་ལ་ཡོད་རེད། གཏན་ཚིགས་རང་རྒྱུད་ཀྱི་དབུ་མ་རང་རྒྱུད་པའི་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་པའི་གཞུང་ཚིག་འདྲ་བ་ཞིག། དབུ་མ་རྒྱན་མ་གྱིས་ལ་ད་ཅིག་ངས་དྲན་པ་ཡང་དག་ཏུ་ན་སྤྲོས་པ་ད་འདི་རེད། ད་ངས་ཞུ་ན་དབུ་མ་རྒྱན་འདིའི་ནང་དུ་དོན་དམ་པར་རང་བཞིན་མེད་པར་གཏན་ལ་ཕབ་པ་ཟེར་གཉིས་གཏན་ལ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་རྒྱུ་རེད། དེའི་ཤུགས་དོན་ལ་གཏན་ཚིགས་རང་རྒྱུད་འདི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་རྒྱུ་རེད། དེ་ག་ནང་བཞིན་ལེགས་ལྡན་འབྱེད་ཀྱི་དེ་ག་རང་རེད། ལེགས་ལྡན་འབྱེད་ཀྱི་ད་ལྟ་དབུ་མ་དོན་བསྡུས་ནང་ལ་ཡོད་རེད་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་སྟངས་དེ། ཀརྨ་ཆོས་འཕེལ། ཀརྨ་ཆོས་འཕེལ། དེ་ནི་ཤོག་གྲངས་12ནང་དེ་ནི་སློབ་དཔོན་གྱིས་དབུ་མ་རང་རྒྱུད་པའི་དེ་ནི་དོན་དམ་བདེན་པ་གཏན་ལ་འབེབས་པའི་རིམ་པ་བཤད་པའི་སྐབས་སུ་དེ་ནི་ཐོག་མར་རྣམ་གྲངས་པའི་དོན་དམ་བདེན་པ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ། བར་དུ་དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ཚིགས་རང་རྒྱུད་ཀྱིས་གཏན་ལ་ཕབ། མཐར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་ཁས་ལེན་ཀུན་བྲལ་གྱི་སྒོ་ནས་གཏན་ལ་ཕབ་ཀྱི་རེད་གསུངས་ཀྱི་འདུག་ལ། དེ་འདྲ་ཡིན་འགྲོ་དུས་ད་དབུ་མ་ག་ཟེར་ན་ད་དབུ་མ་རྒྱན་ད་གཙོ་བོ་རྩོམ་ཤོག་དེ་དབུ་མ་རྒྱན་ནས་འཕྲོས་འགྲོ་དུས་དབུ་མ་རྒྱན་ནས་ཡང་ད་དེ་ནས་ག་ཟེར་ན་ད་དེ་ནས་ག་ཟེར་ན་རང་རྒྱུད་པའི་གཞུང་ཡིན་འགྲོ་དུས་ད་ཁོ་གི་ཡང་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་དུས་དེ་རིམ་པ་གསུམ་གྱི་སྒོ་ནས་གཏན་ལ་ཕབ་དགོས་རེད་ལ། ད་གཏན་ལ་ཕབ་དུས་དང་པོ་ད་གཅིག་དུ་བྲལ་གྱི་གཏན་ཚིགས་ད་བདག་དང་གཞན་མེད་དངོས་འདི་བདག་གཅིག་གི་ད་རྩ་ཚིག་དེ་ཡིས་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པ་བྱས་ཡོད། དེ་ནས་མཐའ་མེད་ལྟར་འགྱུར་ལ་ཡོད་དང་མེད་དང་ཡོད་མེད་ཅེས་ཁས་མི་ལེན་པ་གང་ཡིན་པ་ཟེར་བ་དེ་ཁས་ལེན་ཀུན་བྲལ་གྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པ་བྱས། ཡིན་ན་ཡང་བར་དུ་དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་པ་དབུ་མ་ག་ཟེར་ན་རྒྱན་གྱི་རང་གཞུང་གི་ཚིག་ནང་ལ་ཡོད་རེད་པས། ད་འདི་རེད། ཚིག་དངོས་སུ་ཡོད་མ་རེད། ངས་ད་ནི་ཞུ་ཡིན་པ། ཤུགས་ལ། དེ་ང་རང་ཚོ་ཡི་དེ་ད་ཚིག་དངོས་སུ་ཡོད་རེད་ལ་ཡོད་རེད་བ། ག་རེ་འདི་ནི་མ་ག་རེ་ན་རང་རྒྱུད་ཀྱི་གཏན་ཚིགས་ཀྱིས་གཏན་ལ་ཕབ་བསྡད་ཡོད་རེད། དེ་ནི་མི་ཕམ་རིན་པོ་ཆེ་འདི་ནི་མ་རེད། མཐར་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཁས་ལེན་ཀུན་བྲལ་གྱི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་རེད་ལབ་སོང་། ད་འདི་ཡོང་དུས་དོན་ངོ་མ་འདི་ད་འདི་ཡང་དག་ཏུ་ན་སྤྲོས་པ་ཡིན། ཚོགས་རྣམས་ཀུན་ལ་འདོད་བྲལ་ཡིན་ལབ་མཁན་འདི་ལ་འདི་ནི་མ་གཉིས་ཀ་སྦྱར་ཆོག་ཡོད་རེད། གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་སྟངས་ཡང་སྦྱར་ཆོག་ཡོད་རེད། གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་གཏན་ལ་ཕབ་སྟངས་ཡང་སྦྱར་ཆོག་ཡོད་རེད། ད་འདི་ནི་མ་ཆགས་ཡོད་རེད། གཉིས་ཀ་མཉམ་དུ་བྱས་ནས་གཏན་ཚིགས་ཁ་ཁ་རེད་མ་གཏོགས། ཕྲུག་ཤེས་རབ་དབང་རྒྱལ། ལགས་སོ། དེ་ནས་སློབ་དཔོན་ལགས་ཀྱིས་ཤོག་ངོས་དགུ་པ་ནས་ཡིག་ཕྲེང་14ལ། དེས་ན་སེམས་ཙམ་ཐ་སྙད་སྣང་ཚུལ་ལ་གཟུགས་ནི་ཕྱི་དོན་དང་ཤེས་པ་གཉིས་ཀ་མ་ཡིན་པ་ཞིག་ངེས་པར་དུ་ཁས་ལེན་དགོས་ཏེ་ལབ་གསུངས་འདུག་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་དཔེར་ན་གོ་བར་དོགས་པ་འདྲ་བོ་ཞིག་ག་རེ་སླེབས་ཀྱི་འདུག་ཟེར་ན། སེམས་ཙམ་ཐ་སྙད་སྣང་ཚུལ་ལ་དེ་ནི་ཕྱི་དོན་མེད་པ་དང་ཨ་ནི་གཟུགས་དེའང་ཨ་ནི་ཕྱི་དོན་མ་ཡིན་པ་ཞིག་འདོད་དགོས་འདུག་ཨ་ལ། རེད། མཁན་པོ་གིས། རེད། ཨ་ནི་འདི་ལྟར་འདོད་ཡོང་དུས་ཙམ་པ་ལ་ང་ཚོ་དམ་ཆོས་དོགས་སེལ་ནང་ཨ་ནི་ག་རེ་ཞིག་གསུངས་ཟེར་ན། མི་ཕམ་རིན་པོ་ཆེ་གིས། ཕྱིའི་ཤེས་པ་འདི་ནང་གི་ཤེས་པ་ལས་ཕྱི་རོལ་དུ་གྱུར་པ་དང་། དོན་ཤེས་པ་འདི་གཟུགས་སོགས་ཡིན་ནམ་མིན་ཟེར་ནས་ཨ་ནི་དྲི་བ་གསུངས་འདུག་ཡིན་ན་ནི་ཕྱི་རོལ་གྱི་ནི་གཟུགས་མེད་དེ་རང་གི་སེམས་ནི་ཕྱི་རོལ་སྣང་ངོ་ཞེས་པའི་རྣལ་འབྱོར་སེམས་ཙམ་པའི་གྲུབ་མཐའ་ལ་གང་ཡང་མི་ཕན་པའི་ཕྱི་དོན་མེད་ཅེས་པའི་ཚིག་ཙམ་དེ་བརྗོད་པ་ཅི་བྱ་སྟེ་ཟེར་ནས་ཨ་ནི་འདི་གཅིག་དང་ཨ་ནི་ག་རེ་ཟེར་ན། རེད། ཕར་དགག་པའི་གནས་སྐབས་རེད་བ་དེ། ཚིག་ཙམ་བརྗོད་པས་ཅི་བྱ་སྟེ་ངོ་མ་རེད་ད། ལགས་སོ། ཕར་དགག་པའི་གནས་སྐབས་རེད་ད། ང་ནང་བཞིན་འདོད་ན་འདི་ནི་ཚིག་ཙམ་བརྗོད་ཡོད་མ་རེད། དོན་ཏག་ཏག་འཁེལ་རྒྱུ་རེད། ལགས་སོ། ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཕྱི་དོན་འདོད་ཀྱི་རེད་ཟེར་ནས་ཚིག་ལུང་གཙང་མ་འདུག་ཨ་ལ། དཔེར་ན། རེད། ཕྱི་དོན་འདོད་ཀྱི་རེད། སེམས་ཙམ་པའི་ལུགས་ལ་ཐ་སྙད་སྣང་ཚུལ་དང་བསྟུན་ན་ཨ་ནི་ཕུང་པོ་ལྔ་ཡི་རྣམ་གཞག་ཀྱང་ཡོད། བེམ་ཤེས་ཀྱི་རྣམ་གཞག་ཀྱང་ཡོད། ཕྱི་དོན་དང་ནང་འཛིན་པའི་རྣམ་གཞག་ཀྱང་ཡོད་པ་ལ་སོགས་པ་སྣང་ཚུལ་ཐམས་ཅད་མ་ཉམས་པར་འཇོག་ཤེས་དགོས་ཀྱི། དེ་མེད་ཅེས་སུ་ཞིག་སྨྲས་ཟེར་འདི་ནི་གསུངས་འདུག་ཨ་ལ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ ཕྱི་དོན་མེད། ཕྱི་དོན་མེད་འདོད་ན་དེ་ག་ས་རེད་ཟེར་ནི། སློབ་དཔོན་རང་གི་འདོད་པ་ག་རེ་རེད། འཇམ་མགོན་མི་ཕམ་རིན་པོ་ཆེས་ཕྱི་དོན་ཡོད་རེད་ལབ་མཁན་དེ་རྡུལ་དུ་གྲུབ་པའི་ཕྱི་དོན་ལ་དགོངས་པ་མ་རེད། ཚུར་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་བག་ཆགས་བཞག་ནས་སྣང་བ་གཅིག་ལ། འདི་ལ་ཕུང་པོ་ལྔའི་རྣམ་གཞག་ཡང་ཡོད་རེད། དེ་ག་རང་ཀློང་ཆེན་པའི་བཞེད་པ་དེ་ག་རང་རེད། བེམ་པོ་ཡོད་རེད། བེམ་ཤེས་ལྡན་མིན་འདུ་བྱེད་ཆ་ཚང་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བཞེད་པ་དེ་ག་རང་རེད། ཡིན་ན་ཡང་རྡུལ་དུ་གྲུབ་པ་ཅིག་ཨེ་ཡོད་ལ་འདི་མེད་ཟེར། ད་གཙོ་བོ་འདི་ཡིན། ལགས་སོ། དེ་དྲི་བ་ཐ་མ་གཅིག་འདི་ནི། སྣང་ཚུལ་ལ་འདི་ནི་སོ་སོར་བརྟགས་པ་འདི་ག་ནས་བཞག་པ་རེད། དུས་ཚོད་མི་འདུག་སྣང་ཚུལ་ལ། ད་ཡག་ད་སོ་སོར་བརྟགས་འགོག་ ཡུལ་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ཟེར་གྱི་འདུག་རྡོ་རྗེ། རྡོ་རྗེ། སོ་སོར་བརྟགས་འགོག་འདི་ག་རེ་བཞག་རེད། ཁོ་སོ་སོར་བརྟགས་འགོག་ད་གིན་གནས་ཚུལ་ལ་ཡ་ཆེ་ཆར་བ་རེད་མ་སྣང་ཚུལ་སྐབས་རེད། རྒན་ལགས་ཀྱིས་ད་ལྟ་ག་རེ་གསུངས་འདུག་ལབ་ན། དཔེར་ན་སེམས་ཙམ་པའི་གནས་ཚུལ་ལ་དངོས་པོ་ཡིན་ན་ཤེས་པ་ཡིན་པས་ཁྱབ་གསུངས་འདུག་ལ། ཨོ་འདི་ཁྱབ་རེད། ཁྱབ་པ་ཡིན་པ་ཡིན་ཙང་དཔེར་ན་དེ་ག་རེ་གིས་སྒྲུབ། རིགས་པ་ག་རེ་གིས་སྒྲུབ་ཀྱི་འདུག་ལབ་ན། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྒྲུབ་ཀྱི་འདུག་ལ། དེ་ག་རེ་གིས་སྒྲུབ་ཀྱི་ལབ་ན་དབུ་མ་རྒན་ཁོ་རང་ག་རེ་གསུངས་འདུག་ལབ་ན། དངོས་པོ་དང་དངོས་ཅན་བློ་ཆོས་ཅན། རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་པ་ངེས་པའི་ཕྱིར་ལ་རྟགས་དེ་གིས་སྒྲུབ་པ་འདི་འདི་ག་ཏུ། ཕྱི་རྒོལ་ཡང་དག་དེ་སུ་བཞག་དགོས་འདུག་ལབ་ན་མདོ་སྡེ་པ་བཞག་དགོས་འདུག་ལ། མདོ་སྡེ་པ་བཞག་དགོས་འོན་ཀྱང་དེ་སྐབས་སུ། ཆོས་ཅན་དུ་བཟུང་བའི་དངོས་པོ་དེ། ཕྱི་དོན་དུ་གྲུབ་པའི་གཟུགས་དེ་ལ་ངོས་བཟུང་དགོས་རེད། ཡང་ན་ཤེས་པ་དེ་ལ་ངོས་བཟུང་དགོས་རེད། སེམས་ཙམ་གནས་ཚུལ། དངོས་པོ་དེ་ལ། ཨོ་གནས་ཚུལ་སྐབས་དེ་ལ་རེད། རེད་ལ། གནས་ཚུལ་སྐབས་དུ་ཁོ་སེམས་ཀྱི་དབང་གིས་སྣང་བའི་ཤེས་པ་ཁོ་རང་རང་ལ་ངོས་བཟུང་ནས་གྲུབ་ཡ་རེད། དེ་དེ་ད་གཟུགས་ཁོ་རང་མ་རེད་གནས་ཚུལ་ལ། མ་རེད་ལ། དེ་དངོས་པོ་དང་དངོས་ཅན་བློ་ཆོས་ཅན་ལབ་ཡི་སྐབས་སུ་དེ་དངོས་པོ་དེ་ག་ དངོས་པོ་དང་དངོས་ཅན་བློ་ལབ་ཡིན་ནས་ཕ་གི་དང་ཤེས་པ་དེ་ཁོ་རང་མངོན་པའི་རྣམ་པར་ཤར་བའི་ཤེས་པ་ཅིག་ཡོད་རེད་བ། རེད་ལ། ནང་ཚུལ་མྱོང་བའི་ཤེས་པ་ཅིག་ཡོད་རེད་བ། དེ་གཉིས་ལ་ངོས་ཟིན་ནས་བཤད་ཡིན། དེས་ན་དེ་འདྲ་བོ་དེ་མདོ་སྡེ་པ་ཁོ་རང་ལ་རྟགས་ཡང་དག་ཏུ་སོང་གི་མི་འདུག་ལ་གི་ལ། མདོ་སྡེ་པ་ཁོ་རང་རྟགས་ཡང་དག་ཏུ་སོང་གི་མི་འདུག་གི་ལ། མདོ་སྡེ་པ་རེད། རྣམ་པ་ཁོ་རང་བཞག་ན་མདོ་སྡེ་པ་ཁོ་རང་གི་རྣམ་པ་དེ་ཤེས་པ་ཡིན་པ་ཁས་ལེན་གྱི་རེད་གི་ལ། འོ་འདི་ཁོ་རྣམ་པ་འདི་ལ་ཡིན་པ་ཉན་ཕ་གི་ཤེས་པ་རྣམ་པ་དེ་རྣམ་པ་དེ་ག་རང་ཤེས་པ་ལ་སྦྱོར་བ་སེམས་ཙམ་པའི། རེད་ལ། དེ་སྐབས་སུ་སྔོན་པོ་དེ་རྣམ་པ་ལ་ངོས་བཟུང་དགོས་ན། རྣམ་པ་ཁོ་རང་དེ་མདོ་སྡེ་པ་ཀྱང་ཤེས་པ་ཡིན་པ་ཤེས་པ་དང་འཇལ་བྱེད་ཡིན་པ་ཁས་ལེན་པ་དང་དཔེར་ན་ཕྱི་དོན་དུ་གྲུབ་ན་དེ་སེམས་ཙམ་པའི་གྲུབ་མཐའ་དང་འགལ་གྱི་འདུག་ལ། ཕྱི་དོན་དུ་གྲུབ་ན། རེད་ལ། དེ་འདྲ་བའི་དངོས་པོ་དེ་ཕྱི་དོན་དུ་གྲུབ་པའི་དངོས་པོ་དེ་ལ་ངོས་བཟུང་ན་དེ་སེམས་ཙམ་པ་དང་འགལ་བ་དང་། དཔེར་ན་རྣམ་པ་ཁོ་རང་ལ་ཁས་བླངས་ན་རྣམ་པ་དེ། དེའི་དམ་བཅའ་ཁོ་རང་འདི་ཡིན། ཕྱི་དོན་དུ་གྲུབ་པའི་དངོས་པོ་ཁྱོན་ནས་མེད། དེ་ལས་གྲུབ་པའི་དངོས་པོ། རེད། སེམས་ཙམ་པའི་ལུགས་ལ། དེ་མ་ཟད་དེ་སྐབས་སུ་རྒན་ལགས་ཀྱིས་དངོས་པོ་དེ་རྣམ་པ་དེ་ལ་ངོས་བཟུང་དགོས་ར་གི་ལ། ཨོ་རྣམ་པ་དེ་འགྲིག་གི་རེད། དངོས་པོ་དེ་རྣམ་པ་དེ་ལ་ངོས་བཟུང་དགོས་ར་གི་ལ། མངོན་པའི་རྣམ་པ་དེ་རྙོག་འཛིང་ཤེས་པ་དེ་ག་རང་རེད། དེ་ལས་ལོགས་སུ་གྱུར་ཡོད་མ་རེད། ལྡོག་ཆ་ནས་ཕྱེ་བ་ རེད་ལ། དེ་སྐབས་སུ་དེ་ཡིན་ན་དེ་སྐབས་སུ་མདོ་སྡེ་པ་ལ་རྟགས་ཡང་དག་ཏུ་སོང་ཚུལ་དེ་ག་འདྲ་ཡིན་ན་ལ། མདོ་སྡེ་པ་ལ། རེད་ལ། ཨོ་དེ་ཅི་ཧ་མ་གོ་ད། ཟླ་བ་བསྟན་འཛིན། ལགས་སོ་རྒན་ལགས། ད་ལྟ་འདི། དེ་དང་འཕྲོས་ནས་དབུ་མའི་དགག་བྱའི་སྐོར་ཅུང་ཟད་ཞུས་ན་གསུངས་འདུག་འདི་ནས་མ་རྒན་ལགས་མཆོག་གིས་འདི་དགག་བྱ་སྐོར་འདི་མ་ཞུ་གནང་འདུག་དེ་དུས་ཙ་ནས་མ་རེད། མ་གི་གི་དོན་དམ་དཔྱོད་བྱེད་ཀྱི་གཏན་ཚིགས་ཐལ་འགྱུར་གྱི་རིགས་པའི་དགག་བྱ་ཡིན་མིན་ནི་ལབ་ཡོང་དུས་འདི་གི་ཡིག་ཕྲེང་17གྱི་ནང་ལོགས་ལ། མདོར་ན་ཡོད་མེད་ཆ་ཚང་རིགས་པ་དེ་ཡི་དགག་བྱ་ཡིན་པ་མ་ཟད་རྣམ་གྲངས་མིན་པའི་དོན་དམ་ཡང་རིགས་པ་དེ་ཡི་དགག་བྱའོ། སྐབས་དེ་ལ་རྣམ་གྲངས་མིན་པའི་དོན་དམ་དགག་བྱ་ཟེར་བ་དེ་ནི་དགག་སྒྲུབ་གཉིས་ལས་འདས་པའི་དགག་བྱ་ཆེན་པོའོ་ལབ་རྒན་ལགས་འདུག་གསུངས་གནང་འདུག་འདི་འདྲའི་གསུང་དུས་ཙ་ནས་ང་ཚོ་གི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། གཞུང་སྤྱིའི་དཀའ་གནད་ཀྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་མུ་གསུམ་བཞག་ཡོང་དུས་ཙམ་པ་ལ་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡ་འདྲ་བོ་དང་ཆོས་ཉིད་ཟེར་ཡ་འདྲ་བོ་དེ་ཨ་ནི་ག་རེ་ཡིན་དགོས། ག་རེ་ཟེར་གཉིས་ཀའི་དགག་བྱ་མིན་པ་བཞག་རེད་བ། འདི་འདྲའི་རྒན་ལགས་ཀྱིས་འདི་ལ་དགག་བྱ་ཡིན་པ་མ་ཟད་དགག་བྱ་ཆེན་པོའོ་གསུངས་དུས་ཨ་ནི་དེ་གཉིས་མི་འགལ་ཚུལ་དེ་ག་འདྲས་རེད་གསུང་ཡ་གཅིག་དང་། ཨ་ནི་གཅིག་དེ་ག་རེ་ཟེར་ན་ཡ་གི་སྒང་ལ་ཨ་ནི་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ཨ་ནི་གཞི་གྲུབ་ན་དོན་བྱེད་རིགས་པའི་དགག་བྱ་ཡིན་པས་ཁྱབ། དབུ་མ་ཐལ་འགྱུར་བའི་ལུགས་ལ། དེ་ག་ནང་བཞིན་གྱི་ཨ་ནི་གཅིག་ག་རེ་ཟེར་དགོས་རེད་ཟེར་ན་རང་རྒྱུད་པའི་དགག་བྱ་ཡིན་ན་གཞི་མ་གྲུབ་པས་ཁྱབ་ཟེར། དེ་གསུངས་པ་ནང་བཞིན་བྱས་ནས་ད་ལྟ་རྒན་ལགས་ཀྱིས་ཡང་ད་ག་རང་མདོར་ན་དོན་བྱེད་རིགས་པའི་གཏན་ཚིགས་རང་རྒྱུད་ཀྱི་དགག་བྱ་ཡིན་ན་གཞི་མ་གྲུབ་པས་ཁྱབ་པ་གསུངས་གནང་འདུག་ཨ། ད་དེ་འདྲ་གསུངས་གནང་དུས་ཙམ་པ་ལ་ཨ་ནི་ག་རེ་ཡིན་དགོས། ད་དབུ་མ་རང་རྒྱུད་པའི་གཏན་ཚིགས་ཀྱི་དགག་བྱ་དེ་གཞི་མ་གྲུབ་པའི་དབང་བཏང་སོང་བ་ཡིན་ན། དེ་ནི་ང་ཚོ་ནམ་རྒྱུན་ངས་ག་རེ་དྲན་བསྡད་ཡོད་ཟེར་ན། དེ་ནི་དབུ་མ་རང་རྒྱུད་པའི་ཨ་ནི་དོན་བྱེད་རིགས་པ་དེ་ག་འདྲ་ཡིན་ན། ད་ཅི་ཁོ་གཅིག་ག་རེ་ཟེར་དགོས་རེད། བེད་སྤྱོད་འདྲ་མ་སོང་ན་ད་གམ་ཅིག་མེད་དེ་ཁོ་མེད་པ་ཅིག་ལ་ཇུས་གཏོགས་བྱས་ཏེ་བཟོ་འདྲ་དེ་འདྲ་ཚོར་གྱི་འདུག་ཨ་ནི་འདི་ལ་རྒན་ལགས་མཆོག་གིས་ཡང་། ཨོ་ལགས་སོ། ད་འདི་དངོས་གནས་རེད་ད། གལ་སྲིད་འདི་དེ་འདྲའི་དགག་མ་ཐུབ་ན་བེད་སྤྱོད་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཁྱེད་རང་ད་ལྟ་རང་རྒྱུད་ཀྱི་གཏན་ཚིགས་དང་དབུ་མ་རང་རྒྱུད་ཀྱི་གཏན་ཚིགས་འདི་ལ་ཁྱད་པར་ཕྱེ་ཡག་པོ་ཅིག་ཕྱེ་ཤེས་མི་འདུག་ཨ། འདི་གི་རྗེས་ནས་བེད་སྤྱོད་མེད་པ་འདྲ་བོ་མཐོང་བ་རེད། དངོས་གནས་ཁོ་རང་བེད་སྤྱོད་ཡོད་རེད། དབུ་མ་རང་རྒྱུད་པ་ལ་འདི་ཡོད་རེད། གཏན་ཚིགས་དོན་དམ་དཔྱོད་པའི་གཏན་ཚིགས་ཐལ་འགྱུར་ལབ་མཁན་གྱི། འདི་ནི་ད་ཆོས་ཐམས་ཅད་དགག་ཡ་དེ་ཐལ་འགྱུར་པ་དང་གཅིག་པ་གཅིག་ཚང་རེད། འདི་ད་བེད་སྤྱོད་ཆེན་པོ་ཆགས་སོང་བ་འདི་རེད། དེ་ད་ལྟ་གཞུང་སྤྱིའི་དཀའ་གནད་ནང་ནས་ད་ལྟ་ཁྱེད་ཀྱིས་མུ་གསུམ་ལ་ཡིན་ན་མུ་གསུམ་མ་རེད། གཞུང་སྤྱིའི་དཀའ་གནད་འདིའི་ནང་ལ་མུ་བཞི་བཞག་པ་རེད། ཡིན་ན་ཡང་དེ་ག་རང་གི་མགོ་སྒང་ལ་ག་རེ་ལབ་ན་ཡང་མུ་མེད་པ་ཁྱབ་མཉམ་འདྲ་བོ་ཅིག་ད་འདི་ད་ལྟ་ང་ཚོ་དཔྱད་གཞི་རེད། རེ་ཞིག་དཔྱད་གཞི་ཅིག་ནས་བཞག་ཡ་རེད་མ་གཏོགས་ཏག་ཏག་ཅིག་ཆགས་ཡོད་མ་རེད། དེ་ག་རང་གི་ཏོག་ཙམ་མར་སླེབས་ཡོང་དུས་ནི་མུ་གསུམ་ཡོད་པ་འདྲ་བོ་ཅིག་ཁོ་རང་འདི་མུ་བཞི་ཡོད་པའི་གི་མགོ་སྒང་དེ་ག་རང་ཆགས་དུས་ནི་ཁྱབ་མཉམ་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་བཤད་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཐུབ་པ་ཟེར་ནས། རྒན་ལགས་མཆོག་ལ་དྲི་བ་གནད་འགག་ཅིག་ཞུ་ཡ་བྱེད། ད་འདི་དབུ་མ་རྒྱན་ད་ལྟ་འདི་ཀ་རིང་གོ། ད་ལྟ་འདི་ཐལ་རང་གི་ད་ལྟ་འདི་མཐར་ཐུག་ལྟ་བ་གཅིག་ཟེར་ན་ཡང་མི་འདུག་དགོངས་པ་གཅིག་འཁྲུལ་བའི་སྐབས་སུ་ལ་ད་རང་རྒྱུད་པ་འདི་ཚོ་ཡང་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དག་འདི་ཡང་གཏན་ཚིགས་ཐལ་འགྱུར་བའི་སྒོ་ནས་གཏན་ལ་ཕབ་ཀྱི་རེད་གསུངས་འདུག་ཨ་ལ་རྒན། ཨོ་རེད་རེད། ཨོ་ད་དེ་ཕལ་ཆེར་ངས་བལྟས་ན་ཕབ་ས་མ་རེད། ཡ་ད་ཡ། དེ་མ་ཕབ་དེ་ཡང་རོ། ད་ད་གིན་གོང་ལ་རྒན་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། འཇམ་མགོན་མི་ཕམ་རིན་པོ་ཆེ་གི་ཆོས་ལུགས་དེ་དག་ཐམས་ཅད་ནི་དགོངས་པ་གཅིག་སྒྲུབ་ཅིག་དེ་ནས་མང་ཆེ་སྒྲུབ་གནང་གི་ཡོད་རེད། ད་དེ་རྒན་ལགས་ལ་དེ་རྒན་ལགས་གཞན་དག་ཅིག་ལ་དེ་འདྲ་ལན་ཕུལ་གནང་སོང་རོ་ཨ་ལ། དེ་ནང་བཞིན་བྱས་ནས་འཇམ་མགོན་མི་ཕམ་རིན་པོ་ཆེ་ད་ལྟ་དབུ་མ་རྒྱན་ནང་དུ། ཐལ་རང་དགོངས་པ་གཅིག་ཟེར་ཡ་དེ་ག་རེ་ཟེར་ན་དགོས་པ་དབང་གིས་དེ་ནི་ཕལ་ཆེར་གྲུབ་རེད་མ་གཏོགས་ད་དོན་ལ་ཏག་ཏག་ཕལ་ཆེར་གནས་ས་མ་རེད་འགྲོ། དེ་ངས་བསམ་བློ་དེ་འདྲ་ཅིག་འཁོར་སོང་ར་ལ། ད་དེ་ངས་དེ་ཡང་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ད་ལྟ་དབུ་མ་རྒྱན་གྱི་རང་འགྲེལ་དེ་ཚོ་ནང་ལ་ཡང་དེ་ནས་དཔེར་ན་ཚིག་དེ་འདྲ་གཅིག་ཀྱང་མི་འདུག་དཔེར་ན་ད་ལྟ་ངས་གཅིག་དྲངས་བཞག་ན། དཔེར་ན་རང་འགྲེལ་ན་ཚིག་ག་རེ་འདུག་ཟེར་ན། སྐྱེ་ལ་སོགས་པ་མེད་པའི་ཕྱིར་སྐྱེ་བ་མེད་ལ་སོགས་མ་ཟད་དེ་མ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་ཚིག་ག་རེ་སླེབས་ཀྱི་འདུག་ཟེར་ན། དོན་དམ་པ་ནི། དངོས་པོ་དང་དངོས་པོ་མེད་པ། སྐྱེ་བ་དང་མི་སྐྱེ་བ། སྟོང་པ་དང་མི་སྐྱེ་བ། ཚང་མ་ཕར་བཤད་ས་དེ་ག་རེ་ཟེར་ན་དོན་དམ་པར་བཞག་འདུག་མ་གཏོགས་ཐ་སྙད་དུ་མེད་པ་ཟེར་དེ་འདྲའི་ཚིག་གཅིག་ཀྱང་སླེབས་ཀྱི་མི་འདུག་དེ་མ་ཟད་པའི་དེ་རིགས་པ་དེ་ཡང་ད་རིགས་པ་ཟེར་ན་མི་འདུག་དེའི་རྒྱབ་ལྗོངས་དུ་ག་རེ་ཟེར་ན། མི་ཕམ་རིན་པོ་ཆེ་གིས་ག་རེ་ཟེར་ན་དབུ་མ་རྒྱན་ནང་དུ་ག་རེ་གསུངས་འདུག་ཟེར་ན། འདི་ཕལ་གྱི་ད་རྒན་ལགས་ཚིག་གཅིག་ཡ་ཡ། འདི་ཕལ་གྱི་མཐའ་བཞི་ཀ་བཀག་ཀྱང་དོན་དམ་པར་རང་བཞིན་གྱིས་ཞེས་སམ། དོན་དམ་བདེན་གྲུབ་ལྟ་བུར་ཁྱད་པར་མ་བྱས་པར་དགག་པ་མིན་ལ་གསུངས་འདུག་ཨ་ལ། དེའི་ཚིག་དང་འགལ་འདུག་ཡ་ཡ། ད་ལན་ ད་འདི་དང་རང་བཞིན་ཁོ་ན་ག་རེ་སླེབས་ཀྱི་འདུག་ཟེར་ན། དྲི་བ་དྲན་པ་བརྗེད་འགྲོ་གིན་འདུག་ཨོ་དེ་ད་དེ་ཚིག་དག་ན་ཡིན། ད་དེ་དེ་འདྲའི་གི་ག་སྲིད་རེད་བ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ན་དེ་ནས་ག་རེ་ཟེར་གོ། ཐལ་འགྱུར་བའི་དེ་ནས་མཐའ་ཅན་རྣམ་པ་གསུམ་དེ་ཡང་དེ་ནས་རང་རྒྱུད་པ་ལ་འཇུག་ས་མ་རེད། ཡ་ཡ། ཡིན་ན་ད་དེ་རྒན་ལགས་ཡང་དེ་འདྲ་གསུངས་འདུག་ལ། རང་རྒྱུད་པ་ལ་འཇུག་གི་རེད། དེ་ཡང་རང་རྒྱུད་པའི་རྣམ་གྲངས་མ་ཡིན། ད་དེ་ངས་ད་རྒན་ལགས་རྡོག་རྡོག་མ་དྲི་བ་རྡོག་རྡོག་བྱེད། དྲི་བ་རྡོག་རྡོག་བྱེད། ད་དྲི་བ་རྡོག་རྡོག་བྱེད། རང་རྒྱུད་པའི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ཚིགས་རང་རྒྱུད་པའི་སྒོ་ནས་གཏན་ལ་ཕབ་པའི་སྐབས་སུ་འཇུག་གི་རེད། ད་དེ་འདྲའི་འགལ་བ་ཅིག་ལ་ཡང་མཐོང་མ་སོང་། དེ་གསལ་བཤད་ཡག་པོ་ཅིག་གནང་རོགས། ཨོ་ཡ། ད་འདི་ད་ངས་མ་ནས་ཡ་ལ་ཡིན་རོ། འདི་མཐོང་མ་སོང་ཟེར་ན་འདི་རེད། དང་པོ་རང་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་འདི་ལ་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ཟེར་བ་ཅིག་མཛད་བཞག་པ་རེད། འདིའི་ནང་དུ་གཏན་ཚིགས་ཐལ་འགྱུར་གྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཕབ་པ་རེད། དེའི་རྗེས་ཡོང་དུས་ལེགས་ལྡན་འབྱེད་ཀྱིས་དེ་ནས་ག་རེ་ལབ་པ་རེད་ལབ་ན། ད་འདི་འགྲིག་གི་མི་འདུག་ཁོས་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་རེད། ད་འདི་འདུག་ཨ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་དགོས་ཀྱི་ཡོད་རེད། དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད་མི་འདུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད་འདུག་ཟེར་ལབ་ཉན། ད་མ་གཏན་ལ་ཕབ་ཀྱི་ཡོད་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད་ཟེར་མ་གཏོགས་རྣམ་གྲངས་པའི་ རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད་ཟེར་ན་གསལ་ཁ་ག་བ་ཡོད་རེད་དེ། གཏན་ལ་ཕབ་པའི་སྐབས་སུ་རང་རྒྱུད་པའི་གཏན་ཚིགས་སྒོ་ནས་གཏན་ལ་ཕབ་པ་དེ་བདེན་པ་རེད། དོན་དམ་བདེན་པ་གཏན་ལ་ཕབ་ཀྱི་ཡོད་རེད། དེ་དོན་དམ་བདེན་པ་གཏན་ལ་ཕབ་པ་རེད། དོན་དམ་བདེན་པ་ལ་རྣམ་པ་གཉིས་ཡོད་ར། རྣམ་གྲངས་པའི་དོན་དམ་ཁྱེད་རང་ཉ། བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་ཡོད་ར། དང་པོ་ངས་བཤད་དགོས་དེ་ནི་མ། དེ་ག་རེ་ལབ་ཡིན་དེ། འདི་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་པའི་སྐབས་སུ་ནི་སྐྱོན་ག་ཚོད་བཏང་ན་གཅིག་ཀྱང་འཇུག་གི་ཡོད་མ་རེད། འཇམ་མགོན་མི་ཕམ་རིན་པོ་ཆེས་བརྒལ་ལན་ནང་དུ་གསུངས་ཡོད་རེད་བ། ད་འདི་ཕར་སྐྱོན་འཇུག་ས་དེ་ག་བ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་འདི་ལ་རེད། ད་འདི་ངས་ལན་འདི་འདིའི་རྗེས་དེ་འདི་དྲི་བ་འདི་ད་མང་པོ་བརྗེད་འགྲོ་ས། ད་འདིའི་རྗེས་གཅིག་ནི་ག་རེ་རེད་ལབ་ན་འདི་རེད་དོ། ད་ག་རེ་རེད་ལབ་ཡོང་འདི། དབུ་མ་རྒྱན་གྱི་རང་འགྲེལ་ནང་དུ་དོན་དམ་པར་དོན་དམ་པར་མང་པོ་ལབ་ཀྱིན་འདུག་རྣམ་གྲངས་པའི་དོན་དམ་བདེན་པ་རང་གཏན་ལ་ཕབ་ཡ་རེད་འདུག་རྣམ་གྲངས་མ་ཡིན་པ་རེད་མི་འདུག་ཟེར་ནས་ཁྱེད་རང་ཚོ་དོན་དམ་པར་ཡོད་སྲིད་མ་སྲིད་ས་ཆ་ཐ་སྙད་དང་དོན་དམ་པར་ཕྱེ་ས་མ་རེད་ད། མཚམས་མཚམས་དོན་དམ་པར་ལབ་ཡིན་དེ་དོན་དཔྱོད་རིགས་པ་འདི་ཉིད་ཀྱི་ངོ་ལ་ཟེར་གོ་དགོས་ཡོད་རེད། གཞུང་ལུགས་སུ་མ་བསམ་བློ་བཏང་སྟེ། དེའི་བར་གོ་བ་གཉིས་ལེན་དགོས་རེད། གོ་བ་དང་པོ་ཡ་གི་དབུ་མ་རྒྱན་གྱི་བདག་དང་གཞན་མེད་གཉིས་དེ་དག་ཡང་དག་ཏུ་ན་གཅིག་པ་མེད། འདི་གོ་བ་གཅིག་ལེན་ཏེ་ཆ་ཚང་ལ་བཀབ་ན་འགྲིག་གི་ཡོད་མ་རེད། དོན་དཔྱོད་རིགས་པ་འདིའི་ངོ་ལ་ཟེར་འདི་གཅིག་རེད། གཅིག་ནི་མི་ཕམ་རིན་པོ་ཆེའི་དགོངས་པ་གཅིག་སྒྲུབ་ཀྱི་མི་འདུག་ཟེར། དགོངས་པ་གཅིག་སྒྲུབ་པ་དེ་ཚིག་གསལ་པོ་གསལ་རྐྱང་དེ་ངས་ལུང་བཞི་དྲངས་ཡིན་འདི་ལ། འདི་ལུང་བཞི་འདི་མཐོང་སོང་ར། ག་རེ་ལབ་ན་ག་རེ་ལབ་སོང་ལབ་སོང་། གཞུང་གཉིས་དགོངས་པ་གཅིག་སྒྲུབ་པ་དང་གང་ཟག་དགོངས་པ་གཅིག་སྒྲུབ་པ་མ་གཏོགས། དེ་གཅིག་རེད། གཅིག་ནི་ག་རེ་ལབ་ན། འདི་པའི་མཐའ་བཞི་ཀ་བཀག་ཀྱང་དགག་བྱ་ལ་དོན་དམ་གྱི་སྒྲ་མ་བརྗོད་ནས་བཀག་གི་མ་རེད་ལབ་ཀྱི་དེ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་པ་རེད། འདི་ལ་ག་དུས་ཡིན་ན་ཡང་དགག་བྱ་གི་དོན་དམ་སྒྲ་སྦྱར་དང་མ་སྦྱར་ན་ས་སོ་སོ་ཕྱེ་ནས་བཀག་དགོས་རེད། འདི་ཡི་དགོངས་པ་རེད། ཁྱེད་རང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་དེ་འདྲ་ཆོག་ནི་མ་རེད། ཨོ་རྒྱན་བསྟན་འཛིན། ད་ལྟ་རྒན་ལགས་ཀྱིས་དེ་སྐོར་སུ་ད་ལྟ་ཨ་ནི་སེམས་ཙམ་པའི་ལུགས། རྒན་ལགས་དྲི་བ་གཅིག་ཞུས་ ད་ངས་དྲིས་བཞག་འདྲི་ས་ར། ད་ལྟ་སེམས་ཙམ་པའི་ལུགས་ལ་ད་ལྟ་ཨ་ནི་གཟུགས་ལ་སོགས་པ་ཕུང་པོ་ལྔ་གི་རྣམ་གཞག་དེ་ཡོད་རེད་ཟེར་བ། ཡིན་ན་ཡང་དེ་ཨ་ནི་ཤེས་པ་ཡི་རེད་ཟེར་ན་དེ་ཡང་མ་རེད། དེ་ནས་ཤེས་པ་མ་ཡིན་མཁན་ཅིག་ཡང་མ་རེད་ཟེར་གི་འདུག་ད་དེ་དངོས་པོ་ཡིན་དགོས་དེ་ད་ལྟ་སེམས་ཙམ་པའི་ལུགས་ལ་ཨ་ནི་དངོས་པོ་དེ་ལ་ཨ་ནི་བུམ་པ་ཤེས་པ་ལྡན་མིན་འདུ་བྱེད་གསུམ་གྲངས་ངེས་ཀྱི་མ་རེད་པས། དེ་འདི་དངོས་གནས་ཡག་པོ་ལགས། སེམས་ཙམ་པའི་ལུགས་ལ་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་ཞེ་དྲག་སྒྲ་རྒྱག་ཡོད་མ་རེད། འདི་ལ་གཟུགས་ཤེས་ལྡན་མིན་འདུ་བྱེད་ལབ་དགོས་རེད། འདི་ན་ཏག་ཏག་ཆགས་ཡོད་རེད། པད་མ་བཀྲ་ཤིས། ནི་རྒན་ལགས་མཆོག་གིས་འདི་ཤོག་གྲངས་དགུ་པ་དེ་ལ་ཏོག་ཙམ་གཟིགས་རོགས་བྱེད་དང་། ཨོ་ཡ་ཡ། ཤོག་གྲངས་དགུ་པ་དེ་ལ་ནི་ག་རེ་གསུངས་འདུག་ལབ་དུས་ཙམ་པ་ད་འདི་དྲི་བ་དེ་སྔོན་ལ་ཐེངས་མ་ཁ་ཤས་འགྲོ་སོང་ར། ཡིན་ན་ཡང་གསལ་པོ་ཆགས་མ་སོང་། ཨ་ནི་ཡིག་གྲངས་14་ལ། དེས་ན་སེམས་ཙམ་ཐ་སྙད་སྣང་ཚུལ་ལ་གཟུགས་ནི་ཕྱི་དོན་དང་ཤེས་པ་གཉིས་ཀ་མ་ཡིན་པ་ཞིག་ངེས་པར་དུ་ཁས་ལེན་དགོས་ཏེ་གསུངས་འདུག་ཨ་ནི་དེ་ཡིན་དུས་ག་རེ་ཟེར་དགོས་རེད། ཐ་སྙད་སྣང་ཚུལ་ལ་གཟུགས་ཟེར་ཡ་དེ་ཨ་ནི་ག་རེ་ཟེར་ཤེས་པ་ཡང་མ་རེད། ཨ་ནི་ག་རེ་ཟེར་དགོས་རེད། གཟུགས་ཡང་མ་རེད། ལྡན་མིན་འདུ་བྱེད་ཡང་མ་རེད་གསུངས་ཡོང་དུས་ཨ་ནི་ག་རེ་ཟེར་ཡོད་པ་ནི་ཁས་ལེན་གྱི་རེད་བ། ཡོད་པར་ཁས་ལེན་དུས་ཨ་ནི་ག་རེ་ཟེར་དེ་ག་འདྲས་ཆགས་དགོས་རེད། ངས་ཐ་སྙད་སྣང་ཚུལ་ལ་གཟུགས་གཟུགས་མ་རེད་ལབ་མེད་ད། ལགས་སོ་ག་ལ། ཨ་ནི། བེམ་པོ་རྡུལ་དུ་གྲུབ་པའི་གི་གཟུགས་མ་རེད། ད་རྡུལ་དུ་གྲུབ་པའི་བེམ་པོ་མ་རེད་འདི་ལབ་པ་རེད་ད། ལགས་སོ་ག་ལ། ལགས་སོ། ཁྱེད་རང་གསལ་པོ་ཆགས་ཀྱི་རེད། ཨོ་དུ་རྫས་བརྒྱད་འདུས་ཀྱི་བེམ་པོ་མ་རེད། རྡུལ་དུ་གྲུབ་པའི་བེམ་པོ་མ་རེད། ཡིན་ནའི་བེམ་པོ་རེད་གསུངས་དུས། དེ་འདྲ་བའི་བེམ་པོ་དེ་ག་འདྲའི་འདྲ་བོ་ཞིག་ཆགས་ཀྱི་ཡོད་ན། ཤེས་པ་མ་ཡིན་པ། ཤེས་པ་ནི་མ་ཡིན་གསུངས་ཀྱི་འདུག་དེ་འདྲ་དེ་ག་རེ་ཟེར་དུ་རྫས་བུམ་སྤྱིར་བཏང་བེམ་པོ་ཡིན་ནའང་དུ་རྫས་བརྒྱད་འདུས་ཀྱི་བེམ་པོ་ཅིག་ཡིན་དགོས་རེད། དེ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན། གཅིག་འདི་རེད། འདི་ག་རེ་ཟེར་དགོས་རེད། འཇམ་མགོན་མི་ཕམ་བླ་མའི་གིས་ཨ་ནི་ག་རེ་ཟེར་དགོས་རེད། དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་སྤྱི་དོན་ལ་ག་རེ་གསུངས་ཡོད་ལབ་དུས་ཙམ་པ་ལ། གལ་ཏེ་ཕྱི་རོལ་དོན་ལ་དཔྱོད་པ་ན། ཁོ་བོའི་འདོད་དོན་ཀུན་ལས་རྣམ་པར་བསྟན་ལབ་དུས་ཙམ་དཔལ་ལྡན་ཆོས་གྲགས་ཀྱིས་འདི་འདྲའི་ལུང་ཅིག་དྲངས་ཡོད་རེད་བ། དེ་ལྟར་ལུང་དེ་སྐབས་ག་དུས་དྲངས་རེད། ཨ་ནི་དེ་སྒྲུབ་བྱེད་ག་རེ་ཟེར་དགོས་རེད། ད་རྒྱུ་མཚན་སྒྲུབ་བྱེད་འདྲ་བོ་ཅིག་སྐབས་ག་དུས་འདི་འདྲའི་གོང་ནས་དྲངས་རེད་ཟེར། འོ་འདི་འདྲ་ཅིག་གསུང་རོགས་བྱེད། འོ་ད་འདི་རེད་རེད་བ། ད་འདི་འདྲ་བའི་གི་གཟུགས་དེ་ག་འདྲའི་སྣང་རྒྱུ་རེད་ལབ་ཡོང་དུས་ང་ཚོ་དབུ་མ་རྒྱན་ནང་འདུག་བ། ཅི་སྟེ་ཐོག་མ་མེད་ཅེས་ཏེ། བག་ཆགས་སྨིན་པས་སྤྲས་པ་ཡིན། རྣམ་པ་དག་ནི་སྣང་བ་ཡང་། ནོར་བ་སྒྱུ་མའི་རང་བཞིན་འདྲ་ལབ་ཡིན། ཐ་སྙད་སྣང་ཚུལ་ལས་སོང་བ་ནོར་བ་རེད། ད་འདི་རེད་བ། ད་འདི་ལུང་འདི་ག་རུ་དྲངས་པ་རེད། སྤྱིར་བཏང་འདི་རེད། མི་ཕམ་རིན་པོ་ཆེ་ཡིས་ཡུལ་ཤེས་བྱ་མཚན་ཉིད་པ་དོན་བྱེད་ནུས་པ་གཉིས་པོ་ཁོ་ན་ལ་བཤད་ཡོང་དུས་པ་ཅིན་གཞལ་བྱ་རང་མཚན་གཅིག་ཁོ་ན་འདི་ནང་བཞིན་ཅན་བཤད་པ་རེད། དེའི་རྗེས་ལ་ད་སེམས་ཙམ་པ་ཁོ་རང་གི་ལུགས་ག་འདྲ་བཤད་པ་རེད་ཟེར་ན། འདིར་ཕྱི་དོན་ལྐོག་ན་མོ་མི་འཐད་ཀྱང་། སེམས་ཀྱི་དབང་གིས་སྣང་བ་སྣ་ཚོགས་ཤར་བའི་སྣང་ཚུལ་དེ་ལ་ཐ་སྙད་ཀྱི་བཞག་ཚུལ་འདི་ལྟར་རྒྱ་རྒྱས་སོ་ཟེར་གསུངས་པ་རེད། ད་འདི་གིས་འཐུས་པ་རེད་ལན། ཚེ་རིང་བཀྲ་ཤིས། ཨ་ནི་འདི་རྒན་ལགས་ལ་དྲི་བ་ཞུ་ཡ་ཞིག་ལ་ནི་ག་རེ་ཟེར་ན། མདོར་ན་འདི་ཟེར་དོ་ག་རེ་ཟེར། ཨ་ནི་ཤོག་གྲངས་འདི་13་འདི་ལ། ཨ་ནི་མདོར་ན་དོན་དཔྱོད་རིགས་པའི་གཏན་ཚིགས་རང་རྒྱུད་ཀྱི་དགག་བྱ་ཡིན་ན་གཞི་མ་གྲུབ་པས་ཁྱབ་བོ་ལབ་དོ། ཨོ་འདི་ཡིན་ད་ཡིན། དེ་ལ་སོང་ན་ནི་ག་རེ་ཟེར་ན་དབུ་མ་རང་རྒྱུད་པའི་ལུགས་ལ་དོན་དཔྱོད་རིགས་པའི་དགག་བྱ་དང་ཨ་ནི་ག་རེ་ཟེར་ཐ་སྙད་རིགས་པའི་དགག་བྱ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་ལ་དོན་དཔྱོད་རིགས་པའི་དགག་བྱ་ དགག་བྱ་དང་ཨ་ནི་ཐ་སྙད་རིགས་པའི་དགག་བྱ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་ལ་དོན་དཔྱོད་རིགས་པའི་དགག་བྱ་ཡིན་ན་གཞི་གྲུབ་དང་མ་གྲུབ་པ་གཉིས་ཀ་ཡོད་རེད། ཐ་སྙད་རིགས་པའི་དགག་བྱ་ལ་ཐ་སྙད་ཚད་མས་རྫུན་པར་རྟོགས་ནུས་པའི་ཆོས་རྫུན་པར་རྟོགས་ནུས་པ་ཅིག་བཞག་དགོས་རེད། དབུ་མ་རང་རྒྱུད་པའི་གི་དོན་དཔྱོད་རིགས་པའི་དགག་བྱ་ལ་གཞི་གྲུབ་པ་ཡང་ཡོད་རེད། གཞི་མ་གྲུབ་པ་ཡང་ཡོད་རེད། ངས་ཁྱབ་ལབ་མཁན་དེ་དོན་དཔྱོད་རིགས་པ་རང་རྒྱུད་ཀྱི་གཏན་ཚིགས་ཀྱི་དགག་བྱ་ཡིན་ན་གཞི་མ་གྲུབ་པའི་ཁྱབ་ཟེར་ཁྱབ་མཐའ་བཅད་པ་མ་གཏོགས། དབུ་མ་རང་རྒྱུད་པའི་གི་དོན་དཔྱོད་རིགས་པའི་དགག་བྱ་ཡིན་ན་གཞི་མ་གྲུབ་པའི་ཁྱབ་ཟེར་ངས་ཁྱབ་མཐའ་བཅད་མེད་ད། ཨ་ནི་གཅིག་ཡང་འདི་གསུངས་ད་ག་རེ་ཟེར་ན། སྤྱིར་བཏང་ག་རེ་ཟེར་ཡོད་མེད་ཀྱི་ཚད་དེ་ཨ་ནི་ག་རེ་ཟེར་ན། ག་རེ་ཟེར་དེ་ཚད་མ་དེས་རྟོགས་མ་རྟོགས་དང་གྲུབ་མ་གྲུབ་ལ་བཞག་དགོས་རེད་བ། ཨོ་འདི་རང་ཡིན། ཚད་མ་དེས་ དེ་ལ་སོང་བ་ན་ག་རེ་ཟེར་ན་ཁྱེད་རང་གིས་ག་རེ་ཟེར་ན། ཐ་སྙད་དུ་ཡོད་མེད་ཀྱི་ཚད་ནི་ཐ་སྙད་ཚད་མས་རྟོགས་པའམ་གྲུབ་པ་ལ་མི་བཞག་སྟེ་གསུངས་འདུག་ཨོ་རེད་བ། ཐ་སྙད་ཚད་མའི་ཐ་སྙད་དུ་ཡོད་པ་ཡིན་ན་ཐ་སྙད་ཚད་མས་རྟོགས་པས་ཁྱབ་ལབ་ན་དོན་དམ་བདེན་པ་ཆོས་ཅན། ཐ་སྙད་ཚད་མས་རྟོགས་པར་ཐལ་ལབ་ཀྱི་རེད་བ། ཐ་སྙད་དུ་ཨ་ནི་ཡོད་ལ་ཐ་སྙད་ཚད་མ་མ་རྟོགས་པ་དེ་ག་རེ་བཞག་དགོས་རེད། ག་རེ། ཐ་སྙད་དུ་ཡོད་ལ་ཐ་སྙད་ཚད་མ་མ་རྟོགས་པ་དེ་ག་རེ། དོན་དམ་བདེན་པ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ཐ་སྙད་དུ་ཡོད་རེད། ཐ་སྙད་ཚད་མས་ག་དུས་ཡང་རྟོགས་ཀྱི་ཡོད་མ་རེད་ཁོ། དོན་དམ་ཚད་མའི་ཡུལ་རེད། ཚེ་དབང་ནོར་བུ། ཚེ་དབང་ནོར་བུ། ལགས་སོ། ངའི་དྲི་བ་དེ་འདི་ཡིན། ད་རྒན་གྱི་རྩོམ་ཤོག་ནང་ལ་མར་འོག་ལ་ད། དེ་འདྲའི་མཐའ་ཅན་གསུམ་པོ་དེ་ཨ་ནི་རྣམ་གྲངས་པའི་བདེན་མེད་སྐབས་ལ་མི་འཇུག་པའི་སྒྲུབ་བྱེད་དེ་ལ་ཨ་ནི་མི་ཕམ་རིན་པོ་ཆེ་གིས་ད་གསུངས་བཞག་ཀྱོག་ཨ་ནི་རྣམ་གྲངས་པའི་བདེན་མེད་ཙམ་གྲུབ་པའི་ཁས་ལེན་ཡོད་ན། ཚུལ་གསུམ་གྱི་གཏན་ཚིགས་རང་རྒྱུད་པའི་རྗེས་དཔག་ཅི་ཡང་མི་འཇུག་གོ་ཟེར། ད་དེ་ཚོ་འདྲ་བོ་དྲངས་བཞག་འདུག་ལ། ད་ཡིན་ན་འདི་གི་ད་ལྟ་ག་འདི་འདྲ་བོ་ཚིག་དེ་ཀུན་གྱི་ག་ལ་མི་ཕམ་རིན་པོ་ཆེ་གཞུང་ན་ད་ཐེངས་མ་གཉིས་རེ་བ་འདུག་རབ་གསལ་བརྒལ་ལན་དང་བརྒལ་ལན་ཉིན་བྱེད། ད་བརྒལ་ལན་ཉིན་བྱེད་སྣང་བ་མགོ་དེ་ཚོ་ལ་ལྟ་སོང་བ་ཡིན་ན། འདི་འདྲ་བོ་དེ་ཨ་ནི་ཕལ་ཆེར་འདི་འདྲ་འདྲ་བོ་ཅིག་ག་ལ་བར་ཟེར། དང་པོ་ཕྱོགས་སྔ་དྲངས་ཡོང་སྟངས་དང་མཇུག་དོན་བསྡུ་སྟངས་དེ་ལ་ལྟ་སོང་བ་ཡིན་ན་ཐད་ཀར་དེ་ག་རང་འགྲིག་ཡོད་ས་མ་རེད་བསམ་བསམ་རེད། དང་པོ་འགོ་བཙུགས་དུས་ཕྱོགས་སྔ་དྲངས་ཡོང་དུས་ཙམ་པ་འདི་འདྲ་སླེབས་འདུག་དེ་ནས་ཡང་གཞན་ཕན་སྤྲུལ་པའི་སྐུ་ཡི་ཞལ་སྔ་ནས་ཟེར་མར་འོག་ལ། ད་ཁོང་ག་ལ་བར་ཟེར་ན་དབུ་མ་ཕྱི་རབས་པ་ཟེར་དགོས་རེད་བ། བོད་གངས་ཅན་ལྗོངས་ལ། ཨ་ནི་ཁོང་ཚོ་གི་ཐུན་མོང་མ་ཡིན་པའི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་བརྒྱད་དྲངས་པའི་སྒོ་ནས་གཉིས་པ་དེ་ལ་རང་རྒྱུད་ཀྱི་རྟགས་ལ་བརྟེན་ནས་ཕྱིར་རྒོལ་གྱི་རྒྱུད་ལ་དེ་ཉིད་རྟོགས་པའི་ལྟ་བ་སྐྱེད་པར་ཁས་མི་ལེན་པ་ཟེར། ད་འདི་དང་འབྲེལ་ནས་སྐད་ཆ་བཤད་འགྲོ་གི་འདུག་བཤད་འགྲོ་དུས་ཙམ་པ་ལ་དེ་ནི་འདི་གི་མར་ཕར་ལ་བཀག་འགྲོ་དུས་ཙམ་པ་ལ་དེ་ནི་ག་ལ་འདི་གྲུབ་འགྲོ་གི་འདུག་ཁས་ལེན་དང་བཅས་པའི་རྣམ་གྲངས་པའི་དོན་དམ་བདེན་སྟོང་མེད་དགག་ཙམ་ཞིག་གྲུབ་པ་ལ་ནི་རང་རྒྱུད་ཀྱི་གཏན་ཚིགས་མི་འཐད་པ་མེད་པར་མ་ཟད་ཆེས་འཐད་པ་ཡོད་པར་སོགས་ཧ་ཅང་སྤྲོས་པས་ཆོག་ཀྱང་སྐབས་མིན་པས་སྨྲ་བ་བསྐྱུང་བར་བྱའོ་ཟེར། དེ་ཉིད་ལ་ད་འདི་གི་དོན་དག་རྡོག་རྡོག་འདི་ཞུ་གི་འདུག་ད་ལྟ་ཏེ་སེ་ཨ། ཁྱེད་རང་གསུམ་གང་བྱུང་ཆ་ཚང་གཅིག་པ་འདི་གི་དོན་དག་དེ། དེ་འདྲའི་གི་དབུ་མ་ཕྱི་རབས་པ་ལ་དགག་པ་བརྒྱབ་པ་རེད་འདུག་མ་གཏོགས་རང་རྒྱུད་པ་ལ་འཇུག་གི་མ་རེད་ལབ་ཡ་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་དབུ་མ་ཕྱི་རབས་པ་ལ་འགྲོ་དུས་ཁྱེད་རང་ཚོ་གི་ད་འདི་ལ་རྣམ་གྲངས་པའི་དོན་དམ་ཆ་རེད་མ་གཏོགས་ཁྱེད་རང་ཚོ་གི་གཏན་ལ་དབབ་བྱ་དེ་དགག་བྱ་བདེན་གྲུབ་ཀྱི་དགག་པའི་སྟོང་ཉིད་མེད་དགག་ཙམ་བཞག་དེ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་སོང་བ་ཡིན་ན། དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་དབུ་མ་རང་རྒྱུད་པ་ལ་ཨ་ནི་ག་ལ་དབུ་མ་པ་ཡིན་ན་དབུ་མའི་ལྟ་བ་ཁས་ལེན་བཞིན་དུ་རང་རྒྱུད་ཀྱི་ཨ་ནི་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་འགོད་པ་ནི་ཤིན་ཏུ་ཉེས་པ་ཆེན་པོའི་གནས་སུ་གཏོགས་ཏེ་གསུངས་ཡོད་ར། དེ་ཐེག་གི་མི་ད་དེ་ཡིན་མི་སྒྲུབ་བྱེད་གཅིག་ཡོད་ར། ད་སེ་འདི་ད་ལྟ་མཇུག་དེ་ལ་འདི་གསུངས་འདུག་ཨ། དེ་ད་དབུ་མ་ཕྱི་རབས་པ་ལ་དགག་པ་རྒྱག་ཡོད་ར། གཞན་དུ་ཐལ་འགྱུར་བའི་གཞུང་གིས་རྣམ་གྲངས་པའི་དོན་དམ་ཙམ་ལས་མི་སྟོན་ན། ཐལ་རང་གཉིས་ལས་དགོངས་པ་རང་རྒྱུད་པ་མཐོ་བར་ཁས་ལེན་དགོས་ཏེ། འདི་འོག་ལ། རང་རྒྱུད་པའི་གཞུང་ན་དེ་དོན་དམ་མཐར་ཐུག་ཏུ་བསྟན་པ་ཡོད་ལ། ཐལ་འགྱུར་བའི་གཞུང་ན་དེ་མེད་པར་རྣམ་གྲངས་པའི་དོན་དམ་ཙམ་མཐར་ཐུག་གི་དོན་དམ་དུ་འདོད་པར་ཁས་ལེན་པའི་ཕྱིར། ད་འདི་གི་ཕྱོགས་སྔ་དེ་སུ་བཞག་ཡིན། ཁྱེད་རང་ཐ་མ་འདི་ཕ་གི་ལ་ལབ་པ་རེད། ད་འདི་གཉིས་ཕྱོགས་ལ། མ་རེད་མ་རེད། ད་འདི་ཚིག་འདི་གི་དོན་དག་འདྲ་ལ་འདི་དང་འབྲེལ་བ་ར་དེ། གཞན་དུ་ཐལ་འགྱུར་བའི་གཞུང་གིས་རྣམ་གྲངས་པའི་དོན་དམ་ཙམ་ལས་མི་སྟོན་ན། ཐལ་རང་གཉིས་ལས་དགོངས་པ་རང་རྒྱུད་པ་མཐོ་བར་ཁས་ལེན་དགོས་ཏེ་ཟེར་གཅིག་ཐལ་འགྱུར་བའི་གཞུང་ན་དེ་མེད་པར་རྣམ་གྲངས་པའི་དོན་དམ་ཙམ་ལས་མཐར་ཐུག་གི་དོན་དམ་དུ་འདོད་པར་ཁས་ལེན་པའི་ཕྱིར་ཟེར། ད་འདི་གི་ཕྱོགས་སྔ་དེ་སུ་བཞག་གི་ཡིན། འདི་ལ་ང་ཚོ་འགྲེལ་བཤད་རྒྱག་དགོས་ར། ཁྱེད་ཉ་དང་པོ་དེ་ངས་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། དེ་མར་ཡོང་དུས་ཕ་གི་ལ་ལན་ཕ་གི་རྒྱག་གི་ཡོད་རེད་བ། ཕ་གི་ལ་རྒྱག་ཡོང་དུས་ཁྱེད་རང་ཚོ་དེ་འདྲའི་ཆགས་འགྲོ་གིན་འདུག་ཟེར། མཐའ་མ་དེ་ལ་འདི་ལབ་པ་རེད། གལ་སྲིད་དེ་འདྲའི་ཐལ་ཆེན་འདི་རང་རྒྱུད་པ་ལ་ཕར་འཇུག་པའི་སྐབས་དེ་དེ་འདྲའི་འདྲ་པོ་ཅིག་ངས་མ་བཟུང་ན་ཁྱེད་རང་ཚོ་དེ་འདྲའི་ནང་བཞིན་ཆགས་འགྲོ་གི་རེད་ད། དབུ་མ་ཐལ་འགྱུར་པ་ཡང་རང་རྒྱུད་པ་ལས་དམན་པ་ཆགས་འགྲོ་གི་རེད་ད་ཟེར་ཕར་ལབ་པ་རེད། འདི་ཕར་ཆགས་ཤིག་གོ་མ། དེ་འདྲ་ཡིན་སོང་བ་ན་འདི་ཕར་ལ་གསུང་བ་ལ་གོ་བ་རྩ་ནས་མི་འདུག་ཁས་ལེན་ལ་བཅས་པའི་རྣམ་གྲངས་བདེན་སྟོང་མེད་དགག་ཙམ་གྱིས་གྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་མི་འཐད་པ་མ་འདི་གྲུབ་དགོས་ཡ་ཁོ་རང་མི་འདུག་ཕར་ཕྱོགས་འདོད་བཞིན་པ་རེད་དོ། འདི་ཡ་གྲུབ་ཟིན་གྲུབ་པ་ཆགས་འགྲོ་གི་འདུག་ཁྱེད་རང་ཉ་གཞུང་འདི་ཡ་གི་རིམ་པ་པས་རིམ་པ་བསྒྲིགས་ནས་སླེབས་དགོས་ཡོད་རེད། རིམ་པ་བསྒྲིགས་ལོན་ཏེ་དང་པོ་ཕ་གི་རབ་གསལ་གྱི་ཚུར་དྲི་བ་ག་རེ་བཏང་འདུག་འདི་ལྟ་དགོས་རེད། དེ་ནས་མི་ཕམ་པས་ཕར་ལན་ག་རེ་རྒྱག་གིན་འདུག་འདི་ཕར་ལྟ་ནས་སླེབས་ཏེ་མཐའ་མ་ལ་ཏག་ཏག་ཆགས་ཡོད་རེད། འདི་འབབ་ཡོད་རེད། གལ་སྲིད་ང་ཚོ་ནང་བཞིན་གྱི་མ་ཡིན་ན་ཁྱེད་རང་ཚོ་དེ་འདྲའི་འདྲ་པོ་ཆགས་ཀྱིན་འདུག་ད་ལབ་པ་རེད། མཐའ་མའི་མཐའ་སྡོམ་བརྒྱབ་ནས། འོ་ཡ། ད་དུས་ཚོད་ཆ་ཚང་ལ་རྫོགས་སོང་ར། ཨ་ནི་མཁན་སློབ་ད་15་ཙམ་གྱིས་གན་ནས་དྲི་བ་ཨ་ནི་གནང་སོང་། ཨ་ནི་སློབ་ཕྲུག་10་ཡས་མས་ཅིག་གིས་མདོར་ན་25་ཡས་མས་ཅིག་གིས་ད་དུས་ཚོད་ནང་ནས་ནི་དྲི་བ་གནང་ཡོད་རེད། དེ་ག་ནས་དྲི་བ་གནང་མཁན་ངོས་ནས་ད་གོང་རིགས་ཀྱི་ནི་བསམ་ཚུལ་གང་ཡིན་པ་ད་ཁྱེད་དངོས་པོའི་གནས་ཚུལ་མཐུན་ཡོད་ན་འདྲ་མེད་ན་འདྲ་དེ་ང་ཚོ་སོ་སོ་ཡིན་དཔྱད་པ་བྱེད་རྒྱུ་རེད་བ། ད་འདི་གཉིས་ད་ལྟ་དམ་བཅའ་བཞག་ཡོད་དེ་དང་ཚང་མ་གི་ནི་སོ་སོ་སོའི་ངོས་ནས་བསམ་ཚུལ་ནི་རིག་པ་ནི་ག་རེ་ཡོད་པ་དེ་མར་རྩ་དོན་གནང་ནས་ནི་ཁོ་གསུང་གི་ཡོད་རེད། དེ་གསུང་ཡོང་དུས་སྐབས་སུ་ལ་ནི་དེ་ཁོ་དངོས་པོའི་གནས་ལུགས་ལ་མཐུན་འདུག་མི་འདུག་སོ་སོའི་བློ་ལ་འཕྲོད་དང་མི་འཕྲོད་དེ་ཚོ་ད་དུང་ཡང་བསྐྱར་གཞུང་ནང་ལ་ཕར་འགྲོ་ནས་ནི་ལྟ་བ་ཡིན་ན་ནི་ད་ལྟ་གི་འདི་དཔྱད་པའི་ས་བོན་ཙམ་གྱིས་འོ་ད་དེ་འདྲ་གི་ཆགས་འགྲོ་གི་ཡོད་རེད་དྲན་གྱི་འདུག་དེ་རེད་མ་གཏོགས་ད་འདི་གཉིས་ད་ལྟ་གསུང་བཞག་དེ་ཙམ་གཅིག་གིས་ལམ་སང་ནི་ཁོ་གཞུང་ལུགས་དེ་གི་དོན་དེ་དེ་དང་དེ་རེད་ཟེར་ན་ལམ་སང་དེ་ཐག་ཆོད་སྔགས་འདྲ་པོ་དེ་འདྲ་ཡང་ཡོང་ཡིན་ཉེན་ཁ་ ཡོད་རེད་བ། འོ་ད་ཕྱོགས་གཅིག་ནས་དེ་འདྲ་ཅིག་འདུག་ཨ་ནི་ཕྱོགས་གཅིག་ནས་ད་ལྟ་འདི་ནས་གསུངས་བཞག་པའི་ད་སོ་སོའི་གི་བློ་ལ་མ་འཐད་པ་ཡིན་ན་འདྲ། གཞུང་དང་ད་ཁོ་མ་འགྲིག་པ་ཡོད་པ་འདྲ། དེ་འདྲའི་གི་སོ་སོའི་བློ་ལ་འཆར་བ་ཡིན་ན་འདྲ། ཡང་ན་སོ་སོ་གི་ཁ་ཤས་བློ་ལ་འཐད་བསྡད་པ་ཡོད་པ་ཡོང་གི་ཡོད་ཀྱི་རེད་དེ། གང་ལྟར་ཀྱང་ང་ཚོ་དེ་ཚོ་ཡིན་ན་དཔྱད་པའི་ས་བོན་འདྲ་པོ་ཟེར་གི་རེད་བ། ད་ང་ཚོ་གཞུང་ནང་ལ་ཁ་ཅིག་ཁ་ཅིག་ཟེར་ན་འདྲ། ཁ་ཤས་སྔ་རྒོལ་ཡོད་ནས་ཡོང་གི་རེད། ཁ་ཤས་ཡང་དོགས་པ་ཁུངས་ལུང་བྱས་ནས་ཡོང་གི་རེད་བ། འོ་ད་དེ་རིགས་རྣམ་པ་ཐོག་ནས་ང་ཚོ་གི་ལྟ་བ་ཡིན་ན་ཡང་གང་ལྟར་ང་ཚོ་ལས་ཅི་ཟེར་གི་ནི་དེ་གི་ཐོག་ནས་གྲུབ་འབྲས་ཀྱི་ཏན་ཏན་གྱི་ཡོང་གི་རེད་དྲན་གྱི་འདུག་རེད་བ། འོ་ད་དེ་དང་པོ་ཞུ་ཡ་ན་དེ་ཡིན། གཉིས་པ་དེ་ལ་སོ་སོ་གི་ང་ཚོ་གཞུང་དེ་ཉི་མ་བརྩམས་ཡོང་དུས་སྐབས་སུ་ལ། རྩོམ་ཤོག་བརྩམས་ཡོང་དུས་སྐབས་སུ་ལ་གཞུང་ཕྱིར་འབྲང་བྱས་ཏེ་ཨ་ནི་གལ་ཆེ་བ་བྱས། ཨ་ནི་གཞུང་ཨ་ནི་ཁོ་དེའི་གི་ཡན་ལག་འདྲ་པོ་འདྲ་དང་། ཨ་ནི་གཞུང་ཚིག་ཕྱོགས་རེ་བ་ཟེར་གི་ན་ད་དེ་འདྲའི་གི་ཆ་ཤས་ཡོད་པ་དེ་ཚོ་གི་གཞུང་ཕྱི་ལ་བཀབ་བཞག་པ་ཡིན་ན་ཏོག་ཙམ་ཏག་ཏག་བསྡད་ས་མ་རེད་དྲན་གྱི་འདུག་ད་སོ་སོའི་གི་ད་ལྟ་བར་དུ་ག་ཚོད་དཔེ་ཆ་ལྟ་བ་གི་བརྒྱུད་རིམ་ནི་རེད། ད་ག་ནས་ང་ཚོ་བགྲོ་གླེང་རེད། འདི་ཚོ་ཐོག་ནས་བསམ་བློ་བཏང་ཡོང་དུས་མཚམས་གཅིག་ལ་ཨ་ནི་ཁོ་གཞུང་ཕྱི་གི་འབྲང་བའི་འདྲ་པོ་དེ་ཕར་བཞག་ནས། ཡང་གཞུང་བྱེ་བྲག་པ་ཟེར་གི་ར་དེ་འདྲའི་གི་འདྲ་པོ་དང་། ཡང་ན་གཞུང་ཚིག་ཉུང་ཉུང་ཅིག་ཁུར་ཡོང་ནས་དེ་གི་གཞུང་ཕྱི་ལ་འབྲང་བའི་ལ་ཚུར་བཀབ་འགྲོ་ཡ་འདྲ་པོ་དེ་འདྲའི་གི་ཡང་ཡོང་དེ་ཡང་འདྲ་ཅིག་ཚོགས་འདུག་ར། དེ་བྱུང་དུས་སོ་སོའི་ངོས་ནས་དེ་འདྲའི་འདྲ་པོ་ཅིག་དགོས་མི་འགྲོ་འདྲ་པོ་བསམ་ཚུལ་གཅིག་དེ་ཡིན། ཨ་ནི་བསམ་ཚུལ་ཐ་མ་དེ་ལ་ད་ལྟ་ང་ཚོ་གི་རྩོམ་ཤོག་བརྩམས་ཡོང་དུས་ངེས་པར་དུ་ཨ་ནི་གྲུབ་མཐའ་གཅིག་ཡང་ན་གཞུང་གཅིག་གཞི་བཞག་བྱས་ནས་ཨ་ནི་དམ་བཅའ་ཟིན་པ་ཡིན་ན། ཨ་ནི་བརྗོད་བྱ་དེ་ཡང་ཁམས་གཙང་བ། ཨ་ནི་བརྗོད་བྱའི་ཐོག་ནས་བསམ་བློ་བཏང་ན་ཡང་མདོར་བསྡུས། ཨ་ནི་དེ་བྱས་ཡོང་དུས་ད་སོ་སོའི་གང་ཤེས་པ་དེ་ཕར་ཕྱོགས་པོ་ལ་ད་གོ་བརྡ་སྤྲད་དགོས་རེད་བ། འོ་ད་དེ་འཕྲོད་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར། སོ་སོ་ལ་བསམ་ཚུལ་འདྲ་པོ་འོ་ད་དེ་འདྲ་ཅིག་ཞུ་ཡ་ཡོད། དེ་མ་གཏོགས་ད་གཞན་པ་འདི་རེད་དང་མ་རེད། ཨ་ནི་དེ་ཚོ་ད་སོ་སོ་སོ་གི་བློ་དང་རིག་པ་མང་པོ་ཅིག་ལ་འབྲེལ་ཏེ་ཡོང་དུས་ནི་ཁོ་ད་ལྟ་འདི་གཉིས་རེད་ཟེར་བ་ཡིན་ན་ཡང་མ་ཡིན་པ་ཡང་ཡིན་པ་ཡིན་པ་ཡང་མ་ཡིན་པ་བཟོ་ཡི་གི་ད་དེ་འདྲ་གི་གནས་ཚུལ་ཡོང་གི་རེད། དེ་བྱུང་དུས་སོ་སོ་ད་ཚང་མ་གི་དྲ་ལམ་ཁ་ནས་གཟིགས་བསྡད་ཡོད་རེད། དེ་ག་ནང་བཞིན་འདི་ནང་ཉན་དེ་དེ་ག་རང་གི་ཨ་ནི་སོ་སོ་སོའི་བློ་ལ་ཨ་ནི་ཁོ་དཔྱད་པའི་ས་བོན་འོ་ད་དེ་འདྲ་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། དེ་མ་གཏོགས་གཞན་གང་ཡང་ཞུ་ཡ་མེད། ཨ་ནི་ཐུགས་རྗེ་ཆེ།